འུ་ཆོ་ཆགས་པ་འདི་ཆགས་པ་དུ་མ་རོ་གོ། ཆགས་པ་ཟེར་ན་ད་ཆི་ཟེར་ན་འདོད་པ་ནང་གི་འདོད་པ་དེ་ལྟར་ལྷ་འཇུག་ཡོད་གི་འདོད་པ་གང་ཡོད་པ་དེ། ད་ཁྱོད་འདོད་པ་གང་སོང་ད་ཆགས་པ་རེད་རེད། ད་དགའ་མི་དགའ་ཤེས་ན་མྱི་གི་ཁམས་འདི་འུ་ཆོ་བོད་ཤེས་ན་དགའ་བ་ཐམས་ཅད་ བཟང་ངན་ཆགས་ཀི་ར། བཟང་ངན་ཆགས་ཀི་ར་ཡག་ཐོག་དང་པོར་དགོས་མཁོ་ར། དགོས་མཁོ་བཤད། དགོས་མཁོ་གི་དེ་དགོས་མཁོ་འགྲུབ་ཚར་བའི་རྗེས་ད་ཨ་ནི་ད་ནེག་སི་ཊི་དེ་རྗེས་མ་དེ་ཆི་ཟིག་ཡོང་གི་རེད། ཨ་ནི་བཟང་ངན་ཡག་བཙོག་རྒྱུ་སྤུས་རིན་ཐང་ད་འདྲ་མི་འདྲ་ད་བསྡུར་གི་ར། རེད་རེད། ད་ཡིན་ཚད་ཀྱང་ན་ཁི་ཁི་སེམས་ཀྱི་བག་ཆགས་རེད། བག་ཆགས་ར་ལྷན་སྐྱེས་ཀྱི་བག་ཆགས་ར་ཟེར་རྒྱུ། རེད། ཁི་ཁི་བག་ཆགས་གི་ནང་ན་ཡང་གོ་རིམ་ཡོད་ནི་རེད་ཟེར་ཡ། ད་གོ་རིམ་གང་རེད་ཟེར་ན་དཔེ་འཇོག་ན་ཞི་མོ་ཟིག་ཁྱེད། ད་ང་ལོ་པན་ཟེར་ཁྱོད་ཞི་མོ་ཟིག་ཡིན་གྱི་ན་ཟེར་ར་རེད། རེད་རེད། ད་ང་གཉིས་ཀ་བར་བདག་གི་དོན་ནི་ད་ཆི་ན་དཔལ་འབྱོར་བཀའ་ནང་ན་ཡོད་ནི་རེད་ཟེར་ཡ། ཁྱེད་ཐོག་མར་ཆི་ཟེར་ན་ཁྱེད་ས་ཀི་ནས་ཨ་ཡ་ཁྱོད་ཆུང་དུས་ཀི་ནས་ཨ་མ་སེ་མར་ཟ་བསམ་འདུག་ཁྱོད་ཁ་ནང་ཆེ་ཟེར་མ་ཡང་ཟེར་ན་ཞིག་དེ་ད་ངས་དེ་ན་ཞིག་ཤ་རིགས་ཆི་ལྟ་བུ་ད་གྲ་སྒྲིག་བྱས་འདུག་ཟེར་ན་ཞིག་ཤ་རིགས་དེ་གོང་དཀའ་གི། ཨ་མ་སེ་མར་དེ་ན་ཤ་རིགས་གོང་དཀའ་གི་དེ། རེད་རེད། རེད། ད་ཁྱོད་ཀྱི་ཆུང་དུས་ཀི་ནས་ཁ་ནང་ཨ་མ་སེ་མར་དུ་མ་ཡང་ན་གི་ངས་ཨ་མ་སེ་མར་ཟེར་དཔའ་ར་གང་ཆ་ནས་ཡང་ན་ཁྱོད་བྱིན་བཏང་དུས་ཁྱོད་ཤ་ཟོག་ནི་དགའ་འདུག་ཟེར་ན་ཞིག་རེད་རེད། དེ་གི་ད་ངས་ཤ་རིགས་ཆི་མོ་གོང་ཆེན་ཟེར་ནོ་ཁྱོད་ང་ཚོ་ཞིག་ནང་སྡུག་ཡོང་རེད་ཟེར་ར། རེད་རེད། རྒྱུ་མཚན་ཆི་ཟེར་ན། ཁྱོད་མཛེས་མ་ཟེར་ཁྱོད་དགོས་མཁོ་དེ་ད་ཆི་ཟེར་ན། ཁོ་དེ་གོ་རིམ་སྒྲིག་རྒྱུ་ཟེར་གི། སྔ་ན་ཁྱོད་རང་གི་སྐད་ཆ་ནོ་ཁྱོད་རང་གི་སྐད་དགའ་ནོ་དེ་སྔ་ན་སྐོང་དགོས་ཟེར་ན་ཞིག་རེད་རེད། རེད་ད་འདི་ཆི་ཟེར་ཟེར་ན་དགོས་མཁོ་ར་འབྲེལ་བ་མེད་གི། ཁྱོད་ཧོ་རྒྱག་འདུག་ད་ཆི་ཟེར་ན་རྒྱབ་འགྲོ་གི་ཟེར་རེད། རེད་རེད། ད་འུ་ཆོ་བར་གི་ཧར་ཆི་ལུས་ཤེས་རྒྱབ་ན། བརྩེ་དུང་དེ་དཔལ་འབྱོར་བཀའ་ནང་ཆི་ཁི་ཟེར་ནོ་རྒྱུ་མཚན་དེ་ཐུག་འདུག་ནི་རེད་ཡ། ཁི་གི་དགའ་ཕྱོགས་ཡོད་ཟེར་ད་རྩ་ནས་མ་ཉེ་ལ་བསྡད་དུ། ཕོ་མོ་འཇིག་རྟེན་ཕོ་མོ་ཡོད་ཟེར་ད་ཆི་ཟེར་ན་གཅིག་གཅིག་བར་གི་དགའ་ཕྱོགས་གི་དེ་གོ་རིམ་མ་ཤེས་ནི་ཟེར་རྒྱུ་གོ། རེད་རེད། འུ་ཆོ་རྩ་མོ་རྩ་མོ་བཤད་རྒྱུ་ནོ་ཆི་ཟེར་ན་ང་ཆོ་ཆིང་ཁ་ཟིག་རྒྱག་རྒྱུ་ན་ང་ཆོ་ཟ་མ་ཟིག་འདམ་རྒྱུ་ན་ཁྱོད་ཟ་མ་དེའི་ནང་གི་ང་འཇམ་པོ་ཡིན་རྒྱུ་ན་ཡང་ཡིག་ཟ་རྒྱུ་དགའ་ཡིན་ཨ་ཞིག་རེད་རེད། དེ་ང་ཤ་མེད་ན་ཆོག་གི། ཡང་ཡིག་སྔ་ན་དགོས་གི་ཟེར་རྒྱུ་རེད། རེད་རེད། རེད་རེད། མྱི་ལ་ལ་སྐད་མགོ་ད་ཟིག་གི་དེ་ཆི་ཟིག་དགོས་ཟེར་ན། དེ་ཆོ་ཀ་ལི་ཟ་རྒྱུ་དགའ་ཡིན་རྒྱུ་རེད། རེད། ཟ་མ་ཆི་ཟིག་མེད་ན་ཆོག་གི། ང་ཚོ་ཆོ་ཀ་ལི་ཡིག་ན་ཆོག་གི་ཟེར་རྒྱུ་རེད། རེད། དཔོན་པོ་ཆོ་དཔེ་བཞག་ན་ཆོག་གི། དཔོན་པོ་ལ་ལ་ལྟོ་འདི་འཐེན་རྒྱུ་དགའ་གི། ཆང་འཐུང་རྒྱུ་མི་དགའ་གི། ང་ཚོ་ལྟོ་ཟིག་བཏང་ན་བ་འདུག་ཟེར་ཡ། རེད་རེད། ད་ལྟ་དེ་ཁི་ཁི་ཡང་གོ་རིམ་ཟིག་གི་ཅིག་བ། རེད་རེད། རྒྱུ་མཚན་ད་ཁྱོད་འདོད་པ་གི་རྐང་ལ་བཞུ་དུས་ད་ཁྱོད་ཆགས་པ་རེད། ཆགས་པ་ནི་དྲང་མོ་བཤད་ན་ཕན་ཚུན་ར་བསམ་ན་བ་ནི་རེད་ཟེར་ན་ཞིག་ཁྱེད་ཡིན་ནམ་ད། ཨ་མ་སེ་མར་སེ་བཏང་སི་ཆོ་ཀ་ལི་ཟ་དགོས་ཀྱི་ངེས་པ་ཅང་ཅིག་ཡོད་ནི་མ་རེད་ཟེར་ན་ཞིག་དེ་གཉིས་བར་ན་ཅང་ཅིག་གི་དགོས་མཁོ་གི་ཁྱད་པར་ཡོད་ནི་མ་རེད། རེད་དྲ་དགའ་ཕྱོགས་གི་ཁྱད་པར་ད་ཞིག་ཡོད་ནི་རེད་ཅེས་བ་སྔ་བཞིན་ཡོད་ནི། དེ་མོ་ཟེར། སྐད་ཆ་གཉིས་ཀྱི་ནང་བདམས་བཏང་ནི་རེད། ད་ལྟ་སྐད་ཆ་གཉིས་ཀྱི་ནང་ད་རུང་ཆ་ཚང་ཡོད་མེད་ངས་མི་ཤེས་གི་ཅོག་གོ། རེད། ང་རང་གི་ ད་ལྟ་ཁྱོད་གསུང་གོ་ནི་འདི་མོ་སོ་གསུངས་སོང་ཡ། དང་པོ་ད་ལྟ་གི་དེའི་གཞུང་ལུགས་དེའི་ནང་ལ་ཟེར་གི་གི་ཡིག་འབྲུ་600ཡར་མར་བཟོ་གི་ཟེར་གོ་གི། ད་600ཡས་མས་ཟེར་གོ། དེའི་ནང་ཆི་ཟིག་འདུག་ཐོང་གི་ཟེར་དུས་སུ་དཔེར་ན་དེ་གི་སྒྲོམ་དེའི་དཔལ་འབྱོར་གི་རིག་གཞུང་ལུགས་དེའི་ནང་དུ་སྒྲོམ་གཞི་འདྲ་བོ་གི་ཆ་བགོས་བཏང་ན་སྒྲོམ་གཞི་གཉིས་ཀྱི་འདྲ་བོ་གི་ཟེར་གོ། དང་པོ་མ་བོ་དེ་ཆི་ཟིག་རེད། ཆབ་སྲིད་རིག་པ་ཟེར་གོ་ནོ། ད་དཔེར་ན་ཆ་དེ་དེ་གི་རིམ་གྱིས་རིམ་གྱིས་དེ་གི་མདུན་ཕྱོགས་སྟེང་གི་པ་ལས་ཕེབས་སྦྱར་ནས་གསུངས་ཡིན་པ། འོ་དེ་འདྲ་བོ་རེད། གཉིས་ནས་ཆི་ཟིག་རེད་ཟེར་ན་གཉིས་མ་བོ་ད་ངས་ཁྱོད་དེ་སྐད་ཆ་བཤད་བཞིན་ཡོང་གོ་མ་རེད། ད་ངས་ང་རང་གི་ཁྱོད་སྐད་ཆ་ལ་བརྟེན་ནས་གོ་བ་ཟིག་ལེན་གི་ཡོད་རེད། ད་དེ་ཆི་ཟིག་རེད་ཟེར་ན་དགོས་མཁོ་འདོད་པ་ཟེར་གོ་ནོ་དེ་གཉིས་ཀྱི་གོ་རིམ། དེ་གཉིས་ཀྱི་གོ་རིམ་སྒྲིག་སྟངས་དེའི་ནང་ལ་ད་ཞིག་གི་དཔེ་དེ་རྙོག་འཛིང་གི་རང་བཞིན་ཅན་དེ་འདྲའི་མང་བོ་ཡོང་གོ་གི་ཟེར་གོ་ནོ། དེའི་སྐོར་དུ་བཤད་ལོག་གི་ཟེར་གོ་ནོ་འདྲ་བོ་དེ་མོ་ཟིག་ངས་གོ་སོང་། ད་ལྟ་ལུས་ཤེས་ཡམ་ན་གཅིག་ཡིན་ན་ཕྱུག་པོ་ཆོ་དགོས་མཁོ་སྐོང་ཚུལ། གཉིས་ན་མེད་པོ་ཆོ་དགོས་མཁོ་སྐོང་ཚུལ་ཟེར་ར། དེ་གཉིས་ཀྱི་རིགས་ལམ་རེད་རེད། འདྲ་གི། སྤྱིར་བཏང་ད་ལྟ་འདིའི་གོ་རིམ་ཟེར་གོ་ནོ་འདི་བརྩེ་བ་གི་གོ་རིམ་ཟེར་གོ་ནོ་དེ་རེད། དེ་གི་དེ་ལྟར་ཞིག་ད་གོ་རྒྱུ་ཡོད་གི། རེད། དེ་ཅང་དེ་རེད། ང་ཚོས་མཚམས་མཚམས་ད་བསམ་གི་ཨ་ཡ་གི་ཁ་ན། དཔལ་འབྱོར་པ་ཟིག་གི་ཡག་པ་དེ་དུས་ཟིག་གི་སྔ་སེ་ཟིག་གི་སྦྱང་ཤེས་ཀྱི་ན་ངི་ལག་ཨ་ཡེ་ད་ཡང་རྒྱུ་ར་བསམ་གི་ར་ཙ་མ་ཡང་སོང་། ཨ་ཡེ་མི་ཡོང་བ་ད་ཁྱོད་སྐད་ཡོད་མ་རེད་ད། ཡང་ཁྱོད་རང་འདོད་པའི་དབང་དུ་སོང་ནས་ད་ནི་ཁྱོད་རང་འདི་བཤད་གི་འདུག་ཨ། འདོད་པ་དགོས་མཁོ་ཟེར་གོ་ནོ། འདོད་པ་ཟེར་གོ་ནོ་མ་རེད། དགོས་མཁོ་ཟེར་གོ་ནོ། དགོས་མཁོ་ཟེར་གོ་ནོ་ད་སྤྱིར་བཏང་གི་བུད་མེད་ཟེར་གོ་ནོ་ད་དྲང་མོ་བཤད་ག་ཡིན་ན་སྐྱེས་པ་ཕོ་ལ་མཚོན་ན་རེད། མོ་ལ་མཚོན་ན་ཁོ་གཉིས་གཅིག་གི་གཅིག་ག་དེ་ཁོ་གཉིས་མཉམ་དུ་འདུག་ག་གཉིས་ཀའི་དགོས་མཁོ་ཡིན་རེད། ཡིན་ནའང་གཉིས་ཀའི་སྟེང་གི་ཆ་རྐྱེན་ངེས་ཅན་བརྩིས་བཏང་དུས་ཀྱི་ན་ད་གཟོད་དེ་ཆི་ཟིག་རེད་ན་འདོད་པ་རེ་རེད་འདུག་བ། འདོད་པ་གི་དབང་དུ་སོང་ན་ཆ་རྐྱེན་ད་འདྲ་མི་འདྲ་ཡོང་སྲིད་གི་རེད། ད་དེ་འདྲ་ཡིན་ན་ཡང་གནས་ཚང་ཁ་ཁ་རེད་ད། རེད། ད་གླང་སོ་མ་གླང་རྒྱ་ཨུ་ཁུ། ད་ང་མེད་གི། ད་གཞན་པ་ཚོ་ཡོད་གི་དུ་ད། ད་ང་ཚོ་ཅང་མེད་གོ་ཁ་ཡོད་གི་ད་ཨ་ནི་པ་ད། ཨ་ནི་པ་ཁ་ཟེར། ད་ཤི་ཟིག་གི་ནི་པ་ད་ཟིག་ཟིག་ན་སི་ཟིག་གི་ནི་པ་ད། ད་ནི་ད་དགོང་མོ་ཁོམ་དུ་དགོང་མོ་ཟིག་གི་ཟིག་གཉིད་རྒྱུ་མེད་ནོ་ཅང་པོ་ཐམས་ཅད་པོ་འཚོ་བ་གི་འདང་རྒྱག་ནང་ལྷུང་དོན་ཅང་པོ་རེད། དེ་ད་འཚོ་བའི་འདང་རྒྱག་ནང་ལྷུང་དོན་དེ་ཨུ་ཆི་ཆི་ཐོག་མར་འདང་རྒྱག་གོ་ནོ་དཔལ་འབྱོར་ཁོ་རེད། ད་གཞན་པ་འདང་རྒྱག་པ་རྒྱུ་མེད་གི་ཅང་། ར་ཀེ་ནི་ཀུན་ན་ཨུ་ཆོ་ཆོས་ལུགས་གི་འདི་ཆེར་ཀ་ཧ་གོ་ནོ་ཟིག་དེ་མོ་ཆེ་དྲིན་ཧ་གོ་ནོ་ཟིག་དང་དེ་འཕྲོ་དཔལ་འབྱོར་འདི་འདང་རྒྱག་ནོ་གཏིང་ཟབ་གི་རྒྱ། དེ་དང་གི་ངས་དེ་ནས་བསམ་ཚུལ་ཁེར་མ་བཤད་ལ། དཔེར་ན་ཨུ་སུ་ཏན་ཏན་གི་ཨུ་སུ་སྤྱི་ཚོགས་ལྟ་བུ་ཟིག་ག་ཡིན་ན་ཏན་ཏན་དཔལ་འབྱོར་གི་ཆ་ནས་བཤད་ན་སྤྱི་ཚོགས་གཞན་པ་དང་བསྡུར་ན་ཨུ་སུ་སྤྱི་ཚོགས་དེ་དཔལ་འབྱོར་ཆུང་ཆུང་དེའི་འཕྲོ་ནས་དཔལ་འབྱོར་གི་ཆི་ཟིག་དགོས་ནོ་གི་ད་ནུས་པ་དེ་དཔལ་འབྱོར་གི་ཡོང་ཁུངས་དེ་དཀའ་ལས་འདུག་ཡིན་ན་གནམ་གཤིས། གཉིས་ནས་ད་ཨུ་སུ་གནམ་གཤིས་གི་ཏན་ཏན་གི་མང་བོ་ཟིག་སྒོ་རྒྱབ་དང་། དེ་ནས་ཨུ་སུ་མྱི་གི་གྲངས་འབོར་གི་ཆ་ཁོ་དེ་ནས་ཁྲོམ་ར་གི་ཆ། དེ་ནས་ཤེས་ཡོན་གི་ཆ། ནུབ་མི་རིགས་དེ་གི་ཨུ་སུ་དཔལ་འབྱོར་གི་ཡོང་ཁུངས་དེ་ཧ་ཅང་གི་སྐྱོ་བོ་རེད་འདུག་བ། ཡིན་ནའང་སྐབས་ཐོག་འདི་ལ་ང་ཚོས་ཆི་ཟིག་གི་ཏན་ཏན་ཁྱོད་གསུང་གོ་ནོ་ནང་བཞིན། ང་ཚོས་ཏན་ཏན་གི་ཀུན་སྤྱོད་དམའ་བོའི་རིགས་སྟེང་ནས་སྒོར་མོ་ཡག་པོ་ལེན་ཐུབ་ན་ཞིག་གལ་ཆེན་པོ་རེད། སྒོར་མོ་ཉུང་ཉུང་ཡིན་ན་ར་ཀུན་སྤྱོད་དམའ་བོའི་རིགས་སྟེང་ནས་ཀུན་སྤྱོད་དམའ་བོ་རེད། ཀུན་སྤྱོད་ཆུར་ཀ་དམའ་བོ་རེད་སྟེང་ནས། རང་ཚུགས་མ་ཤོར་བའི་སྟེང་ནས་ད་སྒོར་མོ་ལེན་རྒྱུ་དེ་དཔེ་གལ་ཆེན་པོ་རེད། ཀུན་སྤྱོད་དེ་དེ་མ་གཏོགས་ ཀུན་སྤྱོད་དེ་བཤད་སྟངས་དེ་ཨུ་ཆོ་ཀུན་སྤྱོད་འདི་སྤྱིར་གི་ཚད་ཐིག་ཡོད་ནི་མ་རེད་ཟེར་ན་ཤེས། སངས་རྒྱས་ཆོས་ལུགས་དང་སངས་རྒྱས་ཆོས་ལུགས་ཀྱི་ཀུན་སྤྱོད་ཀྱི་ཚད་ཐིག་ཟེར་བ་ནི་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན་དཔེ་འཇོག་ན་ཉག་ཟ་ནོ་འདི་སྡིག་པ་གལ་ཆེ་བོ་བརྩི་ནི་རེད། དེའི་རྫ་གི་ཆི་ཟིག་རེད་ཟེར་ན་ཨུ་ཆོ་དེ་རྒྱ་མི་ལ་标准答案ཟེར་གོ་གི་ཟེར་ན་མྱི་སོ་སོ་གི་འགྲུབ་གི་ཟེར་གོ། ད་ལྟ་མི་འདི་ཀུན་སྤྱོད་སྟེང་ནས་ད་བ་གི་འཛམ་བུ་གླིང་གི་ཀུན་སྤྱོད་ཡག་པ་ཐམས་ཅད་ཁྱེར་ནས་ད་ལྟ་བ་གི་ཆི་ན་སུ་བུ་ཏང་རྫ་གི་སུ་གཅིག་གི་འགྲུབ་ནི་མ་རེད། མྱི་བཟང་ཁུར་ཟིག་ཡོད་ནི་མ་རེད། འོ་ལེ་ད་ལྟ་ནི། དེ་རེད་དེ་རེད། ཡིན་ནའང་ད་ལྟ་ངས་ཟེར་རྒྱུ་དེ། ད་དཔེར་ན་ད་དེ་གཞུང་ལུགས་ནས་ར་དེ་མོ་གི་སྐད་ཆ་ར་བཤད་མི་དགོས་གི། ད་དཔེར་ན་ང་ཚོ་གཅིག་ཕ་མ་དང་བུ་རྒྱུད་དང་ནང་མི་དེ་ཚོའི་བར་གི་འབྲེལ་བ། གཅིག་གིས་གཅིག་ག་བརྩེ་གདུང་ཡོད་རྒྱུ། གཅིག་གིས་གཅིག་ག་ཨ་ནི་སྐྱིད་སྡུག་མཉམ་མྱོང་ཡོད་རྒྱུ། འདི་གི་ད་འདི་གི་རྨང་གཞི་དེ་དག་ཞིག་གི་འཚོ་བའི་ནང་ནས་མ་བོར་ན་ད་གཟོད་འུ་ཚོའི་འཚོ་བ་དེ་ལ་བྲོ་བ་ཡོད་གི་ཟེར་རྒྱུ་དེ་རེད། ཇ་ཟིག་འཐུང་ན་ཇ་དེ་ཞིམ་གི། སེམས་ཚོར་གི་སྟེང་གི་འུ་ཚོ་ད་ལྟ་གི་ཉེ་འཁོར་གི་ད་ལྟ་གི་མྱི་གི་ད་ལྟ་གི་འུ་ཚོ་ན་ཁོར་ཡུག་བརྩེ་བ་གི་ཁོར་ཡུག་གི་དཔའ་ཚོ་བྲིས་ནོ་ག་བརྩེ་བ་གི་ཁོར་ཡུག་གི་ཁྲོད་ནས་ཇ་འཐུང་ན་ཇ་ཞིམ་གི། ཇ་དེ་གཟུགས་པོ་འཕྲོད་གི། བརྩེ་བ་མེད་ས་གི་བརྩེ་བ་མེད་ས་གི། དེ་ཡང་ཁ་ཁ་ཟེར་མོ། དེ་ཁྱོད་དེ་ཆི་ཟིག་ཁ་ཁ་ཟེར་ང་ཁྱོད་ཁུར་ཤེས་ལ་ཨ། རེད་རེད། ཆེར་ཀ་བརྩི་ནི་ཅན་པོ་གི་ད་རུང་ཁྱིམ་ཚང་འདི་ཟིག་གི་བདག་ཅག་གི་ཟེར་ར་གོ་དཔལ་འབྱོར་བཀའ་གི། རེད་རེད། ཆེར་ཀ་མི་བརྩི་ནི་ཅན་པོ་དཔལ་འབྱོར་བཀའ་གི་དངོས་པོ་རིན་ཐང་འདི་ཅང་ཅིག་ཤེས་ནི་མ་རེད་ཟེར་ན་ཤེས། དེ་རེད་མོ། དེ་ངས་ཞེ་གི་སེམས་ལ་འགྱོ། དངོས་པོ་རིན་ཐང་བཤད་སྟངས་འདི་ཆི་ཟིག་ཟེར་ན་འཇིག་རྟེན་ཁམས་ཀྱི་མྱི་ཟིག་ཡོད་ཐམས་ཅད་ཚོང་རྫས་རེད་ཟེར་གོ། དེ་ངས་མི་རེད། རྐྱང་རྐྱང་གི་ཚོང་རྫས་རེད། ད་ལོས་བཤད་རྒྱབ་ན་ཆི་ཟེར་ན་ཁི་ཆི་དང་སྡོམ་ཚིག་ཁུར་སོང་། འཇིག་རྟེན་ཁམས་ཀྱི་ཞི་མོ་ཟིག་ཡོད་ཐམས་ཅད་པོ་སྨད་འཚོང་མ་བྱས་བཏང་རྒྱུ་ན་ཕྱི་ལོ་ཆོ་ཆི་གི་སྐྱིད་གི་ཟེར་ནས་དེ་མོ་ཟིག་སྡོམ་ཚིག་ཐོབ་དོན་ནི་རེད་ཟེར་བ། རྒྱུ་མཚན་ཆི་ཟེར་ན་མྱི་སོ་སོ་ཚོང་རྫས་རེད་ཟེར་ཨ་རེ་ཞིག་ད། རེད། ད་གཏོང་ན་མི་ཆོག་པ་ཁུར་ཟེར་ཡོད་ནི་མ་རེད། དེ་བཤད་སྟངས་འདི་ཟ་ཟིག་ད་མཐར་ཐུག་བཤད་ཀྱང་འདི་སྡོམ་ཚིག་དེ་མོ་ཟིག་ཐོབ་སོང་ཟེར་བ། དེ་རེད། དེ་ལྟ་ནི་དངོས་པོ་གི་རིན་ཐང་། དངོས་པོ་རྐྱང་བ་གི་དངོས་པོ་རྐྱང་རྐྱང་གི་རིན་ཐང་ཁས་བླངས་ཙང་། འུ་ཆོ་ཆེ་ད་ནི་ངས་ཟེར་བ་ད་ལྟར་ཡ་ཁྱོད་སྐད་ཆ་བཤད་གོ་ནོ་ད་གི་ད་ང་སྐད་ཆ་ས་བོ་ཞིག་དང་། ཁྱོད་སྐད་ཆ་བཤད་དང་དེ་གི་བཤད་དགོས་ཡ། དངོས་པོ་གི་རིན་ཐང་རྐྱང་བ་བྱས་ནས་ང་ཚོས་སྒོར་མོ་ལེན་ཡ་གི་ཐབས་ཤེས་བཏང་ན། ད་འཇིག་རྟེན་ཁམས་ཀྱི་མྱི་ཟིག་ཡོད་ཐམས་ཅད་ཚོང་རྫས་རེད། ཚོང་རྫས་མིན་ན་ཁུར་ཟེར། འུ་ཆོ་ཐམས་ཅད་མྱི་ཚེ་གང་རང་གི་བཙོང་ནས་འདུག་དགོས་ནི་རེད་ཡ། དེ་རེད་ཡ། དེའི་ན་ཚ་འདྲི་རོ། དེའི་ན་ཚ་འདྲི་དགོས་ནི་ད་གང་ལྟར་ཀྱང་དེ་ན་ཚ་བརྒྱུད་ན་འགྲིག་གི་ཡོད་མེད་མི་ཤེས་དེ་ར། གང་ལྟར་ཀྱང་དེའི་ཤུགས་རྐྱེན་དེ་ད་དཔེ་ས་ཆ་གར་ས་གང་ཤུགས་ཆེ་གི་ཡ། དེ་གི་ད་ཆི་ཟེར་ཆེར་ཀ་ཁས་ལེན་ནི་ཅང་པོ་དེ་རྩིས་བཏང་དེ། འུ་ཆོ་འཇིག་རྟེན་ཁམས་ན་སྒོར་མོ་གི་བཙོང་ན་མི་འཚོང་རྒྱུ་མི་ཁུག་རྒྱུ་སྐོར་ཟིག་ག་རེད། འདི་ཐམས་ཅད་ནང་འདང་རྒྱབ་བྱུང་ན་དཔེ་བཞག་ན་ད་ཆོས་ར་ཟེར་བྱ། དེ་གི་ད་མྱི་ར་ཕན་ཚུན་བར་གི་འདྲ་མཉམ་ར་ཟེར་བྱ། དེ་གི་ད་ཁྲིམས་ལུགས་ར་ཟེར་བྱ། རང་དབང་ར་དྲང་བདེན་ར་ཁྱིམ་ཚང་ར་ཟེར་བྱ་ཨ་ཞིག་དེ་གི་ད་རང་བྱུང་ཁམས་ལ་བདག་བྱ་དགོས་རྒྱུ་ར་ཟེར་བྱ། འདི་ཐམས་ཅད་ནང་ཚུད་དོ་ནི་ཟེར་བྱ། དེ་ནི་ངས་སྐད་ཆ་ཁེར་མ་ཟིག་བཤད་ར་བྱེད་པ། ཡ། རྨོངས་དད་ཟེར་གོ་ནོ་ཡོད་ན་སྤྱི་ཚོགས་བདེ་སྐྱིད་ཡོད་གི་ཟེར་གི། དེ་བྱས་ན་ཁྱོད་འདོད་ཁྱོད་ལྟ་ས་ག་རེ་ཡོད་གི། རྨོངས་དད་ཟེར་རྒྱུ་འདི་ངས་རང་གི་ལྟ་ཚུལ་འདི་མོ་ཟིག་གཉིས་ཁས་ལེན་འཇོག་གི་ཟེར་རྒྱུ་བ། སྔ་ན་ངས་སྔོན་འགྲོ་གི་ཆ་རྐྱེན་འདི་མ་འགྲུབ་བ་གི་ལས་ཚུལ་མེད་གི། གཅིག་ཆི་ཟེར་ན། མང་ཚོགས་ཀྱི་ཁུ་ཆོ་གླེན་པ་ནོ་ཁས་ལེན་དགོས་ཟེར་ན་ཤེས། ནི་རེད། མང་ཚོགས་ཀྱི་ཁུ་ཆོ་གླེན་པ་ནོ་ཁས་མ་བླངས་དེ་སྤྱིར་གི་རྨོངས་དད་འདི་མི་གྲུབ་གི་ཟེར་རྒྱུ་རེད། ཕྱོགས་དང་མོ། ཕྱོགས་གཉིས་པ་མོ་ཆི་ཟེར་ཟེར་ན་དཔེ་ཆ་བ་ཅིག་ཁུ་ཆོ་རང་གི་ཡོན་ཏན་འདི་ཚད་ཡོད་ནོ་ཁས་ལེན་དགོས་ཟེར་ན་ཤེས། 100%གི་ཀུན་མཁྱེན་མེད་ནོ་ཁས་ལེན་དགོས་ཟེར་ན་ཤེས། ང་རང་གི་བཤད་རྒྱུ་ཆི་ཟེར་ན་སྤྱི་ཚོགས་འདི་ན་རྨོངས་དད་ཕྱོགས་གཉིས་ཡོད་གི། མང་ཚོགས་ཆེ་ཆི་ཟེར་ཟེར་ན་རང་གི་མེད་ནོ་ཁས་མི་ལེན། རང་གི་མེད་ནོ་ཁས་ལེན་གི་ར། ལེན་གི། ཞོར་གི་ཆི་ཟེར་ཟེར་ན་ད་དཔེ་ཆ་ཟིག་རིག་བཏང་ནི་རྩ་ཟིག་རིག་བཏང་ནི་ད་ད་པ་མགོ་རྔ་མ་བྱིན་བཏང་གི་ཟེར་ན་ཞིག་ཟིག་གི། ཨོ་དེ་རྨོངས་དད་ནང་གི་ཚོགས་པ་རེད་ཟེར་ར། དེ་གི་དཔེ་ཆ་ཆེ་རང་གི་ཆི་ཟེར་ཟེར་ད་ན་ངས་བརྒྱ་ཆ་100་བོ་ཤེས་དོ་ཟེར་དུ་མོ་ང་རྒྱལ་ཟོ་ག་ཡོད་གི། ཨོ་ལེ། དེ་རྨོངས་དད་ད་རུང་རྨོངས་དད་གི་ཚོགས་པ་རེད་ཟེར་ན་ཞིག་དེ་རེད་ཡ། མང་ཚོགས་ཆོ་རྨོངས་དད་དེ་ཆི་ཟེར་ཟེར་ན་ངས་གཞན་པ་ཟིག་གི་རྨོངས་དད་བྱེད་བཏང་ནི་རེད། དཔེ་ཆ་ཆོ་རྨོངས་དད་དེ་རང་གི་རྨོངས་དད་བྱེད་བཏང་ནི་ཟེར་ན་ཞིག་དེ་རེད་ཡ། དེ་རེད་དེ་རེད། དེ་མོ་ཟིག་ངས་ད་ལྟ་གི་དཔེ་ཆ་འདི་རྨོངས་དད་ཟེར་གོ་ནོ་སྤྱི་ཚོགས་ནང་ན་སྤྱི་ཚོགས་ལ་བདེ་སྐྱིད་ཡོད་གི་ཟེར་གོ་ནོ་དེ་ཆི་ཟེར་ན། སྤྱི་ཚོགས་ཁོ་རང་གི་ཨ་ནི་རྒྱུ་མཚན་ཤེས་ན་ཆོག་གི་མ་ཤེས་ན་ཆོག་གི། ད་དཔེར་ན་ཆ་བཞག་འུ་ཅག་གི་བོད་པའི་སྤྱི་ཚོགས་ལྟ་བུ་ཟིག་ག་ཡིན་ན། ད་ཁིར་གི་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་ངོས་ནས་བླངས་ན་རིན་ཐང་མེད་ན་ཡང་ཁོ་རང་ཚོའི་ད་འདི་གི་སེམས་ཁམས་ཀྱི་དགའ་སྡུག་གི་ད་ཚོར་བ་འདི་སྙོམས་སྒྲིག་བྱེད་ཐུབ་ནི་རེད། ད་སྤྱི་ཚོགས་ཀྱི་ད་འདི་གི་ཆོས་ལུགས་ཀྱི་བྱེད་སྒོ་གི་ནང་ཞུགས་ན་རང་རང་གི་དཔེ་འདི་ཆ་བཞག་གི་ན་རང་རང་དགོན་པ་ཡོད་པ། དགོན་པ་དེའི་མཐའ་ཁ་སོང་ད་ལ་སྐོར་ར་བྱས། ཨ་ནི་དགོན་པ་དེའི་མཐའ་ཁ་འཁོར་ལོ་བསྐོར། དགོན་པ་གི་ཨ་ནི་གྲྭ་བ་དེ་ཚོ་མང་རྒྱག་དགོས། དེ་འདྲ་བྱས་ཡིན་ན་ཆི་ཟིག་རེད་ན་རང་རང་གི་སེམས་ཁམས་ཀྱི་ད་འདི་གི་དགའ་སྐྱོ་ཆགས་སྡང་གི་ཚོར་བ་འདི་སྙོམས་སྒྲིག་བྱས་ནས་རང་ག་ཅིག་ཆི་ཟིག་གོ་ནི་བདེ་ཚོར་སྐྱེ་གི་འདུག་བ། དེ་གི་ཕན་ཐོགས་གི་འདུག་བ། ལོ་ལོན་པའི་གནས་སྐབས་ཡིན་ན་ཁིར་གི་སེམས་གསོ། དེ་གི་དོན་དག་མ་འགྲུབ་པའི་སྐབས་སོང་ཙང་ཡིན་ན་སྐྱིད་སྡུག་མཉམ་མྱོང་ཡེད་ཐུབ་གི་འདུག་བ། འདི་གི་ད་ཞིག་འདི་དྲང་པོ་བཤད་ག་ན་རྨོངས་དད་ཟིག་རེད། ད་འདི་གི་ད་བདེ་སྐྱིད་དུ་བསྐྲུན་གི་ཟེར་རྒྱུ་དེ་ཡིན། ད་བདེ་སྐྱིད་ར་མ་རེད་དྲ། ད་འདི་ངས་ཁ་སང་གི་ཉིན་ཟིག་ཆོས་ལུགས་ཀྱི་རིགས་ལམ་འདི་བཤད་ནས་འཛམ་བུ་གླིང་གི་ཆོས་ལུགས་ཐམས་ཅད་ཟེར་ར། ཆོས་ལུགས་འདི་གསང་བ་ཆེ་ཟེར་ནི་རེད་ཟེར་ནས། ཆོས་ལུགས་འདི་གསང་བ་གལ་ཆེ་བོ་གང་རེད་ཟེར་ན་བཤད་མི་ཉན་རྒྱུ་གི་དེ་མོ་བ་གི་འཛེམ་བྱ་ཁུར་བཤད་རྒྱུ། ཆོས་ལུགས་འདི་མེས་པོ་ཆོ་སྤྱིར་གི་བཟང་ཁུར་ཟིག་བྲིས་ནི་མ་རེད་ཟེར་ན་ཞིག་བཟང་ཁུར་ཟིག་བྲིས་ནི་མ་རེད། ཐ་ན་འུ་ཆོས་ལུགས་བཤད་རྒྱབ་ན་རང་གི་ཤ་བྲེགས་ནས་བསྡད་ཕྱིན་བཏང་ཟེར་ན་འུ་ཆོ་ཆོས་ལུགས་ནང་དེ་མོ་བཤད་གི་འདུག་ན་སྤྱིར་གི་ཡོད་ནི་མ་རེད་ཟེར་ན་ཞིག་རེད་ཅི་ཆི་ཟེར་ན་གལ་ཡོད་ནོ་ཆི་ཟེར་ན། རེ་བ་ཆད་དེ་ནི་ཟིག་རེ་བ་སྟེར་ནི་རེད་ཡ། ཡ་དེ་ལྟར་དངོས་གནས་རེད། རེ་བ་ནི་ཡོད་བཏང་དུས་ཆི་ཟེར་ན། ད་ལུགས་བཤད་རྒྱབ་ན་ཆོས་ལུགས་ཀྱི་ཁྱོད་ཤི་རོགས་རོགས་གོ་མགོ་ཡག་བཏང་འགྲོ་ཁྱོད་བཟང་ཅེས་ཞུ་ནི་རེད་ཟེར་ན་ཞིག་དེ་རེད་དེ་རེད། ཁྱོད་ཤི་སོང་ནི་ཟ་གི་ལྷ་ཡུལ་ཁ་མ་འགྱོ་མི་འགྱོ་མི་ཤེས་གི་ར། ཁྱོད་ཤི་རོགས་རོགས་གོ་དེ་རེད་མོ། ཁྱོད་རེ་བ་ཟིག་སྐྱེས་ནས་ཤི་སོང་ཟེར་གྱི་ར། དེ་རེད་ཡ། ཁྱོད་དང་མྱི་གི་རེ་བ་བརླག་པ་འདི་ད་མྱི་གི་ནང་གི་ད་མྱི་གི་ཆེས་འཇིགས་སུ་རུང་བ་དེ་ད་མྱི་གི་མྱི་ཁོ་རང་གི་རེ་བ་བརླག་རྒྱུ་དེ་རེད་ད། ཨོ་རེད་རེད། མྱི་ཟིག་རེ་བ་མེད་སོང་ནི་ད་གི་སེམས་ཁམས་གི་ལུས་ཤེད་ན་ན་ཚ་ར་འཇིགས་པ་སྟེར་གི་ཟེར་གྱི་ར་རེད། ད་རུང་དོགས་པ་སྟེར་གི་ཟེར་གྱི་རེ་བ་ཡོད་ནི་རང་གི་རང་གི་ཡིད་ཆེས་ཡོད་ན་དེ་ཧྲ་ནི་རེད་མོ། ཨོ་དེ་རེད། འོ་ན་ཆ་བཞག་ན་འུ་ཅག་གི་སྤྱི་ཚོགས་ནང་གི་ད་ཆོས་ལུགས་ཟེར་གོ་ན་རྨོངས་དད་གི་ད་ཅིག་ཟེར་ན་སྤྱིར་བཏང་གི་རྨོངས་དད་བགྱིས་ན་ར་འགྲིག་གི་ཡོད་མེད་མི་ཤེས་ད་ར། གང་ལྟར་ཀྱང་ཆོས་ལུགས་གི་བྱེད་སྒོ་དེ་ཚོ་ཉམས་སོང་བ་ཡིན་ན། ཆི་ཟིག་རེད་ཟེར་ན། ད་གཟོད་འུ་ཅག་ག་དེ་འདི་གི་ལྟ་སྟངས་གཞན་པ་ཟིག་ཡང་ཅིག་ཅིག་བྱས་ན་ཆགས་སྲིད་ན་ཐང་། ཅིག་བྱས་ན་འུ་ཚོའི་རེ་བ་བརླག་སྲིད་གི་བསམ་གི་ཡ། རེ་བ་དེ་ད་འདི་གི་ཕྱི་རྒྱལ་གི་སྤྱི་ཚོགས་ནང་ན་རེ་བ་བརླག་བསྡད་ནི་མི་དེ་འདྲ་ཡོད་གི། དེ་ཚོ་ད་དཔེ་དེ་འཇིགས་སུ་རུང་བ་རེད་ད། ད་ངི་ཆོ་སླ་མོ་ཟིག་བཤད་ན་འདི་ར་ཆི་ཟིག་རེད་ཟེར་ན། ཕྱི་རྒྱལ་གི་དེའི་ཚན་རིག་པ་ཆོའི་ནང་ན་དཔེ་ཆ་བ་ཆོའི་ནང་ན་རྒྱ་རེད། ཁུ་ཁུ་ཚང་ནས་བཙུགས་ནོ་གི་དེང་རབས་ཅན་གི་སྤྱི་ཚོགས་ནི་ནང་ན་རིགས་གཉིས་ཡོད་གི། ཁིར་ཟིག་ཆི་ཟིག་ཟེར་ན་འུ་ཆོ་ཆེར་ཀ་ཁས་ལེན་ནོ་གི་འདི་རང་དབང་རིང་ལུགས་ཟེར་ནི་རེད་མོ། རེད་རེད། ཁིར་ཟིག་ཆི་ཟིག་ཟེར་ན་ཆོས་གི་ནང་ན་ད་ཆི་ཟིག་ཟེར་ན་ཅང་ཅིག་གི་མེད་ད་ཟེར་ནས་དེ་མོ་ཀི་ཐུག་དེ་མོ་སྐོར་ཟེར་ནི་རེད་མོ། ཧོ་ཅག་ཨོ་དེ་ར་ཡོད། དེ་ཆི་བཙུགས་ནོ་སྤྱི་ཚོགས་ཟེར་ནི་རེད་ཡ། ད་འདི་གཉིས་ཀྱི་ཁྱད་པར་བཤད་སོང་ནི་ཆེ་ནི་དེ་གི་ད་འུ་ཆོ་རང་རྒྱལ་འདི་སུས་བཙུགས་ནི་རེད་ཟེར་ན་ན་དེ་ཨུ་རུ་སུ་གི་ཟེར་རྒྱུ་ར་རེད། རེད་རེད། སུའུ་ལེན་གི་དེ་གི་ཡང་ན་སུའུ་ལེན་འདི་སུས་བཙུགས་ནི་རེད་ཟེར་ན་ད་ན་དེ་གི་ཧོ་ཅག་ཆོའི་ནང་ན་ཅི་ཕྱིར་གི་བ་གི་ཆེ་འདི་ད་དད་པ་ལག་ཡག་ཅི་དོ་ཟེར་ནོ་ཅང་པོ་ཡེ་ཟེར་རྒྱུ་ར་རེད། རེད་རེད། དེ་ཆི་བཙུགས་ནི་རེད། དེ་ཆི་བཙུགས་བཏང་ཟ་གི་ད། བཙུགས་ནོ་གི་ལོ་གཉིས་ནང་ཟིག་ཅི་མ་བརྒྱབ་ནི་རེད། དེ་ར་ཁོ་ད་ཆི་ཟེར་ན་སུའུ་ལེན་འདི་དར་ཆགས་ནི། སུའུ་ལེན་འདི་ཡང་ཚུམ་གི་ད་ཁི་ཆི་ཁྲོ་གི་ཁོ་ཆ་ནི་རེད་ན་ཞིག་འུ་ཆོ་ཉན་དེ་ནི་མོ་ཡ་མཚར་ཟོག་གི་འདྲེ་མ་རིག་གོང་། འོ་ཆི་ཟེར་ན་འུ་ཆོ་བཤད་རྒྱུ་ན་དེ་ཉན་སི་ན། ཀླུ་ལ་ལ་ཀླུ་ལ་རིག་ན་ཀླུ་ལ་ལ་སང་འཇོག་ཟེར་གྱི་ཡོད་ཀ་རེད། ཨོ་ཡོད་གི་ཡོད་གི། དེ་མོ་སྨྱོན་པ་སྨྱོན་པ་དེ་ནས་ཀླུ་ལ་ལ་སང་འཇོག་ཟེར་གྱི་རེད། དེ་འདྲ་རེད་དེ། ད་ཁི་ཁི་ཅིར་གི་ཆོས་ལུགས་འདི་ད་རུལ་ནས་ཚར་འདུག་བསམ་གི་ར། ཟ་གི་ཆི་ཟེར་ན་སྤྱི་ཚོགས་རིང་ལུགས་འདི་རིགས་འུ་ཆོ་གུང་ཁྲན་རིང་ལུགས་འདི་རིགས་ཚུམ་གི་ད་ཁི་ཆོ་ཁྲོ་ད་ཁོ་ཆ་སོང་ནི་ཟེར་ན་ཞིག་རི་ལ་འཛུགས་ནོ་ཁི་ཆོ་རེད་ཟེར་རེད། ཧོ་ཅག་ད་ཆོ་རེད། རེད་རེད། དེ་ཤེས་བྱ་དགོས་ཀྱི་རེད་ཟེར། དེ་རེད། དེ་གི་འདི་འུ་ཚོ་དེའི་ཆོས་ལུགས་དེ་གི་སྤྱི་ཚོགས་ནང་ང་དྲི་མ་ར་གྲུབ་བསྡད་ནི་ཁིར་གི་དམངས་ཁྲོད་རང་བཞིན་གི་རིག་གནས་ཀྱི་རྣམ་གཞག་ཆགས་བསྡད་ནི་དེ་ད་ཞིག་བོད་པ་གི་སྤྱི་ཚོགས་ལ་ངའི་བསམ་བློ་བཏང་ཕྱོགས་ཡིན་ན་ཨ་ནི་དེ་ད་བོད་པ་གི་བདེ་སྐྱིད་ཟིག་རེད། ད་ལྟ་ཅི་བརྒྱ་ཆ་100་དུ་གོ་ཡ་ར་ལྟོ་གོ་ཅེ་མེད་ཀི་ར། ང་རང་བཤད་རྒྱུ་རེ་བ་ཟིག་ཞུ་ནོ། རེ་བ་ཟིག་ཞུ་ནོ་ད་ཙམ་པོ་ཡོད་ཀྱང་། རེ་བ་དེ་ད་གལ་ཆེན་པོ་རེད། རེ་བ་དེ་ད་རྒྱུ་ནོར་ཕུན་སུམ་ཚོགས་པ་རེད། ད་ཁྱོད་གྲྭ་ལོག་རེད་བསམ་གི་ས། ངས་གྲྭ་ལོག་རེད་མི་བསམ་ཨ་ཁུ་མི་ཤེས་གི་རེད། ད་ང་རང་གི་ཆོས་ལུགས་དེ་མོ་དེ་མོ་སྒྲུབ་རྒྱུ་མི་དགའ་ཟེར་གྱི་རེད། ད་ཨ་ཁུ་ཁྱོད། མ་རེད། ང་ཆོས་ལུགས་འོ་ཁ། ཆོས་ལུགས་དེར་གོང་དེ་ཞེན་ཁོག་མི་དགོས་དེ་རེད། ངས་འདི་ཕྱི་རྒྱལ་གི་སྤྱི་ཚོགས་འདི་ཆ་གི་རིག་གི་ཡོད་ནི་རེད་མོ། ཕྱི་རྒྱལ་གི་སྤྱི་ཚོགས་འདི་ཆ་གི་ནང་ལ་ཆོས་ལུགས་ཡོད་ནི་རེད། ད་ཡིན་ནའང་ཆོས་ལུགས་དེ་ད་འདི་གི་ང་ཚོའི་ལོ་ལོན་ཆ་ག་ང་ཚོས་ད་འདི་གི་ཆོས་ལུགས་གི་ཕན་ཐོགས་གོ་ནི་ནང་བཞིན་དུ་ཁོ་ཚོའི་ཆོས་ལུགས་གི་མྱི་ལོ་ལོན་དང་མྱི་ཁེར་རྐྱང་གི་གནས་སྐབས་བ་ཐོན་འདུག་ན་ཆོས་ལུགས་གི་མྱི་དང་ལ་རེ་བ་དང་ཨ་ནི། དེ་ལྟ་བུའི་ཆེད་དུ་དགོས་ནས་སྤྲོ་སྣང་གི་སྟེང་དུ་འཚོ་བ་དེ་བསྐྲུན་ཐུབ་ཀྱི་མེད་གི། ང་ཚོ་ཡག་པོ་ཆེ་ཁོ་ཚོ་གི་རེ་བ་ཐུབ་རྒྱུ་འདི་ཧན་སུ་མ་རེད་ཟེར་གོ། ཁོ་ཚོ་ད་ལྟ་སྤྱི་ཚོགས་ཀྱི་འཚོ་བ་གི་ནང་དུ་བྱས་ན་དེང་རབས་ཀྱི་སྤྱི་ཚོགས་དེ་ཁུར་ཆག་གི་སྤྱི་ཚོགས་རེད། ང་ཚོའི་སྤྱི་ཚོགས་དེ་རྗེས་ལུས་ཀྱི་སྤྱི་ཚོགས། ང་ཚོ་དྲང་པོ་བཤད་ན་ཚན་རིག་གི་སྟེང་དུ་གི་ཤེས་བྱ་དེ་ད་རུང་དར་མེད་ཁུལ་ནས་ཆོག་གོ། དེ་མོ་ཟིག་རེད་ད་ར། ཡིན་ན་ཡང་བདེ་སྐྱིད་ཀྱི་འགོ་ཐར་སེམས་བདེ་སྐྱིད་ཟེར་གོ་ནོ་སེམས་ཚོར་གྱི་སྟེང་ནས་བཤད་དགོས་པ། སེམས་ཚོར་འདིའི་སྟེང་ནས་བསམ་བློ་བཏང་ཡིན་ན་ཕལ་ཆེར་དེ་འདྲ་ང་ཚོའི་རྨོངས་དད་ཇི་བཞིན་དུ་ཕལ་ཆེར་འགྲིག་བསྡད་ཡོད་གི་བསམ་བསམ་འདྲ་བོ་དེ་འདྲའི་གི་ཚོར་བ་སྐྱེ་གི་འདུག་ང་། དེ་ནི་དེ་ཅི་གི་ང་ཚོ་རང་གི་སྐད་ཡ་མཚར་ས་ཟིག་ནོ་འདི་རེད། ཆི་འདི་རེད་ཟེར་ན། འུ་ཆོ་དཔེ་ཆ་ཆོ་འཇིག་རྟེན་གི་གསང་བ་ཤེས་རྒྱུ་མང་སོང་ན་བདེ་སྐྱིད་ཟེར་ནི་མ་རེད། ད་ཡང་ད་ངས་ཁྱོད་ལ་ ང་ཆོ་ཡིན་རྒྱུ་དེ་རེད། ད་སྨན་ཁང་ནང་གི་ཤི་ལ་ཁ་སྐད་མི་སོར་ནོ་དཔེ་ཆ་ཆོ་རེད་མོ། སྐད་སོར་ནོ་ཚུར་གི་མོང་ཏེ་ཡིན་ནོ་མང་ཚོགས་ཆོ་རེད་མོ། ཁི་ཆོ་ད་ཁི་ཆོ་ད་གི་ནི་ཁྲིག་སི་བཏང་ཆོག་ནི་ད། ད་དུ་ཉིན་གི་དེང་། རེད་རེད། ནི་ཆི་ཟིག་རེད་ཟེར་ན་གསང་བ་ཟེར། གསང་བ་ཟེར། སྤྱིར་གི་ཆི་ཟིག་རེད་ཟེར་ན། དཔེ་ཆ་བ་ཆོས་སྡོམ་ཚིག་རྩ་ཁར་ཐོབ་དོན་ཆི་ཟེར་ན་སྤྱིར་གི་འཇིག་རྟེན་འདི་སྡུག་བསྔལ་རྒྱུ་ཡིན་ཟེར་གི་འདུག་ན། སངས་རྒྱས་ཆོས་ལུགས་ཀྱིས་འདི་བཤད་གི་འདུག་ན་ར་དཔེ་ཆ་བ་ཆོས་འདི་བཤད་གི་འདུག་ཟེར་ར། སྤྱིར་གི་འཇིག་རྟེན་འདི་སྡུག་བསྔལ་གི་རྒྱུ་ཟིག་ཡིན་ཟེར་ན། ད་དེའི་ལ་ཀ་ཁྱེད་ས་བཀབ་ནས་དེའི་ལ་ཀ་ཁྱེད་སེམས་ཆི་མོ་བྱེད་རུང་དེ་སྡུག་ཡིན་ཟེར་གི་འདུག་ར་ཟེར་ར། ཁར་དགོས་ནི་ར་ཟེར་ར། བདེན། དེ་ད་མང་ཤོས་ཤིག་མགོ་ཡག་ནས་ད་ཆི་ཟེར་ན་ད་སྐྱིད་པོ་སྐྱིད་ས་ཟིག་འདུག་ཁ་རང་བཤད་གི་འདུག་ནི། རང་ཆེ་ཧ་གོ་རྒྱུ་ཟིག་ད་འུ་ཆོ་ཆི་ན་ནང་བ་གི་ཉམས་ལེན་ཡོད་ནི་ཟིག་གི་ད་ཤེས་གི་རྒྱུ་རེད། ད་ཕྱིར་ར་ངས་ཁྱོད་ང་རང་གི་ཉམས་མྱོང་གི་སྟེང་ནས་བསམ་བཏང་། ཕྱིར་ར་ཁོ་ར་འདི་གི་བསམ་བཏང་དུས་ངས་དཔེ་ཆ་བལྟས་ནོ་དེ་མ་འགྲིག་ཟིག་བསམ་གི་ཡོད། ཁྱེད་ཆི་ཟིག་བལྟས་དང་། ངས་དཔེ་ཆ་འདྲ་མི་འདྲ་བལྟས་ནས་ད་སྤྱིར་བཏང་གི་ཅིག་དྲང་མོ་བཤད་ན་ཁར་མ་ཟིག་གི་རྐང་ཚུགས་དང་འདྲ་དེ་འདྲ་ཡོད་མ་རེད། ཡིན་པ་ཡིན་ན་འདྲ་མི་འདྲ་བལྟས་བལྟས་བལྟས་ར། ནས་ང་ཆི་ཟིག་ཅིག་སོང་ཟིག་ན་ང་ཆི་ཟིག་འགྱུར་སོང་ཟིག་ན། ང་རང་གི་བོད་ན་ཡོད་ནི་གི་ང་རང་གི་དེ་འདྲ་གི་ཅིག་འུ་སུ་དམངས་ཁྲོད་གི་རིག་གནས་གི་རྣམ་པ་ཟིག་སེམས་ཁམས་ན་ཅིག་ཡོད་ར། དེ་རིགས་དེ་ཉམས་སོང་། ཉམས་སོང་དུས་ད་གཟོད་ཆི་ཟིག་ང་ཆི་ཟིག་ཆགས་བསྡད་རེད། ང་ཨ་ནི་སེམས་ཚོར་གི་རང་བཞིན་ཅན་ཟིག་ཆགས་བསྡད་རེད། ཆི་ཆི་ཁྱོད་ཁྱོད། དེ་ད། དཔེ་ཆ་ལྟ་རྒྱུ་མང་སོང་ད་ཆི་གི། སེམས་འགྱུར་སོང་ཟེར་གོ་གི་ད། ཤེས་གི་མ་རེད་གོ། ཤེས་གི་ར་མ་རེད། སྤྱིར་བཏང་གི་སྤྱི་ཚོགས་གི་གཅིག་ནས་སློབ་གཉེར་འདྲ་འདྲ་ཚིག་ཅིག་ཁ་ཡི་ར། དཔེ་ཆ་འདྲ་བོ་དེ་དེ་མོ་ཡིན། གཉིས་ནས་སྤྱི་ཚོགས་གི་ཉམས་མྱོང་ཟེར་གོ་ན་དེ་མོ་རིགས་དང་སྤྱི་ཚོགས་འདྲ་མི་འདྲ་རིགས་དེ་དེ་མོ་ཡིན་ནི། ད་གཟོད་ང་རང་གི་དེ་རིགས་དེ་ལ་བརྟེན་ནས་ང་རང་གི་དེ་འདྲ་གི་བོད་ན་ཡོད་ནོ་གི་ང་རང་སེམས་ཁམས་དེ་བརླག་སོང་རེད་ད། ཨོ་སེམས་ཁམས་དེ་ཨོ་རེད་རེད་རེད། ད་དེ་བརླག་སོང་དུས་ང་ཆི་ཟིག་ད་གཟོད་ངའི་ཆི་ཟིག་རེད་ཡོད་དེ་ན་ངའི་སེམས་ནང་ན་སྤྲོ་སྣང་ཟེར་གོ་ནོ་དེ་མཉམ་དུ་ངའི་སྔོན་མ་གི་དེ་འདྲ་གི་བོད་ནང་གི་སེམས་ཁམས་དེ་ངའི་སྤྲོ་སྣང་གི་རང་བཞིན་སྤྲོ་སྣང་གི་སེམས་ཁམས་དེ་ཚང་མ་བུད་སོང་ཟིག་ད། ད་རོགས་པ་ད་རོགས་པ་ཟིག་དང་མཉམ་དུ་རོགས་པ་དང་མཉམ་དུ་ཨ་ནི་དཔེར་ན་ད་རླངས་འཁོར་བསྐོར་ཨ་ནི་སོང་ད་ལ་ས་ཆ་སྐྱིད་པོ་སོང་ད་ལ་ཇ་འཐུང་རང་ད་འདྲ་མི་འདྲ་གི་ཆ་རྐྱེན་འདྲ་བོ་དུང་ད་ད་ཅིག་ཕྱིར་གོ་ལ་རྒྱུན་སྐྱིད་པོ་འཚོ་བ་རག་ན་ཡང་། ཨ་དེང་དེ་བོ་མ་རེད། ཁྱོད་དོ་ཁོ་སྡོམ་ཚིག་ཁར་འཇག་ཆེ་ཨ་དེ་དེ་ཆི་ད་རེད་ཟེར་ད་ན། ཡ། ངི་ཟིན་དེ་བཤད་འདང་ཀྱང་ན་འུ་ཆོ་ཤཱཀྱ་སྟོན་པ་འདི་རིག་པ་ཚང་ཆོག་ཚིག་མང་འདུག་ཟེར་ན་ཞིག་ལུས་ཤེས་ཀྱང་བསམ་ཤེས་ཆོག་ན་རང་ཧ་ཅང་མང་འདུག་ཟེར་ན་ཞིག་སངས་རྒྱས་ཆོས་ལུགས་འདི་བྱུང་ནས་ཕལ་ཆེར་ལོ་2500་ར་ཨེ་བདེན་གི། རེད་རེད། རེད་རེད། ཁུ་གི་སྡོམ་ཚིག་ར་དར་སྐབས་ནུབ་ཕྱོགས་པ་གི་རང་དབང་རིང་ལུགས་ཀྱི་སྡོམ་ཚིག་ར་ཨ་ན་པ་ན་ར་ཟེར་ན་ཞིག་རེད་རེད། དེའི་ཅན་གི་ད་ཞིག་རེད་ཟེར་ན། ཨ་ན་མ་ན། དེའི་ཅན་གི་འུ་ཆོ་འོན་འདི་ཆི་ཟེར་ན་དེང་རབས་ཅན་གི་དེའི་ནང་འོས་སང་དེ་ད་ནུབ་ཕྱོགས་པ་ཆོ་དུ་མོ་མང་ད་ཟེར། ད་རུང་ཀླད་པ་དུ་མོ་ཅུང་ཏོ་ཟེར་བསམ་ནས་འུ་ཆོ་ཆི་ཟིག་གོ་ན་ད་རང་གི་ཇུ་ཧྲི་ཀྲུའུ་གི་སྣང་བ་བཟོ་གི་ཟེར་ན་ཞིག་ཁྱེད་ཆོས་ཁྱོག་པ་མི་ཤེས་ད་བསམ་ཆེ་དུ་མོ་སྣང་བ་བཟོ་གི་དེ་གི་ད་དེའི་སྡུག་བསྔལ་བཟོ་གི་ཟེར་ན་ཞིག་ལུས་ཤེས་རྒྱ་མི་དེ་ན་འོ་ཁི་ནང་ན་བསྡད་ཞོར་དེ་ད་རུང་འུ་ཆོ་ཆོས་ལུགས་པ་ཆེ་ཆོ་ཆོ་མགོ་ནང་ཡག་གི་དེ་ན་ཆོ་ཉིན་ཚོ་མ་བཙུས་ན་ཡག་གི་དེ་ན་ཆོ། ཨ་རེ་ཤེར་ཤེར་མགོ་ཆེ་རྒྱ་གི་དེ་ན་ག་ཨ་ད་རུང་ཁག་མེད་གི་བསམ་ཆོག་རེད། ད་ངས་རང་གི་ཆེ་ཁོས་ཙི་གི་ཟེར་ཏེ་དེ་གི་ད་ཆི་ན་ནུབ་ཕྱོགས་སོང་དུས་ཐ་སོ་ཨོ་ལུས་ཤེས་རྒྱབ་ན་ད་འདི་རྒྱ་ཆུ་བཤད་རྒྱུ་དེ་རེད། འུ་ཆོ་ཤཱཀྱ་སྟོན་པ་ནི་ཆི་རེད་ཟེར་ན་དེང་རབས་ཅན་གི་ནུབ་ཕྱོགས་གི་མྱི་ཟིག་ཨེ་ཤེས་གི། ངས་རེད་དུང་ཟིག་དངོས་གནས་དྲང་གི་ད་ལྟ་གི་དེ་ 穿越བྱས་ནས་ད་རྒྱ་གར་བ་སང་ཁ་ན་དུང་ཟིག་སྣང་བ་འོག་གི། ཨོ་དུང་ཟིག་འདྲ་ཟིག་རེད་ཡ་དངོས་གནས་དྲང་གི་རེད། རེད། སྤྱིར་བཏང་གི་ནུབ་ཕྱོགས་ཀྱི་ཏན་ཏན་གི་དེང་རབས་ཀྱི་དེ་དག་གི་འུ་ཚོ་ནས་ནུབ་ཕྱོགས་མཚན་ཉིད་རིག་པ་དེ་མཚན་ཉིད་རིག་པ་གི་ལྟ་གྲུབ་སྨྲ་ནི་གི་དེ་འདྲའི་རིགས། ཐམ་གི་འུ་ཚོ་ནས་ཁོར་ཡུག་ངན་ནས་དམངས་གཙོ་གི་ཁོར་ཡུག་ཟེར་གོ་ནས་དེ་མོ་གི་གུ་ཡངས་ས་གི་ཁོར་ཡུག་ཟིག་ནས་འཚར་ལོངས་བྱུང་བ་ཁོ་རང་བུད་སོང་འདུག་ཁོ་རང་དེ་སྤྱིར་བཏང་གི་འུ་ཚོ་ནས་འགྲེལ་བཤད་གནང་སྟངས་ཚང་མ་དེ་འདྲའི་འདྲ་གུ་ཡངས་མོ་གི་ཅིག་དངོས་ཡོད་ཟེར་གོ་ན་དངོས་ཡོད་ཆོས་ཉིད་ཟེར་གོ་ན་དེའི་རིགས་དེ་ལ་ཧ་ར་ཁ་གཏད་ནས་དེ་འགྲེལ་བཤད་གནང་དགོས་ནི་དེ་འདྲའི་ཟིག་མ་གཏོགས་པ་ལུགས་ཟིག་ཟེར་གྱི་འདྲ་བོ་ཅིག་དེ་མོ་ཟིག་གི་རྩ་འཛིན་བྱས་ནས་ཨ་ནི་ཅིག་ལྟ་སྟངས་ཟིག་བཤད་གོ་ནི་འདྲ་བོ་དེ་འདྲའི་ཟིག་མ་རེད་ཟེར་ན་ཕལ་ཆེར་ཆོག་གི་བསམ་གི་ཡིན་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་དེ། དེ་བས་འདི་ང་ཡིན་ན་ཆེས་ཏན་ཏན་གི་དང་བ་སྐྱེ་ས་བོ་ནོ་ཤཱཀྱ་ཐུབ་པ་ཡིན་ད། འཇིག་རྟེན་འདི་ན་ང་ཆེས་དང་བ་སྐྱེ་ས་བོ་ད། དེ་མ་རེད་དེ་མ་རེད། ད་དཔལ་འབྱོར་གོ་བ་བཤད་ན་ང་ཆོ་ ང་ཚོ་ན་ཡིན་ང་ཚོ་ན་ཡིན་ད་ཡིན་ཡིན། རེད་རེད་ད་འུ་ཆོ་འདི་བར་ཁ་འདི་བཤད་རྒྱུ་ག་ཁྱེད་དཔལ་འབྱོར་མ་ཤེས་ནོ་དེ་སྐྱོན་ཟིག་ནོ་འདི་རེད་མོ། ཆི་ཟིག་རེད་ ཡིན་གྱི་རེད་ཡིན་ད་ཡིན། ཆི་ཟིག་རེད་ཟེར་ན། འུ་ཆོ་ཤཱཀྱ་སྟོན་པ་དང་ངས་འདི་བཤད་འདང་བརྒྱབ་ན་ཆི་ཟིག་ན་ཁི་ཀའི་དེང་སྐབས་ཀྱི་ནུབ་ཕྱོགས་ཀྱི་རྒྱ་རེད། ཕྱེད་ཀ་ཕྱེད་ཀ་ངོས་མི་འཛིན་ནོ་དེ་མོ་གི་དེང་རབས་རིང་ལུགས་པ་ཟེར་ཡ། ཕྱེད་ཀ་ངོས་མི་ཟིན་ནོ་དཔེ་ཆ་བ་ཟེར་ཟེར་ན་ཞིག་ངས་འདང་བརྒྱབ་ན། ང་ཏོ་ཏི་ན་ལ་ཆོག་གི། ད་ཆི་ཟིག་ཟེར་བཏང་ན། དེའི་རྐྱེན་གྱིས་ཆི་ཟིག་ཟེར་བཏང་ན་འུ་ཆོ་ཤཱཀྱ་གི་རིང་ལུགས་འདི་སྐྱོན་ཁུར་བཟོ་གི་ཟེར་གོ། ད་དེར་གོང་ལབ་རྒྱག་རྒྱུ་མང་ད་ད་ཐམས་ཅད་པོ་ང་ཅེ་ཕི་ན་དུ་མོ་ཨ་ཁུ་མ་ཆ་ག་དྲིན་ཆེན་པོ་ལོ་ལོ་ཆོ། དེ་ང་རང་གི་ཁ་ས་ནི་ཟིན་འདྲ་འདི་དཔལ་འབྱོར་གོ་བ་བཤད་ན་སྡོམ་ཚིག་ཐམས་ཅད་བདག་ཉོ་ཟེར་རེད། ངས་འདི་ཆི་ཟིག་རེད་ཟེར་ཐུབ་ན། ཤཱཀྱ་སྟོན་པ་གི་སྡོམ་ཚིག་ཡང་དག་རེད་ཟེར་ན་ཐ་ནག་ཡང་དག་རེད། རེད། ཐ་ན་གསང་བ་ཞིག་ཡིན་གི། རེད་ཅི་ད་ཆི་ཟིག་རེད་ཟེར་ན་སྐྱོན་ཆ་ཁུར་ཟེར་ན། སྐྱོན་ཆ་ཁུར་ཟེར་ན་ད་ཆི་ཟིག་རེད་ཟེར་ན། ཤཱཀྱ་གི་ཚད་དེ་ཐོན་ན་སངས་རྒྱས་རྒྱུ་གི་ཚད་དེ་ཐོན་དུས་ད་སོ་འུ་ཆོ་ད་སྐབས་ཀྱི་硕士研究生གི་དེ་མོ་水平ཟིག་བརྒྱ་ཆ་100དགོས་གི་ཟེར་ན་ཨེ་ཤེས། ལུས་ཤེས་རྒྱ་མི་ཟེར་ན་ཁི་ཀའི་ཤེས་བྱ་གི་དེ་ཚད་ཐུག་ན་རོགས་ཤིག་ཐོབ་དགོས་གི་ཟེར་ན་ཨེ་ཤེས། རེད་རེད་རེད། ཁྱེད་སངས་རྒྱས་ཆོས་ལུགས་ལ་སོང་ནས་ད་小学毕业ཡག་པ་མ་བྱས་ནི་ཟིག་ཉེ་ཟིག་བཤད་ན་ད་སྡུག་གྱོང་རེད་ཟེར་ན་ཤེས། དེ་རེད། ཨོ་རེད་རེད་ད་གོ་སོང་། སངས་རྒྱས་ཆོས་ལུགས་འདི་ཆི་ཟིག་རེད་ཟེར་ན་སྡོམ་ཚིག་ཐོབ་རྒྱུ་མང་སོང་ནས་ད་མང་ཚོགས་ཟིག་བ་གི་ཐོབ་མི་ཆོག་གི་ཟེར་ན་ཤེས། རེད་རེད། ཆོག་དགོས་ན་ད་མང་དུ་མ་ཆེ་བཀོད་པ་མེད་གི་ད་དེ་包装བྱས་ནས་ཟེར་རེད། རེད་རེད། དེ་གི་ང་རང་གི་སངས་རྒྱས་ཆོས་ལུགས་འདི་སྡོམ་ཚིག་འཇོག་རྒྱུ་དེ་ཡིན་ཕྱིར་ན་སངས་རྒྱས་ཆོས་ལུགས་འཇིག་རྟེན་ཁམས་གི་གལ་ཆེ་མི་དགའ་ནོ་ཁུར་བོ་རེད་ཟེར་ན་ཤེས། རེད་རེད། སྟོན་པ་དེ་ཁི་ཀའི་རང་གི་ཆེ་ཟེར་རིགས་ཐམས་ཅད་ད་ཐོབ་པ་ཁུ་གི་དེ་གི་ད་ཁི་གི་ཆེད་དུ་བཙུགས་བཏང་ནོ་དེ་ཆི་ཟེར་ན་ཟ་གི་ཉི་གི་ད་དེ་ཡིན་ན་མཁས་པ་མེད་སོང་ནི་གི་ཙམ་པོ་ཞིག་ཁི་གི་ཆེ་བ་མི་འདི་ག་བསམ་དོན་མེད་ནི་ཉི་ཟིག་གི་ཙམ་པོ་ཞིག་ཆེ་བ་འདི་གི་ཞིག་ཐོན་ནི་ཟེར་ན་ཡིན། དེ་ཟེར་ན་ཧ་གོ། དེ་ཟེར་ན་ཧ་གོ། དེ་མོ་ཟིག་ཁ་ཟེར་རེད་བསམ་གྱི་འདུག་གི་དེ་གི་ད་ཆི་ཟེར་ཟེར་ན་ཡེ་ཤུ་ཆོས་ལུགས་འདི་ང་དད་པ་བྱ་ས་ཟིག་ནོ་ཆི་ཟེར་ཟེར་ན། ཡེ་ཤུ་ཆོས་ལུགས་ད་དེ་མི་འདྲ་གི་ཡེ་ཤུ་ཆོས་ལུགས་ད། ཁི་博士ལང་བཞིན་མེད་ཀི་ར། ང་ལུས་ཤེས་བརྒྱབ་ནས་འོ་སངས་རྒྱས་ཆོས་ལུགས་དར་གི་博士ལང་བཞིན་མྱི་ཟིག་ད་ཁ་ར་འོ་སང་ཁ་ར་འོ་ཟེར་ར་ཟེར་ན་ཤི་ག་རེད་རེད་རེད། རེད་རེད། ཡེ་ཤུ་མ་ཤི་ཀ་ནི་ད་ཆི་ཟེར་ཟེར་ན་硕士མི་འདི་ལང་བཞིན་མེད་ཀི་ཟེར་ན་ཤི་ག་ཤི་གི་རེད་རེད། ད་ཁི་དཔལ་འབྱོར་རིང་ལུགས་ཟིག་སྦྱང་བྱུང་ཡ་དཔལ་འབྱོར་རིག་པ་ཟིག་སྦྱང་བྱུང་ཟེར་ན་ཤི། རེད། ད་ཁི་ཁི་བཤད་རྒྱུ་ཆི་ཟེར་ན་མང་ཚོགས་ཆོ་གི་小学མི་འདི毕业བྱས་མེད་ནོ་དེ་ཆོ་ད་ཁ་བརྡ་འཕྲོག་གི་ཡ། ད་ག་པུ་ལུ་ཆོ་ལག་པ་བཟུང་དེ་ནས་ད་ཞིག་ཅིག་ཅིག་ག་ཞག་ཅིག་ཅིག་ག་ལག་པ་བཟུང་ནས་ཧེ་འདེབས་རྒྱུ་ག་ཁྱོད་དུ་གོ་མ་ཡང་ད་ཁྱོད་དུ་གོ་དྲན་ད་ཟེར་ན་ཅིག་ཅིག་ག་ཞིག་མང་ཚོགས་ཆོ་ཁ་ཚ་ནི་བཤད་ན་ཞིག་ངག་གི་ཡ། ད་ཆི་ཟིག་ག་ཟེར་ན་འུ་ཆོ་ཆོས་གི་ནང་ན་ནུ་མོ་བཤད་རྒྱུ་ག་ཆོས་ལུགས་འདི་སྣབས་ཀི་དུ་ཐ་སོ་ཤི་གོ་ཆོ་ནོ་ཉེན་ཆེན་པོ་ཟིག་ཡོད་ན་བལྟས་ན་ཤེས་གི་མོ། འུ་ཆོ་སངས་རྒྱས་ཆོས་ལུགས་འདི་རྒྱ་གར་གི་ཆེས་ཐོག་མར་སྣབས་དུས་ཐ་སོ་ནང་གི་ཤི་ཐུབ་ནོ་ཉེ་གང་ར་ཟེར་ན་དགེ་བཤེས་རྩ་དག་དག་ར་ཟེར་ན་ཤེས། དེ་རེད་དེ་རེད། མང་ཚོགས་ཆོའི་ནང་ན་ད་སངས་རྒྱས་ཆོས་ལུགས་ཀྱི་ཆེད་ལ་ཤི་ཐུབ་ནོ་ཞིག་ཉུང་གི་ཟེར་ན་ཤེས། དེ་རེད་དེ་རེད། ཁི་ཆི་ཀེ་གོ་ད་ཧེ་ཧེ་ཆེ་འདི་དར་དུས་ཆོག་གི་རྒྱ་གར་ཆེ་ནི་དར་དུས་ཆོག་གི་སྔར་ཉིན་ཁར་ད་རུང་སངས་རྒྱས་ཆོས་ལུགས་ཤིང་ཚ་གི་འདུག་ར་ཕྱི་ཉིན་ཁར་ཧེ་ཧེ་ཆོས་ལུགས་བལྟས་ན་ཆོག་གི་ཟེར་ར་ད་ད་འགྱུར་ལྡོག་ཆེ་ཟིག་མེད་གི་ཟེར་གོ། དེ་རེད། རེད། ད་ནི་ཁྱོད་བཤད་སྟངས་དེ་གི་དེ་དངོས་གནས་བཤད་སྟངས་གི་དེ་ཟེར་གོ་གི། དེ་ཆི་ཟེར་གོ་གི་ཅི་དེ་དེ་ཁྱོད་སྐད་ཆ་དེ་བཤད་ནོ་དེ་འདི་ཟེར་གོ་གི། འདི་མོའི་ས་ཕྱོགས་འདི་ས་ན་ཆི་ཟེར་གོ་ནི་དེ། སངས་རྒྱས་ཆོས་ལུགས་དེ་ལ་དེ་གི་དམངས་ཁྲོད་ཀྱི་རིག་གནས་ཀྱི་དེ་འདི་གི་རང་བཞིན་དུ་ཆགས་མེད་གི་ཟེར་གོ་གི། ད་ལྟ་ཅི་ཡིན་བྱ་རྒྱུ་མང་སོང་ནས་ད་ལྟ་རིག་པ་ཐོབ་རྒྱུ་མང་སོང་ནས་ཟེར་ར་རེད། གཏན་ཚིགས་བཀའ་རྒྱུ་མང་སོང་། དེའི་རྐྱེན་གི་ད་ཆི་ཟེར་ན་ད་གི་ཞི་བའི་སྣུབས་གི་དུས་ད་སོ་རྒྱ་གར་གི་ས་ཆ་ན་ད་ཆི་ཟེར་ན་མང་ཚོགས་ཀྱི་ད་ར་ཁོ་རྗེས་དྲན་ཁུར་ཟིག་མེད་གི་ཟེར་ན་ཞིག་ཨོ་ང་སངས་རྒྱས་ཆོས་ལུགས་མེད་གོ་ད་ཟེར་ན་དེ་ན་ཧེ་འདེམས་དུ་ཟ་ན་ཁུར་ཟིག་མེད་གི་ཟེར་ཡ། རེད་རེད། ད་ཆི་རེད་ཟེར་ན་ས་ཆ་སྐར་བ་ཟེར་ན་ཧེ་ཧེ་ཆོས་ལུགས་འདི་མེད་སོང་ཟེར། ཡེ་ཤུ་ཆོས་ལུགས་འདི་མེད་སོང་ཟེར། ད་ཟ་ན་རྗེས་དྲན་ཡིན་ནོ་ཆི་ལྟ་བུ་ཟེར། མང་ཚོགས་ཆོ་སྐྱེ་གཏོང་ནོ་ཆི་ལྟ་བུ་ད་ར་ཟེར་ཡོད་གོ། འུ་ཆོ་ཅང་ཀ་ཅིག་ན་ཞིག་ཀྱག་ཀྱག་ཟེར་ར་ཟེར་ཡོད་གོ། དེ་ཡིན་ནི་རེད། དེ་མོ་ཟེར། དེ་འདི་མྱི་གཞན་པ་གི་སྐད་ཆ་བཤད་གོ་ནོ་དེ་ངས་གོ་མྱོང་བ་དེ་བདེན་མིན་མི་ཤེས་དེ་ར། སྤྱིར་བཏང་གི་ཡེ་ཤུ་ཆོས་ལུགས་ལྟ་བུ་ཡིན་གི་ན་དེ་བཱ་བལ་ཟེར་གོ་ནོ་དེ་རེད། བཱ་བལ་དེ་དེབ་ཁུར་ཟིག་མེད་གི་མོ། དེབ་ཁུར་ཟིག་འདི་མེད་གི་ར། ང་ཟིག་དེ་ན་ད་དེའི་ནང་ཞིག་གི་རིག་པ་ཟིག་ཚང་ནོ་ཚང་ནོ་ཤ་ཟིག་དཔལ་འབྱོར་རིག་པ་རིག་པ་ཏག་ཏག་གོ་གི་ཟེར་ན་ཞིག་རེད་རེད་རེད། ཡིན་ནའང་དེ་གི་དེ་ཟེར་གོ་གི། དེ་གི་ཁོ་རང་དེབ་ཡིན་ཁ་ཡིན་ན་དེབ་ཁུར་ཟིག་མོ་མ། དེ་འཕྲོ་ནས་ཁུར་གི་འུ་སུ་ཨིན་ཇི་གི་ན་སིམ་པལ་ཟེར་གོ་ནོ། སིམ་པལ་ད་དེ་གི་ད་སིམ་པལ་སེན་ཊེན་སི་ཟེར་གོ་ནོ་ད་དེ་མོ་གི་སྟེང་ལ་བཤད་ཡོད་རེད་ཟེར་གོ་གི་ཡིན་རྒྱུ། ཨོ་ཡིན། དེ་གི་ནང་བསྟན་ལྟ་བུ་ན་དཔེ་དེ་གཞུང་ལུགས་རྒྱ་ཆེན་པོ། དེབ་གི་གྲངས་འབོར་ཡིན་ན་དཔེ་དེ་ཧ་ཅང་ཕོན་ཆེན་པོ་ཡིན་ཙང་། ད་ཞིབ་འཇུག་ཟིག་ཡེད་དགོས་ན་ཐོག་དང་པོ་ནས་གསུང་རབ་རིགས་འདི་གི་ནི་དཔེ་དེ་ལོ་ཐག་ཆད་ཡོད། ད་ཆོས་དཔེ་དེ་ད་ནི་ནང་ན་མང་ཚོགས་ཀྱི་སྐད་ཆ་ཁུར་ཟིག་བཤད་ནི་མ་རེད་ཟེར་ན་ཞིག་ཁུ་ཁུ་གསར་གཏོད་བྱས་ནོ་གི་ད་གཏན་ཚིགས་ཀྱི་མང་ཚིག་ཏག་ཏག་ཡིན་ན་ཟེར་རྒྱུ་ར། རེད་རེད། ད་དེ་འདི་མང་ཚོགས་ཆོ་སེམས་འཇུག་གི་རྒྱུ་རེད། རེད་རེད། ཁྱོད་འུ་ཆོ་བའི་བལ་འདི་ངོ་མ་ད་དྲང་མོ་བཤད་ན། བའི་བལ་འདི་ཁྱེར་དེ་ན་རིག་པ་སྐད་ཚང་སོ་གང་རེད་ཟེར་ན་ད་ནང་ན་བ་ཀ་འུ་ཆོ། དཔེ་ཆ་གི་མང་ཚིག་ཁུར་ཟིག་བཤད་ཆོག་ནི་མ་རེད་ཟེར་ན་ཞིག་ཡང་དེ་མོ་ཟེར་གོ་གི། ད་ནང་ན་གན་གྱི་བཀའ་བཤད་ཆོག་ན་ལྷ་ར་འདྲེ་བཏགས་ཆོག་ནི་འདི་ར། སྤྱིར་གི་ལྷ་ར་འདྲེ་གི་བར་ན་ད་རིག་པ་ཟིག་ཡུར་ཟིག་ཚ་ཆོག་གི་ཟེར་ན་ཞིག་ཁྱེད་གོ་བ་ཆི་ཟིག་བླངས་ན་ཆོག་གི་ཟེར་ར། རིག་པ་རྩ་ཟིག་ཁུར་ཟིག་དེ་ད་མང་ཚོགས་ཆོ་གཅིག་གི་ཧན་ཐག་དོ་ཆི་ཟིག་ཐག་དོ་གི་ཟེར་ན། ཁྱེད་ལྷ་འདི་བློ་མ་དོར་ར་ཁྱོད་ལྷ་ཟིག་ཐོབ་ཀྱི་ཡོད་ཟེར་ནོ་འདི་ནང་གི་ཆི་ཟིག་ཐོབ་དོ་གི་ཟེར་ན། ད་ཁྱོད་དཔལ་འབྱོར་ཐོབ་དོ་གི། ཁྱོད་ཁྲིམས་གི་ཡོད་གི། ཁྱོད་རྒྱལ་པོ་ཚུལ་ལྡན་ཡོད་གི་ཟེར་ན་ཞིག་རེད་རེད། དེ་གི་ད་དཔེ་ཆ་ཆི་ཆི་ལབ་རྒྱག་ནས་ཞིག་ད་ན་སྒེར་གཅོད་ལས་དེ་ཐ་སོ་དེ་ལམ་བཟོ་བཀག་བཞག་ཟེར་ར། ལྷག་པར་དུ་ད་དེ་ནང་སྐད་ཧ་ལས་ཁྱེར་ནོ་སྒེར་གཅོད་གི་ལམ་བཀག་བཞག་ནི་ར་མོ། རེད་ད། སངས་རྒྱས་ཆོས་འདི་ད་རུང་སྒེར་གཅོད་བྱུང་རྒྱུ་ཡོད་ནི་རེད་བ། ཆི་ཟིག་ཡོད་ནི་རེད་ཟེར་ན་ཐེག་ཆེན་ནང་ངས་རིག་མ་མྱོང་འདྲ། ཐེག་ཆུང་གི་ནང་ན་ཡོད་གི། ཐེག་ཆུང་ནང་གི་དཔེ་འཇོག་རྒྱུ་ན་འུ་ཆོས་ཤེས་ནོ་དེ་ར། ད་འཛམ་བུ་གླིང་ན་རྒྱལ་པོ་ཐམས་ཅད་བཅའ་སྒྲིག་དེ་ད་སོ་སྐད་དང་པོ་ཐེ་གོ་རྒྱལ་པོ་ཡིན་ད་རེད། མ་ནང་བཞིན་ན་དེ་ན་ཡིད་ཆེས་བྱུང་ནས་ཞིག་མང་ཚོགས་ཐམས་ཅད་དཀའ་ནས་དེ་ན་ཞིག་སྤྱིར་གི་ཁ་ནང་ཟ་མ་ཡོང་གི་མེད་དེ་ཉི་དང་གི་ཞིག་རྒྱལ་ཁབ་གང་བོ་མཛེས་མ་ཐམས་ཅད་ཁྱེར་ནས་ཞིག་ཡིན་གོ་ན་དེ་ན་ཞིག་ཆིབས་བྱ་བཏགས་ནས་བསྡད་ཀྱི་ད་རེད། ད་དུང་ཟིག་རེད། ཨ་ཁུ་ཡང་ཐེག་ཆེན་ཐེག་ཆེན་བཤད་ལ་ཐེག་ཆུང་ཐེག་ཆུང་བཤད་ལ་དེ་མི་དེ་ཡང་ཨ་ཁུ་ཆོ་ཁོ་ཚེ་དེ་ནི་མི་ཧྲ་གི། ཨ་ཁུ་ཆོ་ཞིག་གི་བརྩེ་དུང་ཧ་ཁ་འདང་རྒྱག་གི་ཅི། ད་ཞིག་གི་སྐད་ཆ་བཤད་ཐལ། ད་གྲོགས་མོ་ཞིག་གི་ཅིག་གྲོགས་མོ་ཉོན་ཅིག་ཁ་བརྡ་ཟིག་གི་ཅིག་ང་གྲོགས་ཅིག་ཞུ་ཉན་འདུག་ང་ཁ་བརྡ་ད་བསམ་འདི་ཁ་བརྡ་གི། རྒན་གསུང་གི་འདུག་གསུང་གི་འདུག་ཨ་རོ། ང་བཤད་རྒྱུ་མི་ཁྱོད་ཤོད་ད་ད་ངས་བཤད་གོ། ད་ཁྱོད་ག་ལ་ཡིན་འདི། ཁྱོད་བཤད་ཚིག་བཞག་ད་ངས་ཨ་ནི་སྐད་ཆ་བཤད་གི། སྤྱིར་བཏང་སྐད་ཆ་བཤད་གོ། ད་འདི། ཤོད་ཡ་ཤོད་ཡ། ཁྱོད་ཁ་སང་གི་དེ་འདི་གི་དུས་ཡོད་ཀ། ཁ་སང་གི་དུས་ཁྱོད་དུས་སྐོར་ནས་མ་རག་སོང་། ཁོ་ན་དུས་ཨུ་ཤ་དུས་བོད་པ་གི་ཁྱིམ་ཚང་གི་གནས་སྟངས་དེར་ནུབ་ཕྱོགས་པ་ཟེར་དགོས་ནི། ད་ཁྱོད་དུས་དབྱིན་ཇི་ན་བ་དུས་ན་དབྱིན་ཇི་གི་ཁྱིམ་ཚང་གི་གནས་སྟངས་ཟེར་དགོས་ནི། དུ་ཆ་མི་རིགས་ཁྱིམ་ཚང་གི་ནང་མི་གི་གནས་སྟངས་ཟེར་དགོས་ན་དུ་ཆ་གི་ཤིག་ས་ཆ་འདི་ནས་སོང་ཚང་གི་ཡིན་ན་ཤིག་མི་ཧྲ་གི་ལས་ཀྱི། ཁོ་ཆ་ཅི་འདྲ་ཟིག་རེད། ད་ཡིན་ནའང་ད་ང་སུ་ངས་ད་ང་རང་གི་དེ་འདྲ་འདང་རྒྱག་ང་རང་གི་དེ་འདི་གི་ལྟ་སྟངས་འདི་གི་ཚགས་བཞེས་གནང་འདི་ཁོ་ཆ་གི་དེ་ངོ་ཡར་གསུང་གོ་ནི་ཡིན་ན་དེ་ཡིན་ན་དྲང་མོ་ཆ་གི་ཡིན་ན་ཅིག་ཁེ་མཚན་འདྲ་འདུག་བ། དུ་མོ་དུ་བསམ་གི་ཡོད། དེ་གི་ཞིག་གི་ད་དུ་མོ་རིགས་དུ་འདི་ན་ཅིག་མང་གི་ཡ་མཚན་ཟིག་རེད། ཁོ་ན་ག་ན་ཁྱིམ་ཚང་བཟོ་གི་ད་ག་ན་ཁྱིམ་ཚང་བཟོ་གི་ད་རོ་ཀ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཡ་ཨ་གེ་རེ་ཡ། ག་ན་ཁྱིམ་ཚང་བཟོ་གི་ད། ག་ན་ཁྱིམ་ཚང་བཟོ་གི་ད་དུ་གི་ཨ་མ་དེ་ར་དེ་པཱ་ལགས་གཉིས་ཀ་ཡོད་གི་དེ་རེད། ཨ་ཕ་ཨ་མ་གཉིས་ཀ་ཡོད་གི་དེ་རེད། དེ་གི་ཞ་ཞི་བར་གྱི་འདྲ་ཡོད་གི་ཡོད་རྒྱུ། ཡོད་གི་རེད། དེ་གི་ཨ་ཕ་ཨ་མ་གཉིས་ཀ་རྒྱུ་ཅང་མེད་གི། དེ་གི་དེའི་ཁང་བ་ཡར་ཁ་སང་ལ་བཏང་དུས་ཡང་པ་རུ་ཟིག་ཡང་ད་སང་གི་ཅིག་ཅིག་བྱ་ལས་དེ་གི་འདུག་མི་ཐུབ་ཀྱི་རེད། དེ་གི་ཡང་ཁང་བ་གཞན་པ་ཚ་ཡང་དེའི་ནང་ཅིག་མི་ཁ་དུ་མི་དེ་ཡོད་གི། དེ་གི་ཁུར་གཉིས་ཀ་རྒད་པོ་དེ་གཤག་བཅོས་དང་གཤག་བཅོས་རྐང་བ་གཤག་བཅོས་དང་དེ་རིང་ཁ་སང་མོ་ཊ་ར་བསྐོར་མི་ཐུབ་གི་དེ། གི་ཡང་དེ་ཟིག་ན་ཨ་ཡེ་ཟེར་གཞན་པ་ཟིག་གི་དེའི་རོགས་པ་འདྲ་བོ་ཁྱིམ་ཚང་ཁྱིམ་མཚེས་ཟིག་གི་དེའི་རོགས་པ་ཡེ་ད་ལ་ཁོ་གཉིས་ཅིག་རི་འདྲ་བོ་ཡར་སྤར་མར་སྤར་ཡེ་གི་དེ་ལ་ཆི་རུ་དེ་བོར་རྒྱུ་ཚེ་ཁུར་མ་ཟིག་མི་ཡོང་གི། འདི་ཁྱེད་ཆོ་སྡོམ་ཚིག་དེ་གོ་ལོ་རྒྱུས་ཁ་ཤས་བསྟན་གྱི་མེད་ར། འདི་འུ་ཆོ་འདང་རྒྱག་གི་དེ་གོ་ལག་ཉན་ཁུར་ཟིག་ངས་མཚམས་སྦྱོར་བྱ་རྒྱུ་ཁོ་མོ། འདི་ན་ནང་བཞིན་ནང་ཟིག་གི་འདི་ཞིག་གི་འདི། སུང་ཏན་ཏན་གི་རྒྱ་ནང་གི་སུང་ཏན་ཏན་ཞིག་ཅིག། འདི་ངས་ད་མི་ཤེས་རེད། ག་མུ་ཤེས་ཡ་གོ། སུང་ཏན་ཏན་གི་ཞི་མོ་ཟིག་བརྩི་རྒྱུ་ཟིག་ད་སྐབས་ཕྱི་རྒྱལ་སོང་ནས་དེ་གི་ཏོ་ཡན་འདི་དང་དེ་ལག་ཉན་ཁུར་ཟིག་ཕལ་ཆེར་རེད་ཡ། མྱང་无主之地ཟེར་ན། 无主之地ཟེར་ན་ཨེ་ཁོའི་ཆི་ཟིག་ད། ཕྱི་རྒྱལ་གི་ལག་ཉན་ཟིག་རེད། ཕྱི་རྒྱལ་ནང་ན་བལྟས་ཡོད་ནོ་ཨོ་ཁེ། ཡོར། ཟུ་ལྟ་མ། 无主之地ཟེར་ནོ་འདི་ཟེར་རྒྱུ་ཆི་ཟིག་རེད་ཟེར་ན། ད་ཨ་རི་གི་དེ་བཞག་ས་ན་འབྲོག་བཞག་ས་ན། འདི་ཆི་ཟིག་རེད། ད་ཞེ་གི་ཁྱིམ་ཚང་དཀའ་ནོ་ཅན་པོ་ཟེར་རྒྱུ་རེད། ལོ་ལོན་བྱ་བ་ཤོར་སོང་ནོ་ཅན་པོ། ད་ཞེ་གི་མིག་ཆུ་མ་ཁེ་ན་མ་ནོ་ཅན་པོ་རེད། ད་མིག་ཆུ་ཁེ་འདི་ན་ད་སྒོར་མོ་ཆེ་ཟིག་ཟ་རྒྱུ་མེད་ནོ་ཅན་པོ། དེ་གི་ད་མྱི་ཚེ་གང་བོ་རང་གི་སྤྱི་རྒྱབ་བཏང་ནས་དེ་གི་ད་ལོ་ལོན་འདི་ཐ་སོ་ཞེ་ཆེ་ཁེ་མི་ལེན་ནོ་ཅན་པོ་ཡོད་ག། འདི་མོ་སྐོར་ཟིག་གི་ད་ལས་རྒྱུ་མེད་ར། ད་ཆི་ཟེར་ཟེར་ན་འུ་ཆོ་房车། འདི་བན་ཟིག་ག་རེད། 房车ཟེར་ན། 房车ཟེར་ན་འུ་ཆོ་ཁང་བ་ཉན་ནོ་རླངས་འཁོར་ཉན་ནོ་ཅན་མོ་དེ་ཡིན་ན། གྲོགས་མོ་དེ་ཧ་གོ། གྲོགས་མོ་དེ་རྒྱ་སྐད་དེ་ར་དབྱིན་སྐད་དེ་ར་ཚང་མ་བོད་སྐད་དེ་ཚང་མ་ཤེས་གི་རེད། རོགས་པ་ཆེ། 房车ཟེར་ན་ཡིན་གི་ཆི་ཟིག་གོ་ནི། 房车我不懂。 房车，我不懂。房车就是能坐房子，能坐房子那个车。房 ཨའོ་དེ་ནས་ཧོམ་ལེ་སི་ཟེར་གོ་ནི་མ། ཨོ་ཨོ་ཡ་ཡ། མར་ཁང་པ་ལས་སྐྱིད་པོ་འདི་མོ་ཊ། ཨ་ལེ། ཆུ་ཁྲི་གི་རྒྱབ་ན་ཁང་བ་ཁྱེར་འདུག་མོ། ཨོ་ཡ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 ོ། དེ་ཡང་ཟེར་ན་བན་ཟེར་ནི་མ་ར། ཡང་ཅི་ཟེར་ནི་དེ། ད་བན་ དེ་མྱིང་ཟེར་ལོག་ཁོ་ཚོ་གི་house transfer or something། དེ་ཡིན་ན་ཐང་། Vehicle ནི་མ། ད་དེ་མོ་ཟེར། ད་དེ་མོ་ Vehicle སྤྱིར་བཏང་གི་ནི་མོ་ཊ་གི་སྤྱི་མྱིང་རེད། རེད་རེད་རེད། ད་ལོ་རྒྱབ་ན། ད་ལོ་ལོན་དུ་ཆེ་ལས་རྒྱུ་མེད་སང་དེ་རྒྱལ་ཁབ་ལག་གི་དེ་མོ་ཟིག་བཙོང་ན་ཆོག་གོ་ཟེར་ར་རེད། རྒྱལ་ཁབ་གི་ཆོ་སྒོར་མོ་དེ་བྱིན་བཏང་ན་དེ་མོ་ཟིག་ཉོས་ན་ཆོག་གི། དེ་གི་ད་ཁི་ཆེ། ད་རུང་ཆེ་ཆེ་གི་ནང་ཟིག་འདུག་མེད་གི་ཟེར་ན་ཞིག། ད་འདྲེ་ལས་ངན་དུ་ཆོ་ཆེ་དགའ་རྒྱུ་མ་རེད་དྲ། ཅི་གི་ཆེ་མ་དགའ་ན་མྱི་ཚེ་གང་བོ་ད་ཆི་ཟིག་ལ་ཆེ་ལི་ཙི་སན་ཟེར་ར་རེད། རེད་རེད། ཁྱིམ་ཚང་གང་ཐོར་འདུག་རེད་དེ་འགྲོ། ད་ཆི་ཟེར་ན་རང་དབང་ཆི་ཟིག་ཡོད་གི་ཟེར་ན་དེ་མོ་ཆུ་ཁྲི་ཟིག་བསྐོར་འདུག། ཆུ་ཁྲི་བསྐོར་དེ་ད་གླ་ལངས་སོང་ནས་གླ་ཐག་གོ་ཟེར་གྱི་ར་རེད། ཉིན་གླ་ཐག་གོ། རེད་རེད། ད་ཁི་ཆོ་རང་གི་རང་གི་སོར་སྐྱ་པོ་ཆི་ཟེར་ན། ནང་འདི་ནང་སོང་ནས་གླ་ཟིག་ཐོག་ཐང་གི་ཁུ་རུ་ཚ་དེ་གི་ཡང་སོང་ནས་ཆང་ཟིག་སྐྱིད་ཟེར་གྱི་ར་རེད། དེ་ཁུ་རུ་ཚ་ཡ་ཡ། ཁི་ཆོའི་ནང་གི་ཡང་ཁི་ཆོའི་ནང་གི་དགའ་པོ་ཆོ་དགའ་མོ་ཆོ་ཡང་སོང་ནས་ཅིག་ཅིག་ཨ་རག་ཟིག་སྒྲིག་ཟེར་གྱི་ར་རེད། དེ་ད་ཞག་ཚི་གོང་ཡང་ཁི་ཆོ་སྙན་ངག་ཟིག་འདོན་ཟེར་གྱི་ར་རེད། ཁི་ཆོ་སྙན་ངག་འདོན་རྒྱུ་དགའ་གི་ཟེར་རྒྱུ། རེད་རེད། དེ་གི་ད་ཡང་རྡུང་རེས་རྒྱབ། ཅིག་ཅིག་ཁ་མ་ཅིག་རྡུང་རེས་རྒྱབ། ད་ཤི་ཁོ་ཡང་ཁི་ཆོ་ངོ་སོ་སྣ་ཁྱག་ཟིག་བྲིས་ནས་ཡང་ཁི་རེ་ཅིག་ཅིག་ད་ཡོད་གི། སོ་མོ་ཟེར་ཡ། ང་རང་གི་བཤད་རྒྱུ་ཟེར་ན། ཅིག་ད་ང་ཅིག་འཚོ་བ་ཟིག་ཡོད། ང་རང་གི་ནང་རྒྱག་རྒྱུ་ཟེར་ན། འདི་མི་འགྲིག་རྒྱུ་མེད་གི་ཟེར་རྒྱུ་བ་ཟེར་དེ་ན། ཆི་ཟིག་མི་འགྲིག་རྒྱུ་མེད་གི་ཟེར་ན་ཁྱེད་ཀྱིས་སྤྱིར་གི་ཕྱི་ཚོ་སོང་ནས་ཉེ་ཆོ་སྐྱོན་ཆ་ཁར་ཟེར་གི་མོ། ཆི་ཟིག་རེད་ཟེར་ན་ཁྱེད་ཀྱིས་སྡུག་བསྔལ་ཁོ་ཐག་གོ་བརྗེད་སོང་ཟེར་ཡ། ད་དྲང་མོ་བཤད་ན། སྡུག་བསྔལ་ཁོ་ཐག་གོ། Yes. ཡ། ཁྱེད་ཀྱིས་ད་ཆི་ཟིག་ཤིག་ཏུ། ཉི་དཀར་ཆུའི་སྡུག་བསྔལ་ཟིག་ཙི་ཙི་རིག་ཚུལ་མི་གི་ད་ཨོ་ཟེར་ནས་ཁོ་ཆ་ནས་ཚར་འགྱོ་གི་མོ། སྤྱིར་བཏང་གི་ང་རང་བལྟས་ན་ཆི་ཟེར་ན་ད་ཁྱེད་ཆོ་བོད་གི་བོད་རུ་མི་དྲོ་གི་མེད་གི་ཟེར་ན་ཞིག་ད་ལུས་ཤེས་རྒྱབ་ན་ཆི་ཟེར་ན། བོད་གི་ས་ཆ་ན་ཡོད་ནོ་གི་སྡུག་བསྔལ་དེ་ཚོ་ར་རྒྱ་གི་ས་ཆ་ན་ཡོད་ནོ་གི་སྡུག་བསྔལ་དེ་ཚོ་བཤད་ཁྱེད་ད་འུ་ཆོ་འཇིག་རྟེན་ན་མི་ཤོང་ནོ་དེ་མོ་སྡུག་བསྔལ་ཡོད་གི་ཟེར་ན་ཞིག་རེད་རེད། ད་དཔེ་བཞག་ན་གང་རེད་ཟེར་ན། བཤད་གོ་མི་ཆོག་ད་དེ་ཚོ་ཁ་ལས་མི་ཐོན་པ་ཟེར་ཟེར་ན་ཞིག་ང་ཆོ་འདི་ན་ རེད་རེད། རྒྱ་མོ་ཆོའི་ནང་ན་འུ་ཆོ་ས་ཆ་ན་དེ་མོ་ཁྲིམས་དཔོན་བསྡད་བཞག་ནོ་ཡོད་གི་མོ། དེ་ཆི་ད་འུ་ཆོ་ཡུལ་མང་ཚོགས་ཆོ་དེ་སྡུག་བསྔལ་ནང་བཤད་ནོ་ར་དེ་གི་ད་བ་གི་ཅིག་གཅིག་རྫོགས་བྱ་བ་དེ་ལས་ཁྱེད་རང་དེ་unspeakable ཟེར་ན་ཞིག་ད། That's the evil. Yes. ཐམས་ཅད་དེ་མོ་ཏག་ཏག་ཡོད་གི་ཟེར་ན་ཞིག་དེ་མོ་ཟིག་ཉན་བཏང་དུས་ད་ཉི་མ་གཉིས་གསུམ་ཟིག་ད་བ་གི་ཟ་མ་ཟོས་ནི་མ་གི་ཞིག་རེད། དེ་གི་ད་ནང་ན་ཁོ་ཆ་ནོ་བྱ་བ་བཤད་དུས་ཆི་ཟེར་ན། བོད་གི་ནང་ན་བྱ་བ་དེ་བྱུང་རྒྱུ་གི་ངས་མྱིང་གི་བཤད་ན་ཆོག་གི་ཟེར་རེད། མྱིང་གི་བཤད་ན་མི་ཧྲ་བས་དེ། མི་ཧྲ་གི་མི་ཧྲ། རེད་རེད། ད་ཀེ་ཐབས་སྡུག་ཐབས་སྡུག་གི་ནོ་ཆི་ཟེར་ན། སྒོར་མོ་བཀའ་བཏང་ནས་ཟེར་རེད། རེད། ཤར་རྒྱུད་པ་ཚོ་ཆི་མོ་བཤད་རུང་སྒོར་མོ་དཀའ་རྒྱུ་མེད་གི་ཟེར་ན་ཞིག་ཉིན་གང་ཧོ་རྒྱག་གི་ཟེར་ཡ་ད་ཙམ་མོ་བཤད་ན་ཨེ་བདེན་གི། ཨོ་དེ་རེད། རེད་དེ་བདེན་གི། རེད་ཟེར་འདི་ཞིག་གི་ཆི་རེད་ཟེར་དང་ན། ན་ནིང་གཞེས་ནིང་དེ་མོ་བྱ་བ་བྱུང་འཇོག་གི། ངས་བཀའ་བཏང་ནས་ཁྱིམ་ཚང་གང་བོ་སོང་ནས་དུག་འཐུང་འཐུང་ནས་འོ་གི་ཟེར་ན། རེད་རེད། རྒད་པོ་གི་སོང་ནས་སྔ་ན་ཨ་ཡེ་བསད་བཏང་དེ་གི་ཁྱིམ་ཚང་གང་བོ་བསད་བཏང་དེ་གི་རང་གི་བསད་བཏང་ནས་འོ་གི་ཟེར་ན་ཞིག་རེད་རེད། དེ་ཅང་གི་ང་རང་གི་བཤད་རྒྱུ། 资本主义就是矫情 ཟེར་ན་ཞིག་ག་ཡ་ཡ། མ་རྩ་རིང་ལུགས་ཀྱི་འདུག་རྒྱུ་དེ་ཉིད་འདུག་རྒྱུ་དེ་ཚོ་རང་སང་དེ་ཅི་བྱེད་སྡུག་བསྔལ་ཁོ་ཐག་མི་རིག་ཟེར་གྱ་སྡུག་བསྔལ་ཙིག་ཙིག་རིག་སྟངས་དེ་ད་སྙིགས་ཕྱིར་དྲན་ནས་རང་དེ་ན་རང་གི་རང་གི་སེམས་ཁུར་ཐོན་ནས་རེད་ཞིག་རང་གི་འོས་ཟིན་ནོ་བརྗེད་འདུག་གི་ཟེར་ན་ཞིག་དེ་མོ་ཡོད། འདི་གི་འདུག་ད་ཟེར་ན། ད་འདི་ནི་ཨིན་ཇི་ལུང་པ་ནི་རུ་གོ། ད་ཞིག་གི་ཁྱིམ་ཚང་ཞིག་གོ་ཟིག་ད་དེ་གི་ཚོང་རྒྱག་གོ་ནོ་ནོ་ཁྲི་ཅི་སི་ད་སྒོར་མོ་ཁྲི་བ་ཁ་ཤས་གི་དོན་དག་མ་རེད། ད་མི་ལི་ཡན་མི་ལི་ཡན་གི་ཚོང་རྒྱག་གོ་ནོ། དེ་ད་ཁིར་གི་ནི་ཁིར་གི་མི་ལི་ཡན་མང་ང་གི་ནི་འདི་རེད་ཚོང་རྒྱག་དེ་ད་ཁིར་གི་ད་ཁིར་གི་ཚོང་ད་ཚོང་དུ་མ་འགྲིག་ག་ནི་དོན་བ་ཧང་སོང་། དེ་དང་ད་ཁིར་གི་ད་ཞང་པོ་ཐོང་ཞིག་གི་ད་ཁིར་གི་ཤི་སོང་ན། ཨ་ནི་ཤུལ་ན་ལྷག་དོ་ནོ་སྐྱེ་དམན་དང་བུ་གུ་ཡིན་ན་ཁིར་གི་ཤུལ་ན་ལྷག་དོ་ནོ། ཁང་བ་ཙ་ཡོད་གི། ད་འོ་མོ་ཊ་ཙ་ཡོད་གི། རྟ་ཡོད་གི། ད་འོ་དངུལ་ཁང་ནང་ན་ད་ལྟ་སྒོར་མོ་ཡོད་གི། ད་ཁུ་ཆོ་སོང་བེད་སྤྱོད་རྒྱུ་རེད། འོ་ད་ང་གཅིག་པོ་ཤི་རོགས་གོ་འདི་ཆོ་ཚང་མ་ཤི་སོང་ན། ད་ང་ཆོ་ད་བར་དུ་སྐྱིད་པོ་བཏང་རེད། ཤི་དུས་མཉམ་དུ་ཤི་དགོས་གི་ཟེར། ཞི་མོ་བསད། ཨ་ཡེ་བསད། ནང་གི་ཁྱི་གཉིས་ཀ་བསད། སྒོ་གི་སྒོ་ན་འོ་ནོ་རྟ་ཚང་མ་སྲེག་ཁང་བ་སྲེག་སྟེ་ད་ཤི་གི། དེ་ར་དངོས་གནས་ཟེར་ནས་ད་དངོས་གནས་འདི་རེད། ད་ཁོང་ཚོ་བསམ་བློ་གཏོང་སྟངས་ནི་འདི་འདྲ་སྐྱོ་བོ་རེད་ཟེར་ནས་སྤྱིར་བཏང་གི། ད་ང་སྐད་ཆ་ཁར་ཟིག་གི་ཕྱོགས་དོན་མི་འདི་ན་ཆོག་གི། ཁྱེར་ཀ་མེད་ནི་ཅང་པོ་རེད་ཟེར་ན་ཤི། ད་ལྟ་རེད་ཡོང་ལེ། རེད་ད་ཆི་ཟེར། འུ་ཆོ་བཤད་རྒྱུ་ན་ད་ནུབ་ཕྱོགས་པ་མ་གོ། འུ་ཆོ་འདི་ཟག་ས་བྱས་ནི་རེད། འུ་ཆོ་མྱི་གི་ནང་གི་གྱང་ཀ་བཤད་ན་སག་གི་ནང་གི་གྱང་ཀ་བཤད་ན་ཟེར་རྒྱུ་རེད། སག་ལ་ལ་གཅིག་ནས་ར། སག་ལ་ལ་གཅིག་ནས་ཐོད་པ་དཀར་བོ་ཡིན་ནི་ཟེར་རྒྱུ་ར། བཀོད་པ་ཟེར་རྒྱུ་རེད། ད་ནུབ་ཕྱོགས་གི་གྲོང་ནི་རེད། ད་ཁ་ཕྱོགས་གི་གྲོང་ནི་ད་ཁྱད་པར་ད་ཟེར་ན། ད་ཡང་ང་ཡེ་ཤུ་ཆོས་ལུགས་ཀྱི་བཤད་ན་ཆི་ཟེར་ན་上帝是公平的 ཅ། ས་ཆ་སོ་སོ་ལུས་སྐྱེས་ནོ་ར་འདྲེ་སྐྱེས་ནོ་དེ་བསྡུར་བ་ན་རོ་གཅིག་ཡིན་ནི། ངས་ཅི་ཟེར་བྱ་ལ། དཔེར་ན་འུ་ཚོ་བོད་པ་ཟིག་ཁ་ཡིན་ན། ད་དཔེར་ན་ཆང་ཆུ་བཀོད་ན་འུ་ཚོ་བོད་པ་ཟིག་གི་ད་དཔེར་ན་ཚ་དེམ་ཟེར། ཚ་དེམ་ཤེས་ན་ཤེས་ག་ཆུ་དེ་ནས་ཅ་དེ་བླུག་གོ་ནི་དེ། ཚ་དེམ་ད་ཆུ་ད་འདི་ན་ཆུ་ཁོལ་འཐུང་གོ་ག་ཆུ་ཁོལ་འཐུང་དུས་བ་གི་འདི་ཆུ་ཁོལ་ཚ་བོ་བཞག་གོ་ག་ཉེ་རོ་ནུ་དེ་དེ་ནུ་ཁ་ཅིག་ང་ཚ་དེམ་ཟེར་གི་ང་ཚོ་ས་ནི། རེད། ཚ་དེམ་ཚ་དེམ་ཟིག་ས་བརྒྱབ་བཅག་བཞག་ན། བོད་པ་ཟིག་གི་བཅག་ནོ་གི་སེམས་ཁམས་འདི་ར་ཨིན་ཇི་ཟིག་གི་བཅག་ནོ་གི་སེམས་ཁམས་གཉིས་ཀ་ཁྱོན་ནས་འདྲ་གི་མ་རེད། རྒྱུ་ཆ་གཅིག་གི་མ་རེད། ཡིན་ན་ཨིན་ཇི་དེ་དཔེ་དེ་ཨིན་ཇི་མང་ཆེ་བ་དེ་འདི་ཡང་ད་དེ་གི་བརྒྱ་ཆ་100་ཐམ་པོ་དེ་འདི་བཤད་ཐུབ་གི་མ་རེད། ཡིན་ན་ཨིན་ཇི་གི་སེམས་ཚོར་དེ་དཔེ་དེ་སྡུག་བསྔལ་གི་རྒྱུ་རྐྱེན་གཅིག་པ་ཡིན་ན་ར་མྱོང་སྟངས་གི་ཆ་ན་དཔེ་དེ་ཁྱད་པར་ཡོད་གི། ད་ཤོད། དེ་གི་འུ་སུ་བོད་པ་འདི་ཅིག་སྤྱིར་བཏང་གི་སྐད་ངན་འདྲ་བོ་ར་དུ་མོ་ཟིག་ཡོད་རེད། སྤྱིར་བཏང་གི་འཚོ་བ་གི་ཆ་ནས་འུ་སུ་སྐྱོ་བོ་ཡོད་རེད། ཡིན་ནའང་འུ་སུ་སེམས་ཁམས་གི་ཆ་ནས་དུ་མོ་སྐྱོ་བོ་མ་རེད་ཡ། དེ་མྱི་ཁུར་གི་མྱི་ཁོ་རང་གི་ངོས་ནས་མྱི་ཚེ་གོ་ནོ་གི་ཅིག་མྱི་མཁྲེགས་པོ་འདྲ་འདྲ་བོ། ད་གི་དེ་གི་འདང་རྒྱག་ཐུབ་ནི་རེད་བོ་དུ་མོ་ཟིག་རེད། ཨིན་ཇི་དེ་གི་ད་ད་འུ་གསུང་གོ་ནོ། དེ་ད་ངས་འདི་མོ་ཟིག་བསམ་གི་ཡ། ད་ད། སྐད་ཆ་ཁར་ཉོན་གོ། ཁྱེད་ཀྱི་སྐད་ཆ་ཁར་ཉོན། ཡ། ཡ། ཁྱེད་ཀྱི་ཆི་ཟེར་ཟེར་དང་ན་ད་ལྟར་ཁོ་འཇིག་རྟེན་ཁམས་ན་དམིགས་ཡུལ་ཟིག་ག་སྐད་རླབས་ཆེན་གཉིས་ཡོད་གི་ཡོད་གོ། དམིགས་ཡུལ་རླབས་ཆེན་གཉིས་གང་རེད་ཟེར་ན། གཅིག་ཡིན་ན་ནུབ་ཕྱོགས་པ་ས་ཆ་ད་ཡེ་ཤུ་ཆོས་ལུགས་ད་ནང་འདུག་ཟེར་ན་ཞིག་ད་ཡེ་ཤུ་ཆོས་ལུགས་མེད་ས་ན་སྐྱོན་མེད་གི་ཡོད་གོ། ད་ལུགས་ཤིག་བརྒྱབ་ན་ཁི་ཆོ། དེ་ཆི་གོ་ན་ཁང་བ་ལ་ཀ་འགོ་རྒྱུ་ན་སྐད་ལ་ཀ་འགོས་སོང་ཟེར། ད་སྐད་ཡིག་སྟེང་ན་ཆོག་གོ་ཟེར་ར་རེད། ཁི་ཆོ་ད་རུང་སྐད་དགོས་ནོ་སངས་རྒྱས་ཆོས་ལུགས་རེད་ཟེར་གྱི་རེད་གོ། རེད་དྲ་འུ་ཆོ་བོད་གི་ནང་ཞིག་ད་རེད་ཟེར་ན་སྐད་མི་དགོས་ནོ་ཟིག་སངས་རྒྱས་ཆོས་ལུགས་རེད་བསམ་ཁྱབ་གི། ང་རང་གི་འདང་རྒྱག་ཤོག་ཟེར་གྱི་རེད། རེད། ཆི་ཟིག་མི་དགོས་གི་ཟེར་དང་ན། ཁི་ཆོ་ཡེ་ཤུ་ཆོས་ལུགས་དགོས་གི་ཟེར་གྱི་རེད། ཡེ་ཤུ་ཆོས་ལུགས་འདི་ཆི་ཟེར་ན་ད་མྱི་མེད་པོ་ཟིག་གི་ཚོ་གི། མྱི་སྤྱིར་གི་ཡོན་ཏན་མེད་ནི་ཟིག་གི་ཚོ་གི་ཟེར་གྱི་ར། རེད་རེད། མ་མཐའ་ཁི་ཆོ་སྔ་ན་མ་རྩ་རིང་ལུགས་སྐྱ་བཏང་གི་ཟེར་གྱི་ར་ཨ་ཞིག་རེད། མ་རྩ་རིང་ལུགས་སྐྱ་བཏང་གི་ད་ད་ཅིག་འཚོ་བ་འུ་སུ་ ཁྱེད་ང་ན་ཡིན་ང་བཤད་ནི་ཚར་གི་ཞིག་རྡོ་ཀོ་བཤད་ནི་ཚར་གི་ཞིག་འདི། བཤད་ནི་ཚར་གི་ཞིག་འདི་ཡང་ང་ནང་ཁ་ཐམས་ཅད་པའི་རྡོ་རྒྱག་ཅིག་སྐད་ཆ་ཟིག་ང་རང་གི་རང་གི་ཨོ་ཡ་ཡ། ཡ། ཁྱེད་ཅག་གི་看热闹不嫌事大 ཅན་པོ་རེད། ད་ང་བྱ་བ་ཟིག་བྱུང་ནོ་འདང་རྒྱག་གི་མ་རེད་ད། སྡོམ་ཚིག་ཁོ་རང་ཐོབ་སོང་དེ་ང་སྲུང་སྐྱོབ་བྱ་རྒྱུ་མ། རེད་བདེན། འདིའི་ནང་ན་ཆི་ཟིག་རེད་ཟེར་ན་འུ་ཆོ་རྒྱལ་ནང་དེ་ཆི་ཟིག་ཟེར་ན་ད་སྐབས་འུ་ཆོ་སྲིད་གཞུང་གི་འདི་ཆི་ཟིག་རེད་ཟེར་ན། ཡེ་ཤེས་ལ་དར་གི་ཞིག་ཡོད་ནི་མ་རེད་ཟེར་ན་ཞིག་ག་མི་རེད། ཆི་ཟིག་ག་དར་གི་ཞིག་ཡོད་ནི་མ་རེད་ཟེར་ན་འདི་ལྟར་བཏང་ཟིག་ད་བ་གི་མགོ་སྔ་མ་སྲིད་གཞུང་དེ་ལུས་ཤེས་ཡམ་ན་ཆི་ཟིག་དགོས་ནི་རེད་ཟེར་ན། བྱ་བ་འདི་འགྲུབ་གི་མི་འཇུག་གི་ཟེར་རྒྱུ་རེད་བ། སླ་མོ་སླ་མོ་ཟིག་རེད། ད་སྐབས་འུ་ཆོ་རྒྱལ་ནང་ཆེ་ལྟས་ར་ཆི་ཟིག་རེད་ཟེར་དང་། དེ་ན་ཁྲིམས་གཅོད་པ་བཙལ་ཡོད་ཀ། ཁྲིམས་དཔོན་བཙལ་ཡ། དེ་གི་ད་ཆི་ཟིག་རེད་ཟེར་ན་འུ་ཆོ་ནང་གི་བློས་གཏོང་ཕོད་ནོ་དེ་མོ་ཚོང་བ་བཙལ་ཡོད་ཀ། དེ་གི་ད་དཔེ་ཆ་བ་བཙལ་ཡོད་ཀ། ད་དེ་ཆི་ཟིག་གོ་ནི་ལུས་བཤད་ན་བརྒྱབ་ན་ཉིན་གཅིག་ག་ད་ཕལ་ཆེར་100་རེ་200་རེ་མེད་འགྱོ་ནི་རེད་ཟེར་རྒྱུ་རེད་བ། དེ་ན་མང་ཚོགས་ཟིག་གི་ཤེས་ནི་མ་རེད་ཟེར་ན་ཤེས། ཤེས་ཤེས་ཤེས། ས་དང་ཤེས་ནི་མ་རེད། རེད་དེ་ད་ཆི་ཟིག་ཟེར་ན་འུ་ཆོ་འདི་ན་ཧྲ་ས་ཁུར་ཟེར་ནོ་ཆི་ཟེར་ན་ཡེ་ཤུ་ཆོས་ལུགས་ནས་ཧྲ་ས་ཁུར་ཟེར་ནོ་ཆི་ཟེར། ཁྱེད་ཁུ་ཆོས་ཆོས་དཔོན་ཁུར་ཚོས་བཟུང་བ་སོང་ན་ད་མ་བཟང་ནི་རེད་ཟེར་ན་ཤེས། མང་ཚོགས་ཀྱི་ཀྱག་མི་ནང་གི་ཀྱག་ཚང་བཀའ་བཏང་ནི་རེད་ཟེར་ན་ཤེས། ཡ། དེ་ཅང་གི་འདི་ཞེ་གི་ཕན་ཐོགས་ས་ཟིག་ཡོད་གི་ཟེར་བ། དེ་གི་རྒྱལ་ནང་ནི་ཆི་ཟིག་རེད་ཟེར་ན་སྐད་དཀའ་ས་ཟིག་ད་འདི་གི་ང་རང་གི་ནང་རྒྱབ་ན་རྒྱ་རེད། ད་དགོན་སྡེ་ནང་གི་འདི་མོ་ཤེས་ཡོན་པ་བཙལ་ཡ་ཟིག་རེད། ད་མང་ཚོགས་ཆོ་རིག་དང་ན་ཡང་མགོ་མ་ཡག་མ་གི་ཡག་ནས་དྲང་མོ་བཤད་ན་ཁི་ཆོ་ཉི་མ་འཇུག་མེད་གི་ཟེར་ན་ཤེས། ཁི་ཆོ་ཞིག་གི་སྡུག་བསྔལ་གི་རྒྱུ་ན་བྱེད་འདུག་ཟེར་ན་ཤེས། ཡིན་ན་ཟེར་གྱི་རེད་ལ། ཡིན་ན་ཟེར་གྱི་རེད་ལ། ང་ཚོ་བོད་པ་ལ་མིང་ཚིག་རྩ་བཟོ་ནི་དེ་ཡང་ལས་དབང་ཟེར་ནི་རེད། ལས་དབང་ཟེར་གོ་ནོ་འདི་ད་མང་པོ་ཟིག་སྒྲུབ་ཐུབ་གི་ཟེར་གྱི་རེད་ལ། དེ་རེད། གཅིག་དེ་རེད་ལ། གཉིས་པ་དེ་ཡེ་ཤུ་ཆོས་ལུགས་ཀྱི་དཔལ་འབྱོར་མང་ཟིག་སྒྲུབ་འདུག་ཟེར་ན་ང་དེ་སུ་ཡིད་ཆེས་གི། རྒྱུ་མཚན་ག་རེ་ཟེར་ན། ཁོང་ཚོ་དཔལ་འབྱོར་གྱི་ཆེད་དུ་རང་གི་ཚོང་ཁང་དུ་ནས་མྱི་ལ་བཏང་བའི་ཚོང་ཁང་དེའི་ནང་ལྷ་ཁང་ནང་ཚོང་ཁང་བཙུགས་བཞག་ནི་རེད་ཟེར་ན་ཞིག་དེ་རེད། ཊེ་སྐོ། ཊེ་སྐོ་དེ་རེད། ད་ཁྱི་ཚོང་ཁང་ཆེན་པོ་དངོས་གནས་རེད། འདི་ན་དཔེ་མང་པོ་ཡོད། ཡོད། རེད་རེད། ལྷ་ཁང་ནང་ནས་སྨན་ཁང་བཙུགས་གཏོང་བ་འདི་དེ་ཡོད། ཡིན་ཡོད། ལྷ་ཁང་ལ་སྨན་ཁང་བཙུགས་ན་སྐད་ཆ་ལོག་པ་རེད། སྨན་ཁང་བཙུགས་ན་ཡག་ནི་རེད་ཞིག་གི། ཁི་ཁི་ཆོས་གི་འགྱུར་སྟངས་རེད་ལ། ད་ཁི་ཁི་ཨ་ནི་སོང་ད་ལས་བཞག་ཚོང་ཁང་ཆེན་པོ་ར་དེ་བཙུགས་ན་སྐད་ཆ་ལོག་པ་རེད། ཅི་ཞིག་ལོག་གོ་འདི་ན་གཅིག་ཟེར་ཞིག་འདི་ན་གཅིག་གི་དྲི་བ་ཟིག་ཅི་ཞིག Culture is not related with The Christians བ། ང་རང་གི་བཤད་རྒྱུ་ནི་ཆི་ཟེར་ན་འཇིག་རྟེན་ཁམས་ན་མ་རྩ་ལུགས་ཡོང་ཚུལ་ཟིག་ཐབས་གསུམ་ཡོད་གི་ཟེར་གོ། ད་ཁོ་ཁོ་ཅག་བཤད་རྒྱུ་ཐབས་བཞི་ཡོད་གི་ཟེར། ཐབས་བཞི་བོ་གང་རེད་ཟེར་དང་ཕྱོགས་དང་པོ། ད་སོ་སོ་ཕྱུག་པོ་ལོག་ན་དགའ་གི་པས་ཨ་རེ། ད་མ་རྩ་ལུགས་ཟེར་ན་ཨུ་ཆི་ཉག་ཐག་དང་ཆོག་ག་ཟེར་ར། དེ་ད་ཕྱུག་པོ་ལོག་ཚུལ་ཟིག་ག་ཐབས་བཞི་ཡོད་གི། ཐབས་དང་པོ་གང་རེད་ཟེར་དང་ན་ཨུ་ཆི་ཡོད་འདི། ཡེ་ཤུ་ལུགས་འདི་ཁྱབ་སྤེལ་བཏང་རྒྱུ་དེ་རེད་ཟེར་གྱི་ཡོད་གི། འདི་མ་རྩ་གས་ཉུང་ཉུང་གྲུབ་འབྲས་གས་མང་བོ་ཟེར་ར། ལྷག་པར་དུ་མང་ཚོགས་ཕན་ཐོགས་ནི་ཟེར་ན་ཞིག་ང་ཚོ་ཡེ་ཤུ་ལུགས་པ་མི་དགའ་ཆི་ཟིག་མི་དགའ་ཟེར་དང་ཡེ་ཤུ་ཆོས་ལུགས་པ་ཆེ་དཔེ་ཆ་བ་ཆོ་ཐ་ནག་ཆག་ཁུ་ཟེར་ན་ཞིག་ད་འདི་ཆོ་མང་ཚོགས་ཆོ་ལུས་རྟགས་རྣམས་བསྟན་བཏང་དེ་ཐ་སོ་ད་དཔེ་ཆ་བ་ཆོ་བརྩོན་ལེན་ཟེར་བྱ་ནོ་ཤ་ཟག་ནོ་ཟེར་གྱི་གོ། རེད་དྲ་ཡང་ལྷ་ས་ནི་མང་ཚོགས་ཕན་ཐོགས་གི་ཟེར་ན་ཞིག་ཕྱོགས་ལ་ལུང་གི་ཕན་ཐོགས་གི་ཟེར། འདི་ཐབས་དང་པོ་མོ་རེད་ཟེར། དེ་ག་ད་ཁྱེད་འདི་ན་ཅིག་བཤད་ཞུ་གི། ཨོ་མ་རྩ་ལུགས་མ་གོ་ཕྱུག་པོ་ལོག་ཚུལ་ཟིག་ཨོ་གི་ཟིག་གོ་མེད་གི་ཟེར་ར། ཡེ་ཤུ་ལུགས་མ་ཁེ་ན་མ་རྩ་ལུགས་ལོག་ནི་ཟིག་ད་སྐབས་ལོ་རྒྱུས་ལ་ཀ་བརྩིས་ན་ཟེར། ཨུ་ཆོ་འཛམ་བུ་གླིང་གི་ལོ་རྒྱུས་བརྩིས་ན། ཁྱེད་ཞི་ཅིན་ཕིང་འཛམ་གླིང་ཞི་བདེ་དེ་ཞེས་སང་འཛམ་བུ་གླིང་གི་ལོ་རྒྱུས་འདི་མགོ་ང་མ་སྟེར་དྲ། དེ་ནང་ན་དེ་མོ་དམིགས་དཔེ་ཡིན་ན་ང་ཅིག་ཤོད་ཟེར་ར། ངས་རང་གི་རྩི་རྒྱུ་ཆི་ཟིག་ཏུ་ཟིན་ཟིན་ན། དཔེ་འཇོག་ན་ད་ཁྱེད་ང་ཁ་ཐར་ར་ཟེར་ཧྲ་ཐ་ཨ་ལ་པོ་ར་ཟེར་དེ་གི་ད་ཆི་ཟིག་ན་ཤིན་ཅ་ཕོ་ར་ཟེར་ད་འདི་མོ་ཟིག་དམིགས་བསལ་ཟིག་གཉིས་གསུམ་ཟིག་ཡོད་ད་ཨ་རེ། རེད་ཟེར་འདི་ཆོ་རྩ་བ་དྲིན་ཡང་ན་གང་རེད་ཟེར་ན་ཡེ་ཤུ་ལུགས་ཀྱི་དྲིན་རེད་ཟེར་གྱི་འོ། འུ་ཆོས་རྩ་བ་དྲིན་ཡང་ན། དེ་ཁས་མི་ལེན་ཟེར་ན་ང་བཀོད་པ་མེད་གི་ཟེར། རེད་ད་ཆི་ཟིག་རེད་ཟེར་ན་ཡེ་ཤུ་ལུགས་མགོ་རྔ་མ་མེད་ནས་མ་རྩ་ལག་འདི་ནི་ཟེར་འོ་གི་ཟེར་ན་འུ་ཆོ་ངས་རྩི་རྒྱུ་མེད་གི་ཟེར། དེ་ཅང་གི་ད་སོ་མ་ཤེས་རྒྱུ། ཁི་ཁི་ཕྱུག་པོ་ལོག་ཚུལ་ནང་ན། འདི་ཆོས་ལུགས་མེད་ན་ཆོག་གི་ཟེར་ན་དེ་མོ་ཟིག་མ་རེད་ཟེར། འདི་ཐབས་དང་པོ་མོ་རེད། ཐབས་གཉིས་པ་མོ་ཆི་ཟིག་རེད་ཟེར་ན་ངས་ད་སོ་མ་བཤད་གི་འདུག་རྒྱུ། དེ་ན་ཙི་གེ་ཟིག་རྙོག་འཛིང་ཆེ་གི། གང་རྙོག་འཛིང་ཆེ་གི་ཟེར་ན་ངས་བཤད་རྒྱུ་དཔལ་འབྱོར་བཀའ་དེ་ཟེར་གོ། ཁྱེད་ཀ་ཁས་ལེན་ནོ་དཔལ་འབྱོར་བཀའ་ཟེར་གོ་མོ། ཡིན་ན་Austrian School ཟེར་གོ་ག་རེད། འདི་ཡང་ཕྱི་ན་右翼经济学ཟེར་གོ་བ་ཞིག་གཡོན་ལྷུང་གི་དཔལ་འབྱོར་བཀའ། འདི་ཙི་ཙི་ཟིག་རྙོག་འཛིང་ཟིག་གི་ད་ལུས་ཤེས་རྒྱབ་ན་ཆི་ཟིག་ཨུ་ཆོ། དམའ་འབྲིང་མཐར་ཕྱིན་དུས་ད་སོ་འདི་ཧར་ཆ་ཧ་གོ་ཟིག་རེད། རེ་ཞིག་ཏུ་བཀའ་ཆོས་དྲང་མོ་བཤད་ན་ད་ཧར་ཆ་ཞོ་ཞོ་ལུས་ཉན་ཅིག་ཧྲུའུ་ཕིན་འདྲ་ཟིག་ན་ཞིག་ག་ཁ་ཆོ་ཁྲིག་སེ་སོང་འདུག་ཟེར་བ། རེད་ད་ངས་བཤད་རྒྱུ་གི་རིགས་དཔལ་འབྱོར་བཀའ་འདི་ཧར་ཆ་ཁྲུའུ་སན་ཟིག་ཧྲུའུ་ཕིན་འདྲ་ཟེར་བ། འདི་སྦྱང་ན་ཟིག་ཟིག་ཧྲ་ཆི་ཟིག་ཧྲ་ཟིག་ན། ཁྱེར་ཀ་ཁས་ལེན་གི། ད་ཁྱོད་ཡེ་ཤུ་ཆོས་ལུགས། ཡེ་ཤུ་ཆོས་ལུགས་མིན་སོང་ན་ཁྱོད་ཁྱེར་ཀ་ཟིག་འདི་ད་རུང་ད་ཚུགས་ཟིག་འོ་གི་ཟིག་རེད་ད་ཆི་ཟེར་ན། ངས་བཤད་གི་འདུག་རྒྱུ་འདི་གང་ཟིག་གི་འཁྲུངས་ནི་རེད་ཟེར་ན་ཡོ་རོབ་གླིང་གི་འཁྲུངས་ནི་རེད། ཁྱོད་མ་རྩ་རིང་ལུགས་ཡོད་ས་ཟིག་གི་འཁྲུངས་ནི་རེད་ཟེར། ཡེ་ཤུ་ཆོས་ལུགས་ཡོད་ས་ཟིག་གི་འཁྲུངས་ནི་རེད། རེད་དེ་སྡོམ་ཚིག་བཤད་ཟིག་ན་ཡག་གི་ཨུ་ཆི་ཐད་ཀར་བརྐུས་བཏང་ན་ཆོག་གི་ཟེར་ན་ཞིག་དེ་མོ་ཐབས་རེད། འོ་ད་ཁའོ་ཧྲི་ཡུ་ཁའི་ཚའི་ཡུ་ཆི་ཐ་ཡིན་དོ་རེད་གི། 主播是极端分子 གི། ཡིན་གྱི་རེད་གོ་ཡིན་གྱི་རེད། 极端 མིན་དང་ད་ཨུ་ཆི་སྡོམ་ཚིག་ཐོབ་བསམ་རྒྱུ། དེ་གི་ད་ཐབས་གསུམ་པ་མོ་གང་རེད་ཟེར་དང་ན། ཨུ་ཆི་སངས་རྒྱས་ཆོས་ལུགས་གི་ཐོབ་ཚུལ་གི་ཟེར་གོ། ཤི་གོ་ལག་ཚུལ་གི། རེད་ད་ཨུ་ཆི་སངས་རྒྱས་ཆོས་ལུགས་གི་ས་ནས་དཔལ་འབྱོར་ཟིག་སྒྲུབ་རྒྱུ་ཟིག་གི་ད་ཡོ་དེང་དོ་ཧུ་ཉན་མ་ཡོད་ཟེར་གོ། ལོ་སྐར་བ་སྐར་བ་ཟིག་འགོར་གི་ད་དེ་རེད། ཆི་ཟིག་ག་འགོར་གི་ཟེར་ན་རྩ་མོ་ཁུར་ཟིག་བཤད་རྒྱུ་གི། ཨུ་ཆོ་ནང་གི་རྩ་མོ་ཁུར་ཟིག་ཆི་ཟིག་བཤད་གི་ཟེར་ན། འདི་དཔེ་ཆ་ཆེ་ཧ་མི་གོ་ནོ་ཟིག་ཁུར་ཟིག་བཤད་གི། འདི་ངས་ཁག་མི་འཇོག་གི། རྒྱུ་མཚན་ཆི་ཟེར་ན་ཁི་ཆོས་དཔལ་འབྱོར་སྐོར་མ་སྦྱངས་ཟིག་འོན་ཀྱང་ན་བོང་རྫི་ནའང་དུ་མོ་བཤད་རྒྱུ་ཆི་ཟིག་རེད་ཟེར། ཆེ་པེར་ཀུང་སི་གཅིག་གཅིག་མ་གཉིས་གཉིས་མ་གཉིས་ཟིག་ག་ཨ་རེད། དེ་ཟིག་ག་ཡ། ཟིག་གི། ངས་རང་གི་བཤད་རྒྱུ་ཆི་ཟེར་ན། གལ་ཏེ་ཟེར་རྒྱུ། དགོན་སྡེ་ཟེར་ཡོད་ཐམས་ཅད་ཆེ་པེར་ནི་མི་ཚད་ཀུང་སི་ལོག་ཐུབ་རྒྱུ་ན་ཟེར་རྒྱུ། ཨུ་ཆོ་འཛམ་བུ་གླིང་ན་མེད་ནོ་གི་དུ་མོ་ཆི་ཟེར་ན་ཆབ་སྲིད་བཀའ་ཟིག་སོ་མ་གསུམ་པ་ཟིག་གསར་གཏོད་བྱ་ཐུབ་གི་ཟེར་ན་ཞིག་ཤི་གོ་ལག་ན་ཐང་གི། འདི་ཐབས་གསུམ་པ་རེད། ཐབས་བཞི་བ་མོ་ད་ཆི་ཟེར་ན་ཀེ་ལས་ངན་ཀེ་སྐྱག་ཤི། བ་གི་སྐྱག་པ་ན་ཉ་དོ་ནོ་གང་རེད་ཟེར་ན་དཔེ་ཆ་བ་ཆེ་བཙུགས་ནོ་གི་དར་ཁུག་གི་རང་དབང་རིང་ལུགས་བཀའ་ཟེར་ན་ཞིག 自由主义经济学 ཟེར་ན་འདི་ཡང་། 自由主义经济学 འདི་བཤད་སྟངས་འདི་ད་ཞེ་གི་རྙོག་འཛིང་ཆེ་གི། ཆི་ཟིག་ཆེ་གི་ཟེར་དང་ད། ཉིན་ཟིག་གོང་ད་ཆབ་སྲིད་པ་ཐམས་ཅད་དཔེ་ཆ་བ་ལགས། དཔེ་ཆ་བ་ཐམས་ཅད་ཆབ་སྲིད་པ་ལགས་ཟེར་ན་ཞིག་ག་ད་གཅིག་བར་གཅིག་གཅིག་བར་སྐར་བ་ཟ་ས་མ་བཏང་གོ་བ་མེད་གི་ཟེར་གོ་སོ་དགོས་ཟེར་རྒྱུ། ཡ་ཡ། ཨོ་ཁེ། འདི་ཐབས་བཞི་བ། ས་ལ་མོ་སོང་། ཡ། ད་ཐབས་འདི་བཞི་མིན་ནི་མེད་གི། ཐབས་འདི་བཞི་མིན་ནི་མེད་གི། དེ་རེད། 一大早的装逼 ཟིག 就是我一晚上没睡就是为了装逼。 我不装逼我还能干啥去？ དེ་མོ་ཟིག་ད་ཅི་ཅི་ཤོད་དྲ། ད་རང་གི་རང་གི། ངས་བལྟས་ན་འོ་ཀ་འདི་ཟིག་ངས་བལྟས་ན་འདི་མོ་ཟིག་རེད་མོ། ཆོས་ལུགས་ཡ་མཚར་ཤེས་ནོ་ར་ཆོས་ལུགས་ཙིག་ཟིག་ཤེས་ནོ་གཉིས་གི་དེ་བར་གི་སེམས་ཁམས་ཡང་ཙིག་ཟིག་མི་འདྲ་ངས་བལྟས་ན། ད་དཔེ་བཞག་ན་གང་ཟིག་ད་དཔེ་བཞག་ན་ང་རང་ཡིན་ན་ཆོས་ལུགས་མི་ཤེས་ཟིག་ན་ངས་ཆོས་ལུགས་ཙིག་ཟིག་ཤེས་གི་ར། ད་ང་རང་དཔེ་བཞག་བཤད་གི་ཡོད། དེ་ནས་ཆོས་ལུགས་མི་ཤེས་ཟིག་ན་ངས་ཙིག་ཟིག་ཤེས་གི། ད་ཁིར་ཀེ་ཨ་ནི། དང་པོ་གི་ལས་ནས་བླ་མ་ལ་སྐྱབས་སུ་མཆི་ད་འདི་ག་ཆེན་པོ་ར་འདི་ནས་འགྲོ་དེ། དེ་མ་ར་སོང་ན་ཁིར་ཀེ་དད་པ། ཡིད་ཆེས། དེ་ཡོད་ཀ། དེ་དང་ན་ད་ངས་བལྟས་ན་ཟིག་ཅི་ར་ངས་ཆོས་ལུགས་ཙིག་ཟིག་ཤེས་ཟིག་ན་ཙིག་ཤེས་གི། དཔེ་དེ་རྩ་བ་ཉིད་ནས་ཆོས་ཆ་ཚང་ཤེས་ཟིག་ན་ངས་མི་ཤེས་གི་རེད་ལ། དེ་དང་ན་ད་འདི་ཅན་པོ་ཙིག་ཟིག་དད་པ་ཙིག་ཟིག་བརྟན་པོ་ཡིན་ནི་འདྲ་ཟིག་རེད། ཨེ་གི། དེ་ནས་ཤེས་རྒྱུ་མང་སོང་ལ་ཤེས་རྒྱུ་མང་སོང་ན་བརྟན་པོ་མིན་ནི་འདྲ་ཟིག་རེད། དེ་མ་རེད། དེ་མ་རེད། ད་འུ་ཆོ་སངས་རྒྱས་ཆོས་ལུགས་འུ་ཆོ་ནང་བ་གི་འདི་རང་བཞིན་གྱིས་གྲུབ་འདུག་ཟེར་ན་ཞིག་རང་བཞིན་གྱིས་ཆི་ཆི་གྲུབ་འདུག་ཟེར་ན། སངས་རྒྱས་ཆོས་ལུགས་ཀྱི་ནང་ན་ཆི་ཟེར་ན། སྒོ་སྔ་མ་ཆོས་ལུགས་ཀྱི་མིང་བཏོན་ནས་ཞིག་དགག་པ་རྒྱག་གི་ཟེར་ན་ཞིག་དགག་པ་རྒྱག་གཅིག་ན་དགག་པ་རྒྱག་གི། གཉིས་ན་ཁི་དེའི་ནང་ན་ཞིག་གཏན་ཚིགས་ར་ཤེས་བྱ་མང་གི་ཟེར་རོ། ཆོས་ལུགས་གཞན་པ་དེ་ན། ཆོས་ལུགས་གཞན་པ་ཟིག་གི་ཆི་ཟེར་ན་ཆོས་ཐོག་མར་ཆོས་བཤད་རྒྱུ་ཆི་ན་ཆོས་ལྷ་ཁས་ལེན་གྱི་ཁས་བླངས་ན་ཡོད། ཁས་མ་བླངས་ན་མེད་ཅང་བ་ཞིག་མེད་ནི་མི་ཚད་ད་རུང་ཁྱོད་ཞིག་གདོན་རྫས་ཀྱི་ཁ་མ་བཞག་ན་ཁྱོད་ཚར་ཆོད་ཀྱི་ཡར་ཟེར་ར། སངས་རྒྱས་ཆོས་ལུགས་དེ་མི་བྱ། སངས་རྒྱས་ཆོས་ལུགས་ཀྱི་ཆི་ཟེར་ན་ཆོས་ཐོག་མར་ཁྱོད་ཤེས་བྱ་ཆ་ཚད་རྩོད་གི་ཟེར་ན་ཞིག་འདི་ཁ་དོག་དཀར་རོ་རེད། འདི་ཁ་དོག་དམར་རོ་རེད་ཟེར་ན་དེ་མོ་ཟེར་ཆ་ཚད་རྩོད་གི་ཟེར་ར་རེད། རེད། དེ་ད་ཆི་ཟེར་ཟེར་ན་གཏན་ཚིགས་སྐོར་བ་རྩོད་གི། དེ་དང་ནི་འུ་ཆོ་དེ་མགོ་སྔ་མ་སྦྱང་གི་སྦྱང་གི་དད་པ་མེད་འགྱོ་ནོ་ཟིག་ལོག་འགྱོ་ཟེར་ན་ཞིག་སངས་རྒྱས་ཆོས་ལུགས་སྦྱང་གི་སྦྱང་གི། ཆི་ཟིག་ཟེར་ཐུབ་ན་ཁུ་གི་མགོ་རྔ་མ་བཤད་རྒྱུ་ཆི་ཟེར་ན། ཤེས་བྱ་གི་ཐར་བ་ཐོབ་དགོས་མི་རེད། དེ་ཆི་ཟིག་དགོས་ན་ཆོ་རྨོངས་དད་གི་ཐར་བ་ཐོབ་དགོས་ཟེར་ན་འདི་བ་ཁས་མི་ལེན་གི་ཟེར་ཡ། ད་འུ་ཆོ་དེ་ལུས་སྐྱེ་རྒྱབ་ན་ཧྥོ་ཐོ་དེ་གོ་བི་ཟེར་ཡ། སངས་རྒྱས་ཀྱི་གོ་འཕང་དེ་གང་རེད་ཟེར་ན་འུ་ཆོ་ད་སྐབས་ད་ཤོད་ཅོ་ཧྲུའུ་གི་དེ་ཤོ་ཀྲང་རྣམས་ཟེར་གི་དེ་མོ་ཟེར་གི་གོ་བི་ཟེར་ཟེར་ཡ། མགོ་རྔ་མ་ཤེས་བྱ་རྐྱང་རྐྱང་གི་བཤད་གི། སྦྱོང་བ་རྐྱང་རྐྱང་གི་བཤད་གི། དེ་མིན་ད་ཁྱོད་ཅིག་གི་ལྷ་གི་ནང་ནས་ཁྱོད་བ་གི་མྱི་ཁྱད་པར་བ་ཟིག་ཡིན། ཁྱོད་བ་གི་གང་ཟག་ལོ་རྒྱག་ཟིག་པན་ཡིན་ཤོང་ཐོག་ནས་ཁྱེད་བ་གི་སྨན་རྩ་ཡ་ཐོང་ཐོག་ནས་ཁྱོད་ཁྲོ་རིང་ལོག་སོང་དུང་ཟིག་ཤག་གི་མེད་གི་ཨ་དེ། རེད། ནུབ་ཕྱོགས་ཀྱི་ཆོས་ལུགས་དེ་དེ་མ་རེད། ནུབ་ཕྱོགས་ཀྱི་ཆོས་ལུགས་ཆི་ཟེར་ན་ཆེས་ཐོག་མ་ཟིག་གི་ནས་ད་ཁྱོད་རྨོངས་དད་ཟིག་ཟིག་དགོས་གི་ཟེར་ར། ཁྱོད་ལྷ་འདྲེ་ལྷག་བསམ་ཨེ་ཡོད། དེ་གི་ད་དེའི་བར་ན་ད་འདྲེ་ཁི་ཆེ་འདྲེ་ཙ་གི་མོ་ཆི་ཟིག་འདྲེ་ཙ་གི་ཟེར་ན་ད་ཁྱོད་བཤད་ནོ་དེར་ཁར་སང་ཁི་ཉིན་ཟིག་ང་ཅ་ལག་ཁར་ཟ་བར་ད་ད་ར་ད་ལོ་རྒྱག་སྙེ་ཁུ་ད་ཟེར་རེད། ད་ཉེ་སང་འདི་ད་ལྷ་ཡོད་ཀྱི་རེད། དེ་མི་ད་ལྷ་ཟིག་ཡོད་ཚུལ་མེད་གི་ཟེར་ན་ཞིག་ཁི་ཆོ་ཆོས་ལུགས་རྙིང་བ་ཆེད་དུ་ཆི་ཟིག་རེད་ཟེར་ན་ལྷག་པར་དུ་འདི་ཅམ་འདི་ལྷ་རྟགས་ཚུད་ནི་རེད་ཟེར་གྱི་ཡོད་གོ། ཆོས་ལུགས་སོ་མ་ཅན་པས་ད་རུང་ཤིན་ཅོ་ཅན་པས་ད་རུང་ཚན་རིག་ཙིག་སྦྱང་བཞིན་ནི་ད་རུང་ཅིང་ཧྭ་ལུང་ཁས་ལེན་ནི་ག་ད་རུང་མང་མང་ལྷ་རྟགས་ནི་མ་རེད་ཟེར། རེད་ད་ཁི་ཆོ་ཆོས་ལུགས་དེ་ཧྲ་ས་ཟེར་ནོ་ཆི་ཟིག་རེད་ཟེར་ན་ད། ཨོ་འཇིག་རྟེན་ཁམས་ན་བྱ་བ་ཟིག་ཨ་ཛ་ཟིག་བྱུང་བྱུང་ཐམས་ཅད་ད་ཁི་ཆོས་ཆི་ཟིག་གི་ལྷ་གི་ནང་དང་ཁ་རང་སྒྲུབ་དང་ཁ་རང་ནི་བ་ཁི་ཤི་གི་དུ་མོ་གོ་རྟགས་ཟིག་ཡུལ་ཟིག་ད་འགྱོ་ནི་རེད་ཟེར་གོ། ད་ལུས་ཤེས་བྱ་ནི་ཆི་ཟེར་ན་འུ་ཆོ་བོད་གི་སངས་རྒྱས་ཆོས་ལུགས་ནང་གསལ་བཏང་ན། གྲུབ་པ་ཐོབ་དོན་ཉིད་ཞིག་མྱོང་ནི་རེད་ཟེར་ན་ཞིག་འུ་ཆོ་གྲུབ་རྟགས་ཟེར་གྱི་ཡོད་གི་དེ་གི། འུ་ཆོས་བཤད་ན་ཆི་ཟེར་ན། རེད་རེད། འུ་ཆོ་བོད་གི་སངས་རྒྱས་ཆོས་ལུགས་ནང་ན་གྲུབ་རྟགས་ཐོབ་དོན་ཟིག་མི་ལ་རས་པ་ར་དེ་གི་ད་ཆི་ཟེར་ན། དེ་འདི་མོ་སྙིང་པོ་ཟིག་གཉིས་གསུམ་གསུམ་དེ་བརྩི་རྒྱུ་མེད་གི་མོ་ཟེར་གྱི་ར་གྱངས་ཀ་གི་འཛི་གི་བརྩིས་ན་ཡང་གི་ཟེར་གྱི་ར། རེད་རེད། འདི་ཐམས་ཅད་འུ་ཆོས་ད་སྐབས་དེ་ན་ཆི་ཟིག་རེད་ཟེར་ན། ད་འདི་ཆོ་རང་དབང་ཐོབ་སོང་ནས་ད་ཧ་གོ་སོང་ནས་རང་གི་ཆི་ཟིག་ནི་མུ་པའོ་ན་རང་ཤེས་སོང་ནས་རང་གི་པོ་ཧྲི་ཐོན་སོང་ན་ཤེས་སོང་ནས་ཟེར་ན་ཞིག་ད་འཇིག་རྟེན་ཁམས་ཀྱི་ཆོ་ལྷ་རེད་ཟེར་ན་ཕྱག་འཚལ་མི་དགོས་ཟེར་ན་ཞིག་ལུས་ཤིག་ཡང་ན། ད་ངས་ཤེས་ཐུབ་པས་ད་དེ་རེད། ཡིན་ད་མིན་ད་ཐམས་ཅད་ཕྱག་འཚལ་ནས་ང་ལྷ་ཟིག་གི་ཁ་མ་སྐྱ་མི་དགོས་ཟེར་ན་ཞིག་ང་གོ་འཕང་དེ་ཐོན་འདུག་ཟེར་ན་དེ་ཅམ་དེ་ད་ཆི་ཟེར་ན་འུ་ཆོས་གྲུབ་རྟགས་པ་ཟིག་གོ་མོ། རེད་རེད། རེད་ད་ཕྱི་རྒྱལ་གི་བཤད་ན་ཆི་ཟེར་ན་ཁྱོད་ཀྱི་ཆོས་ལུགས་དེ་ན་སྒེར་དང་ཟེར་མྱི་སོ་སོ་ཐམས་ཅད་གྲུབ་ཐུབ་པ་རེད་ཟེར་ན་ཞིག་མྱི་ཟིག་ཡོད་ཐམས་ཅད་གྲུབ་ཐུབ་པ་རེད། དེ་རིང་ང་ཚིག་གི་ཁུ་བོ་ཀི་ར་ངས་གསོལ་བ་ཟིག་བཏབ་དང་ལོ་རྒྱག་གམ་ཁུ་ན་ཁུ་བསྡད་ད་ཟེར་ན་ད་དཔེ་ཟིག་ནས་ད་དེ་རིང་གི་ནི་ང་གྲུབ་ཐུབ་པ་ཟེར་ནས་བསྡད་དང་རེད་ད་ཁི་ཆོ། ཁྱད་པར་བཟོ་ནོ་དེ་རེད་ད། ཁི་ཆོས་ཆོས་ལུགས་ཧ་གོ་འདུག་ཟེར་ན་ཁི་ཆོའི་ནང་ན་ཆེས་གཙོ་རྒྱུ་ཡོད་ནི་མ་རེད་ཟེར་ན་ཞིག་དེ་རེད། སྤྱིར་གི་རྟགས་གསལ་གཏོང་རྒྱུ་ཡོད་ནི་མ་རེད། དེ་ད་དེའི་ནང་གི་ད་ཆི་ཟེར་ན་གྲུབ་ཐོབ་ཟིག་ག་གྲུབ་ཐོབ་ཆ་ཟིག་མཉམ་དུ་བསྡུར་ཐུབ་ན་ཨ་རོ་ཁྱོས་བཤད་རྒྱུ་ལྷ་དེ་ད་ངས་འདང་བརྒྱབ་ན་ཁྲིམས་བཤད་དགོས་པ་ཟེར་དེ་མ་རེད། ངས་འདང་བརྒྱབ་ན་དགེ་བ་བཤད་དགོས་ཟེར། ངས་བཤད་ན་དགེ་བ་བཤད་གི་མེད་གི། དེའི་ནང་ན་ད་ཆི་ཟིག་བཤད་དགོས་ཟེར། ཕོ་མོ་འདྲ་མཉམ་བཤད་དགོས་ཟེར་གྱི་ར་ཨེ་ཞིག་ཞིག་འོ་དེ་མོ་ཟིག་རེད་ཡ་ད་ཁི་ཆོ་དེ། གན་གོ་ད་དེ་ལྷ་ཡིན་ཁ་ར་མོ་ཟ་གི་ཟ་གི་ད་དེ་ཅང་ཅིག་མིན་དང་ཁ་ར་མོ། འུ་ཆོ་འདི་ནང་ཁྱད་ཆོས་ཟེར་ནོ་ཆེ་ཤེས་ནོ་ཆི་ཟིག་རེད་ཟེར་དང་། སངས་རྒྱས་ཆོས་ལུགས་ནང་ཞུགས་ནོ་མྱི་ཐམས་ཅད་པོ་བློ་ཐག་ཆོད་འཕྲོ་རང་གི་ཟེར་ར། འུ་ཆོ་དད་པ་ན་རམ་དེ་འཕྲོ་ཡོད་གི་ཟེར་ན་ཞིག་རེད་དྲ། ནུབ་ཕྱོགས་གི་དེ་ཆོས་ལུགས་དེ་ཁྱད་ཆོས་ཟེར་ནོ་ཆི་ཟིག་རེད་ཟེར་ན། གན་གོ་ད་ཉི་མ་ཆ་ཚོ་ཆོས་ནང་ཟུག་དུས་དེ་ད་བ་གི་ལྷ་བབས་དང་ཁ་ར་མོ་ཐམས་ཅད་བ་གི་འདྲེ་ན་གཙང་ཞོག་ཁ་ར་མོ་རང་ད་ལ་ཅི་བྱེད་ཟེར་ན་ཞིག་རང་ཚོ་ཚོ་ཀྲོག་ཀྲོག་ཀྲོག་ཡ་ཡ་ཡ། ད་གི་ད་གི་ཟེར་ད་ཁི་ཆོ་ཆོས་ཁང་ན་འགྱོ་ནི་མ་རེད། ཁི་ཆོ་ལྷ་ལྟ་གི་འགྱོ་ནི་མ་རེད་ཟེར་གྱི་རེད། རང་ཁོ་ཆ་ནས་འགྱོ་ནི་ཟེར་གྱི། དེ་མོ་ཟེར་ཡ། ཆ་ཆེ་མིན་ནོ། དེ་ནས་ཕྱི་རྒྱལ་གི་མྱི་མང་ང་ཨ་ནི་不信佛། 不信佛ནི་ཁག་ནི་མ་རེད། ཁི་ཆོས་ཆེས་ཐོག་མར་ཟིག་གི་ད་ཆི་ཟེར་ན་ཡེ་ཤུ་ཆོས་ནང་སྒུར་བཏང་ཟ། དེང་རབས་ཀྱི་ཚན་རིག་ཁས་མི་ལེན་གི་ཟེར་བ། གཏན་ཚིགས་ཁས་ལེན་མ་དེ་དང་དེ་གཏན་ཚིགས་ཁས་ལེན་མ་ཆེས་ཐོག་མར་གཏན་ཚིགས་ཁས་མ་བླངས་དུས་ད་ཁི་ཆོ་མྱི་ཚེ་གང་བོ་ད་ཞོགས་པ་སེ་བཞོན་ཟེར་ཡ། ཁི་ཆོ་རང་གི་གྲུབ་ཐུབ་པ་ཡིན་བསམ་དོན་སང་འདྲ། གྲུབ་པ་ཐོབ་དུས་ཁི་ཆོ་སོར་དོན། གྲུབ་པ་མ་ཐོབ་དུས་ཁི་ཆོ་ད་ལུས་ཤེས་རྒྱབ་ནི་ལྷ་གི་སྐད་ཆ་མ་བཤད་ཟིག་ཁི་གེ་ཨ་སྡིག་དུ་ནི་ལྷ་གི་སྐད་ཆ་བཤད་སྟངས་ཟིག་ཁི་གེ་སོར་དོན་ད་དེ་མོ་ཟིག་འུ་ཆོ་གཏན་ཚིགས་དེ་ཡང་ཀ་ཤི་ཀ་ནི་རེད། གཏན་ཚིགས་ངས་ཁ་སང་ཁ་ཉིན་བཤད་ནི་ཅ་གྲོགས་ལེན་གི་འདུག་ཁ་ནང་ཟེར་ཟེར་ན་ཡ། ཨོ་ཁེ། ད་གན་གོ་ད་གཏན་ཚིགས་སྦྱངས་ནི་ཤ་ཟག་ནི་ཀ་ནི་རེད། ད་རུང་ཉིན་ཚིག་གོང་དགག་པ་བརྒྱབ་ནི་ཚར་རྒྱུ་ནི་མ་རེད་ཡ། ཟ་གི་གཏན་ཚིགས་འདི་མཐར་ཕྱིན་ནི་ད་ཨ་གི་ཅིག་བྱ་གི་འདུག་ད་སོ། འུ་ཆོ་ཅ་གྲོགས་ལང་དང་ཁ་རང་ཟེར། ད་ཁྱེད་ཅི་ཁྲི་གང་བསྐོར་ན་གང་རེད་ཟེར་གོ། རེད་བར་ན། དེ་ནས་ཟེར་གྱི་རེད་ལ། རྩོད་པ་རྒྱག་རྒྱུ་ག་རེད། རེད། དེ་ནས་ཟེར་གྱི་རེད་ལ། ནག་པོ་འདིར་གི་ཧོང་གི་ད་ཁི་ཟི་འདི་ཡེ་ཤུ་ཆོས་ལུགས་འདི་ཧོང་གི་དད་པ་འོ་གི་ཡ། ད་གཟའ་ཉི་མ་ད་སང་ཁི་ཆོ་ལི་ན་འགྲོ་ད་ལང་ཨེ་སྦྲང་སི་ན་འགྲོ་ད་ཁྲ་བའི་ད་ན་མ་དང་ཨེ་ད་རང་སྐྱིད་པོ་དོག་ཡི་ད་གི། ད་ཁུ་ཆུ་སེམས་ནང་ན་ཆི་ཟིག་ཡོད་ནི་རེད་ཟེར་ན། ཁུ་ཆུ་སེམས་ནང་ན་ཆི་ཟིག་ཡོད་ནི་རེད་ཟེར་ན། ཨོ། ཉིན་མི་རིགས་འདི་ང་ཐུབ་ཚོད་ཡེད་ཐུབ་གི། ང་སང་མི་རིགས་འདི་ཐུབ་ཚོད་ཡེད་ན་བ་གི། ཁུ་ཆུ་སེམས་ནང་ན་དེ་ཡོད་ནི་རེད་ཟེར་ནས་ནག་པོ་ཆོ། 他们确实不懂那个，他们确实不懂那个佛 ཟེར་གོ་ག་ད་ཁ་ཡེ། 他们什么都不懂，其实。 他们只懂星期天 གི་ཉི་མ་སང་ན་མ་དང་ཅི་དང་འདི་མི་ཤེས་གི་ད་དེ་རེད། ཨ་ཡ་ད་དེ་བཤད་རྒྱ་ད་ནི་དྲང་མོ་བཤད་ན་ང་རང་གི་བཤད་རྒྱུ་ཟིག་གི། ད་ལུགས་བཤད་རྒྱབ་ན་ཁྱེད་ཆོ་ཐམས་ཅད་བོད་གི་ནང་གི་དཔེ་ཆ་བ་ཆོ་ར་ཧར་ན་སང་ནས་དེང་རབས་ཀྱི་ཆོས་ལུགས་ད་བོད་གི་ཆོས་ལུགས་ཟིག་ཐམས་ཅད་མང་ལྟར་རེད་ཙང་ནས་ཙིག་གེ་ཟིག་འགྲིག་གི་མེད་གི་ཟེར་ན་ཞིག་ང་རང་གི་ནང་རྒྱབ་ན་དཔེ་ཆ་བ་ཟིག་རིགས་ཐམས་ཅད་དཔེ་ཆ་བ་ཟིག་ཡིན་ཐམས་ཅད་ཆོས་ལུགས་འདི་རིགས་བཏང་ནས་ཐ་སོ། ཨོ་མྱི་འདི་ཆོ་ཚིག་ཟིག་གདང་དགོས་ན་དེ་ཁི་ཚོ་གི་གཏན་ཚིགས་དེ་འདང་རྒྱག་གོ། གཏན་ཚིགས་དེ་འདང་མ་ཧག་དེ། ཁྱེད་ད་རུང་དེ་མཐོང་ཆུང་བྱ་བ་ཁུར་དེ་གི་ཁྱོད་མཐོང་ཆུང་བྱ་གི་རེད་ཟེར་གྱི་ར་རེད། ངས་ད་སོ་མ་བཤད་རྒྱུ་གི་སྐད་ཆ་ཆི་རེད་ཟེར་ན། ཡེ་ཤུ་ཆོས་ལུགས་འདི་ལུས་ཅན་གཅིག་གི་ལྟ་རྒྱུ་བྱ་བ་ཟེར་ན་ཞིག་ཤོ་ཤོ་ལུས་ཅན་གཅིག་གི་ལྟ་རྒྱུ་བྱ་བ་ཟེར། མྱི་ནག་ཆོ་ད་ཡ་ཡ་ན་ད་ཁི་ཆོ་རྒྱལ་ཁབ་ནས་ཡང་གི་དེ་ལུས་ཅན་གཅིག་དོན་མ་དོན་ཏག་ཏག་རེད་ཟེར་ན་ཞིག་ཁི་ཆོ་སངས་རྒྱས་ཆོས་ལུགས་ཆེ་ན་ཧ་གོ་ནི་མ་རེད་ད་ལྟ་རེད། ཁི་ཆོ་ཡེ་ཤུ་ཆོས་ལུགས་ཁྲིག་སེ་སོང་དང་འཚམ་པོ་སོང་དང་ན་དེ་མི་ཚད་ཁི་ཆོ་ལྷ་ཁང་ན་སོང་དུས་ད་སོ་ཁི་ཆོ་ཡེ་ཤུ་ཁི་ཆོ་ཡེ་སུ་ད་རུང་མྱི་ནག་ཟེར་འདྲ་མིན་ད། ཡ། དེ་རེད། ཁི་ཆོ་དེ་ཚོ་གི་དེ་དཀའ་སྣང་ཞིག་འཇུག་པས། མྱི་དཀར་ཆེ་ཨ་ཁྱེད་ཆོ་ཡེ་ཤུ་དེ་གོ་མྱི་ནག་ཟིག་གང་ཟིག་གི་ཡིན་ཅེས་ཟེར་ན་སང་ཆོ་ཐང་ནང་གི་སང་ནས་མྱི་ནག་དེ་ཡིག་ཐང་གི་མ་རེད། དེ་ཡང་ངས་གང་ཙམ་ད་ཆོས་ལུགས་རང་གང་ཟིག་རེད་ད། ད་དེ་ཆོས་བ་གི་དེ་ལྷ་དེ་གོ་མྱི་ནག་གི་ན་ཆོག་གི་མྱི་དཀར་ན་ཆོག་གི་ཁྱེད་ཚོ་གི་དེ་ན་ཆོག་གི་ཟེར་ན་ཞིག་དེ་ནས་མྱི་ནག་ཆོ་ད་ཆི་ཟིག་གོ་ན་རེ་ཁི་ཆོ། ད་མྱི་དཀར་གི་རིགས་འདི་ཧོང་གི་སྐྲག་གི་ཟེར་ནི་ཡ། 特别特别的怕他们，然后就他们特别会欺负，就是就像我们这些就是Asian人。 ད་ལྟ་གདོང་རིས་མི་རྒྱག་ནོ་རྟགས་རེད། གདོང་རིས་མི་རྒྱག་ནོ་རྟགས་རེད། གལ་རྩ་པ་ཟིག་ནོ་དེ་རེད། གདོང་རིས་མི་རྒྱག་ནོ་རྟགས་རེད། ཆི་ཟིག་གདོང་རིས་མི་རྒྱག་ནོ་རྟགས་རེད་ཟེར་ན། ཁི་ཆོ་ཧན་གོ་ཞིག་གི་རྩ་ནི་རེད་ཡ། འདིའི་བར་གི་ད་ཆི་ཟེར་ཟེར་ན་མྱི་ནག་ཆེ་འུ་ཆོ་ཡར་སྤྲོད་འདི་བྱས་ཐུབ་ཚོད་བྱ་གི་དུས་དེའི་ནང་གི་ཁྱོད་ཧན་གོ་ཡིན་མིན་ཟེར་ན་ཞིག་འདྲི་ནི་རེད་མོ། འདི་ལོ་རྒྱུས་ལ་ག་དེ་མོ་དོན་རྐྱེན་ཆ་ཟིག་བྱུང་ནི་རེད། ཆི་ཟིག་བྱུང་ནི་རེད་ཟེར་ན། འུ་ཆོ་ཡར་ལངས་ཆོག་སྤྱི་ཁོག་རེད་ནི་རེད་ད། དཔེ་ཆ་བ་ཆོ་གྲུབ་བཏང་ནི་རེད། སྤྱི་ཁོག་རེད་ནི་རེད། དེ་གི་ད་མྱི་ཟིག་གི་ཐུབ་ཚོད་ཅིག་བཏང་ནི་ཤི་ར་ཤི་ར་ཁུར་ཚུར་རྒྱག་ཤེས་ནི་མ་རེད། ད་ཅིང་ཁྲ་ཟིག་སྒུག་ནི་འདུག་དགོས་ནི་རེད་མོ། ཅིང་ཁྲ་མེད་དུས་ནམ་ས་ནི། འུ་ཚོ་གདོང་རིས་རྒྱབ་ནི་གོ། གདོང་རིས་རྒྱབ་ཤིག་གདོང་རིས་རྩ་རྒྱབ་ད་རྩ་ལས་ད་དེ་ཆོ་ཤིག་ཧྲ་གི་གི་དང་གོ་གི་དང་གོ་དེ་ཆོ་ཐུག་དེ་ད་ཚིག་གི་སུ་གྲོགས་པོ་ན་འདྲ་གོ་གི་མགོ་སུ་འདི་མྱི་ནག་འདི་ཆོ། གྲོགས་པོ་ན་འདྲ་ཤིག་གི་དེ་ན་ཚིག་རྫ་གི་ལས་དེ་ཆོ་ཤིག་ཧྲ་གི། ད་ང་ཆོ་ལུས་ཤེས་རྒྱག་ཁུ་ཆུ་སེམས་ནང་ན་ཆི་ཟིག་གི་མྱི་ཟ་སང་ཐུབ་ཚོད་རྒྱག་ཤིག་ཡོད་གི་ཤིག་གི་ནག་པོ་དེར་གི་ཡེ་དག་ཧང་ཐ་མ། ཁྱེད་དེ་ཤེས་ཤེས་སུ་འཇུག་མ། 真的是。 མ་རེད། 不是说他们野那些，是这么回事。他们从那个非洲地方过来的时候，他们生存资源有限，他们从小就学会的就是费拉的一套呢。ད་ངས་ཁ་ན་འཁོར་ད། 费拉 ཟེར་ན་ཆི་ཟིག་གོ་ནི་རེད་ཟེར་ན་ད། དྲང་བདེན་མེད་ནོ་གི་ས་ཆ་གི་མྱི་གི་རེད། དེ་གི་ད་མྱི་ རེད་རེད། དེ་རེད་སྙིང་རྗེ་ཁི་ཆོ་ད་ཤི་གི་རེད་ཨང་། ད་ཁི་ཆོ་རྩོད་རྒྱུ་དགའ་ནི། ཆི་ཟིན་པོ་རྩོད་རྒྱུ་དགའ་ནི། དེ་གི་ཆི་ཟིན་པོ་ཁུ་ཚུར་བཤད་རྒྱུ་དགའ་ནི། དེ་གི་ད་རྩོད་རྒྱུ་ར་ཁུ་ཚུར་བཤད་ནོ་ཞོར་གི་ད་ཆི་ཟིན། འཇིག་རྟེན་ཁམས་ན་ཆོས་ལུགས་ཟིག་ཁས་བླངས་ནས་བ་ནི་ཟིག་ཡེ་ཤུ་ཆོས་ལུགས་འདི་ཡོད་ནི་མ་རེད་ཟེར་གོ། གཞན་པ་ཁི་གི་ཧ་གོ་ནི་མ་རེད་ད་དེ། དེ་ངས་བཤད་རྒྱུ་དེ་ཆི་ཟིག་རེད་ཟེར་ན། བོད་གི་ནང་ཟེར་ན་ཆོག་གི། རྒྱ་གི་ནང་ཡིན་ན་ཆོག་གི། ཡེ་ཤུ་ཆོས་ལུགས་འདི་དགོས་དགོས་དོན་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་སྐབས་འུ་ཆོ་རྒྱལ་ཁབ་འདི་ཟེར་ར། མགོ་སྔ་མ་དོན་ངོ་མ་བཤད་ན་རྒྱ་གི་དཔེ་ཆ་བ་ཆེ་ཁི་ཆེ་བཟུང་འདུག་བསམ་དོན་ཚང་ར། དོན་ངོ་མ་民工 ཆེ་བཟུང་འདུག་ཟེར་ར། 初中毕业 ཅིག་དང་民工 ཆེ་བཟུང་འདུག་ཡ། 民工 དེ་ཆོ་ཆེ་སངས་རྒྱས་ཆོས་ལུགས་བཤད་ན་སྡུག་སྦྱོང་རེད་ཟེར་ན་ཤེས། དེ་གི་ད་ཕྱིར་ན་དེང་སྐབས་ཀྱི་དཔེ་ཆ་བ་ཆོ་ཐམས་ཅད་大学 ར་硕士 བཤད་ན་སྡུག་སྦྱོང་རེད་ཟེར་བ། ཁི་ཆོ་སྐད་འགྲིག་ནོ་ཡེ་ཤུ་ཆོས་ལུགས་རེད་ཡ། དེ་མོ་ཟེར་ན། ད་མྱི་ཟིག་གི་མྱི་ཚེ་གང་བོ་བྱ་བ་གཉིས་འགྲུབ་ནི་མ་རེད། མྱི་ཟིག་གི་མྱི་ཚེ་གང་བོ་ཆི་ཟེར་ན། དཔེ་འཇོག་ཟེར་ན་འུ་ཆོ་ཞིང་འདེབས་གི་དུས་ཐ་སོ། ཞིང་གི་ནང་ན་ས་ངན་པ་བོ་དེ་ཆི་ཟེར་ན། ལོ་འདིའི་ནང་ནང་ལུད་བླུགས་ནས་ལོ་རྫ་མོ་སྒུག་དགོས་ནི་རེད་རྒྱ་རེད། ཁི་ཁི་ས་ཨ་ཙ་བོ་ཆགས་སོང་ན་དེ་ད་དེའི་ནང་འབྲུ་གུ་ཨ་ཙ་ཆུང་ནི་རེད་རྒྱ། འུ་ཆོ་སངས་རྒྱས་ཆོས་ལུགས་ལུགས་ཤེས་རྒྱབ་ན་འབྲུ་གུ་ཨ་ཙ་ཨ་ཙ་ཟེར་རེད། ད་ས་ངན་པ་ནང་བ་གི་མི་ཆུང་ནི་ཟེར་མོ། རེད་དྲ་ས་འདི་ཇེ་བཟང་དང་སྐྱིད་པོ་གེ་འགྲོ་གོ་གང་རེད་ཟེར་ན་ཡེ་ཤུ་ལུགས་རེད་ཟེར་གྱི་འོ། ས་ངན་པ། ས་ངན་པ་འདི་ས་བཟང་བོ་གྱུར་སྐྱིད་པོ། ཨོ་ཁེ་ཡ་ཨོ་ཁེ། དེ་ད་ཕྱི་ཁོ་ལོག་སོང་དུ་ད་མུ་མཐུད་དུ་ཡེ་ཤུ་ལུགས་སློབ་ན་ད་ཅང་ཅིག་ག་དོན་སྙིང་མེད་གི་ཡ། དེ་མོ་ཟིག་རེད། ད་ད་ཁོ་འུ་ཆོས་ཤེས་ནོ་དེར་འཛམ་བུ་གླིང་གི་ཅིག་དཔེ་ཆ་བ་ཟིག་ཡིན་ཐམས་ཅད་པོ་ཚན་རིག་པ་ཟིག་ཡིན་ཐམས་ཅད་པོ་སངས་རྒྱས་ཆོས་ལུགས་ཤེས་དགའ་གི་རེད་ཨེ་དེ། ཤེས་གོ་ཆོ། དེ་གནད་དོན་དེ་ཐུག་འདུག་དེ་ནི་ད་ཁར་སང་དེ་རིང་ཨ་ཆུ་ཞིག་ཕྱི་ལོག་གི་ད་བླ་མར་གི་ཞིག་ཞིག་གོ་ནི་རེད། དེ་རེད་དེ་ཨ་ཆུ་རང་ག་ཡིན་ན་རང་གི་སེམས་ཁམས་ཅི་ཅི་པོ་འདི་ཆི་ལུགས་ཡོད་དོ་ག་ཞིག་ཁྱོད་ཅིག་གི་ཁྱེད་ཅིག་གི་དུས་ད་རུང་ཁྱོད་རྒྱ་མ་ལོག་ན་བོད་ཡིག་གི་ཆུ་ཚད་ཅིག་གི་མཐོ་ཟེར་ཅེ། བོད་ཡིག་གི་ཆུ་ཚད་ཅིག་གི་མཐོ་ཟེར། ཡོད་ད་ང་ཚོ་རང་གི་བསམ་ཚུལ་གི་ཆི་ཟེར་ན། ཁྱེད་ཀ་ཡོད་དང་ནོ་ར་དེ་གི་ད་ཅི་ན་ཁྱེད་གི་དད་པ་རྩ་ནས་ཧེ་སོང་མོང་དེ་གི་དད་པ་ད་རྩ་ནས་ཧེ་སོང་ནོ་དེ་ཟེར། དར་མོ་སྐྱེ་ཟེར་བོ་གི་ཟེར་ན་བཤད་རྒྱུ་དཀའ་གི་ཟེར་ར། ཞིག་བཤད་རྒྱུ་དཀའ་གི། རྒྱུ་མཚན་ང་རང་གི་བཤད་རྒྱུ་དཀའ་གི་ཧ་ལས་ས་ཟེར་ནོ་གང་རེད་ཟེར་ན། ངར་པ་དགེ་བཤེས་ཅིག་གི་མོ་བཤད་གི། མ་ར་ཁྱེད་རང་གི་རྒྱུན་ལྡན་གི་དུ་མོ་ཆེ་དཔེ་ལྟ་གི་ཡོད་ཟེར་བ། ངས་རོགས་གོ། དགེ་བཤེས་ཟིག་སོང་བ་ཉན་ནི་དགེ་བཤེས་ཟིག་སོང་བ་ཉན་ན་ད། ཧྲ་གི་ཡམ་ད། ད་རང་། གཞན་པ་རྣམ་པ་སྣ་ཚོགས་རང་གི་ཡག་པ་ཟིག་ལྟ་མི་ཤེས་གོ་དཔེ་ཆ་ལྷག་ཏུ་ཆེ་དཔེ་ད་ཨ་ཟུ་ཏུ་ཅམ་པོ་ཏུ་ད་ཨོ་གི། འཇའ་འདྲ་འགྲོ་གོ་ཁ་དཀའ་གི་ར་དགེ་བཤེས་ཟིག་སོང་བ་ཉན་ན་ད་ཤེས་གི་རང་གི། བློ་སྒོ་འགྲོ་ཤེས་གི་ཤེས་གི་ད་ཅིག་ཨོ་གི། ཙི་ཡོད་ཟིག་སེམས་འཛིན་གྱི་ཙ་གི་ཙིག་རེ་སྙེག་གི་ད་གི་ད་སེམས་སྐྱིད་གི་ཟིན་ནི་གོ། ཨོ་རེད་རེད། ད་ལྟ་འདི་ད་ཁྱོད་ད་སྐྱིད་ནོ་ད་བར་མ་བར་ཟིག་རེད་བར་མ་བར་ཟིག་རེད། ར་དགེ་བཤེས་ཁྱོད་ངེས་ངེས་གི་སྐྱིད་ད་གང་ཟིག་ཐུག་འདུག་ཟེར་ན་ཁི་ཆི་དུ་མོ་སྐྱིད་པོ་ཤག་གི་ར་ངས་ད་ཡིན་གྱི་ར་བསམ་གི་ང་རང་ངས་དེ་ནང་མི་ཐོན་གི་ར། དེ་དད་པ་ཆེ་གི་ཆི་ཟིག་རེད་ཙང་ཁི་ཆི་ཡ་རྒྱུ་ད། སྤྱོད་འཇུག་ར་ཟེར་རྒྱུ་རེད། ཁི་ཆི་མོ་ཆི་དཔེ་དགའ་ནི་ཅང་མོ་ཆ་ནས་ནི་མགོ་རྔ་མ་ཅིག་སྟོན་བཏང་ནས་དེ་གི་ད་ཁི་གི་ཧ་གོ་རེད། རེད་མོ། དེ་གི་ད་ཧ་གོ་ནོ་དེ་ཁི་མགོ་རྔ་མ་འདང་རྒྱབ་གི་རྒྱབ་གི་ཨོ་ཆི་མ་བདེན་ཆི་མ་བདེན་ཟེར་ནས་ཁི་ཆི་རང་གི་རང་གི་ད་ཤེས་གི་སེམས་གསོ་ཟེར་ནས་ཨེ་ཤེས་གི། ད་ཤེས་པོ་ཐ་ནག་ཟེར་གི་ད་ང་ལུས་ཤེས་རྒྱབ་ཟེར་ཟེར་ན་ང་མཚོན་ན་ཟེར་ཟེར་ན་ད་དུས་ཚོད་དང་མང་ཟེར་ཁུ་ནས་ད་སྦྱང་རྒྱུ་དུས་ཉི་མ་ཐོན་རོགས་གོ་ང་སྡུག་གི་འདུག་གི་ཟེར་ན་ཤེས་ག་རེད་རེད། མ་རེད། ང་རེད་དྲ་ང་སྤྱི་ཚོགས་གང་རེད་ཟེར་ན་རྡུང་ལེན་པ་ཆུ་དུས་གཅིག་གི་ཟེར་ན་ཤེས་ངས་རྡུང་ལེན་དུ་སྦྱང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 ་ནས་རྡུང་ལེན་དུ་ཆི་ལུགས་དེ་ན་རྩ་གི་བས་དེ་གི་འུ་ཆུ་ཆུ། རེད་རེད་རེད། ཡུར་རྩ་གི་རེད་ད་རྡུང་ཤེས་དུས་ཐ་སོ་རང་གི་རྡུང་ནོ་དུ་རང་གི་སེམས་ཁམས་ན་ཐོ་ཐུག་ནས་དེ་བྱས་རྡུང་ན་ཁྲོ་སོར་གི་ཟེར་ར། དེ་རེད་དེ་རེད། ང་དགོས་ནོ་དེ་རེད། བདེ་སྐྱིད་ཆེ་བོ་དེ་མ་རེད། བདེ་སྐྱིད་ཆེ་བོ་དེ་ཁྱེད་མྱོང་དགོས་ན་སྡུག་ཆེ་བོ་དེ་མྱོང་དགོས་ཟེར་ར། འུ་ཆོ་འོ་གི་སངས་རྒྱས་ཆོས་ལུགས་དེ་མོ་ཟེར། ཁྱེད་སྡུག་དཀར་བ་ཟིག་མྱོང་དང་ད་ཆི་ཟེར་ན་འུ་ཆོ་能享受一种至上上的优越 ཟེར་ར། ལོ་ཤི་ལོ་ཤི་ཡབ་ན་རིག་པ་ཆེན་མོ་གི་དེ་བདེ་བ་ཆེན་མོ་དེ་མྱོང་གི་ཟེར་བོ། དེ་རེད་དེ་རེད། རེད་དྲ་དགོན་སྡེ་ནང་ན་བདེ་རིག་པ་ཆེ་བོ་གི་བདེ་བ་མི་མྱོང་ནོ་སྐོར་ཟོག་གི་འུ་ཆོ་དེ་ཡང་ལར་རྒན་ཟིག་གི་མོ་ཨ་དེ། འདེང་གི་འདེང་གི། ཨ་ཁུ་ལར་རྒན་ཟེར་ན་ཆི་ཟེར་ན་ཉིན་ཚེ་གང་བོ་ཚོ་ཁི་རི་ཆེ་དོན་དོན་དོན་དང་ན་ཅང་ཅིག་གི་ཐོབ་རྒྱུ་མེད་ནི་ཅང་གོ་ཞིག་ནང་དོན་མི་གོ་ཅང་ངར་དུ་ན་དེ་སོགས་དེ་ནས་དེ་ད་དུ་འུ་ཆོ་མང་ཚོགས་ཆེ་དེ་ཚང་ཡང་དག་གོང་འདྲེ་གང་ཐོག་ཟེར་ན་གང་གི་བྱུང་ནི་ཟེར་ན་ལར་རྒན་ཆེ་བྱུང་ནི་རེད་ཟེར་གོ་བ། དེ་རེད་དེ་རེད། དེའི་བར་ན་སྡུག་བསྔལ་རེ་ཡོད་ཟེར་ནོ་དེ་མཚོན་གོ་གི་ཟེར། དེ་རེད་དེ་རེད། ད་ཀེ་ནུ་ཀུ་གང་འདྲ་ཀེ་ནུ་ཀུ་ཀེ་ནུ་ཀུ་ཟེར་ཡ། ད་སྐབས་དུ་མོ་གསར་གཏོད་བྱ་རྒྱུ་ཟེར་ག་ཆི་ཟེར་གི་ཟེར་དང་ན། ཞབས་ཀྱི་ཉེ་ཆོ་ཡེ་ཤུ་ཆོས་ལུགས་བསྡད་བཞིན་ནས་ཟེར་ར། ཡེ་ཤུ་ཆོས་ལུགས་ཀྱི་འགོ་བ་ཆོ་འུ་ཆོ་ཨ་ཁུ་ཆོ་བསྡད་བཞིན་ན་ད་ཀེ་ནུ་ཀུ་རེད་ཟེར་ན་ཞིག་དེ་རེད། ཨོ་རེད་རེད། ཨ་ཚོ་མང་ཚོགས་འདི་ཡེ་ཤུ་ཆོས་ལུགས་འདྲ་ཟིག་ཡིན་ན་ཟེར་གོ་གི་རེད། ཨོ་རེད་རེད། འུ་ཆོ་སོང་། དེ་ཡང་འུ་ཆོ་རྒྱ་བཤད་ཚུལ་ནོར་མོ། སངས་རྒྱས་ཆོས་ལུགས་ཀྱི་ཁྱད་ཆོས་ལྡན་པའི་ཡེ་ཤུ་ཆོས་ལུགས་དེ་ཐམས་ཅད་ན་འགྲིག་གི་ཟེར་ན་ཅི། དེ་རེད། དེ་ག་ད་ཁ་ཅིག་བོད་སྐད་ཤེས་གི་པས། བོད་ཡིག་ཤེས་གི་པས། བོད་ཡིག་གི་ཆོས་སྦྱང་དང་ཟེར་པས། དེ་ད་ཉིན་ཚིག་ཟེར་ཨོ་ཡེ་ཤུ་ཆོས་ལུགས་ན་དཀའ་ས་ཡོད་གི་ཚིག་ཟེར་ཨ། ད་འདི་ཡིད་སེམས་མེད་གི་བསམ་དུ་དེ་དགེ་བཤེས་ཚོ་རྩ་ན་ཆོག་གི་པས། དགེ་བཤེས་ཀྱང་ཚིག་ཟེར་ན་ཁྱོད་མ་མཐའ་ཁྱོད་ཉེ་བཟང་ཟེར་རེད་ད་དེ་ན་ང་ཁྱོད་རྩོམ་འདོད་གི་ཟེར་ན་ཞིག་དེ་རེད་དེ་རེད། དགེ་བཤེས་ཁྱོད་སྐད་ཐོབ་པ་ཁུ་ནུ་གང་རེད་ཟེར་ན་བོད་གི་ནང་གི་མྱི་ངན་ཏག་ཏག་རེད་ཡ་ད། ཆི་ཟེར་རེད་ཟེར་ན། ཁྱོད་ཕྱུག་པོ་ལོག་འདུག་ནོ་ཁྱོད་དཔོན་པོ་ལོག་འདུག་ནོ་ཐམས་ཅད་པོ་སྤྱིར་གི་དགེ་བཤེས་ཀྱིས་ད་ཁྱོད་ཇག་རྐུ་བསམ་དུ་མེད་གི་ཡ་ཞིག་ དེ་རེད། རེད་རེད། ཁྱེད་སྒོར་མོ་ན་གསེར་གི་གའུ་ཁྱེར་ན་ཡང་གསེར་གི་ཞིག་གི་བ་གི་ཕྱི་ན་མ་བལྟས་ན་སྒོར་མོ་ཁྱེར་ན་ཡང་ནི་དེ་དགེ་བཤེས་ཀྱི་མི་དགོས་ཟེར་གྱི་མ་རེད་རེད། དེ་རེད་དེ་རེད། རེད་རེད། མང་ཚོགས་ཆོ་དེ་ཆོ་ཐོབ་པ་ཁུ་དུ་ཨེ་དེང་གི་ཨ་ཁུ་ཆོ་ཆོག་གི་དེ། ཁྱེད་ད་ཆི་ཟེར་ན་མྱི་ངན་པ་ཏག་ཏག་གི་སྒོར་མོ་བླངས་ནས་ཉིན་གང་ཆེ་ཁུ་ནི་དེ་བཞུགས་ཟེར་གོ། དང་ཟེར། ད་ནི་ང་འདི་ན་ན་ཁ་ཏེ་དུ་མོ་ཨ་ཁུ་ར་དུ་མོ་ཉན་ནས་ཡོད་ན་ཅི་ཅི་འདང་ཟིག་རྒྱོབ་ར། ཡེ་ཤུ་ཆོས་ལུགས་ཀྱི་རིན་ཐང་འདི་འདང་ཟིག་རྒྱོབ་ར། དེ་ཤི་ར་ད་ཆི་ཟེར་ཟེར་ན་ཨིག་ཆོ་གའི་ཁྱད་པར་ཟིག་ནོ་གང་རེད་ཟེར་ན། འཇིག་རྟེན་ཁམས་ཀྱི་གནས་ལུགས་འདི་ཟེར་བ། ཝི་ཐ་ཀི་སི་ཐན་ཕྱི་རྒྱལ་གྱི་ཤེས་མཁས་པ་རྩ་བོ་བཤད་རྒྱུ་དེ་རེད། བླུན་པོ་ཆོའི་མྱིག་ནང་གི་ཆི་ཟེར་ན་འཇིག་རྟེན་ཁམས་ན་གཏན་ཚིགས་རེ་ཡོད་ནི་མ་རེད། སྐད་ཆ་འདི་ཡོད་ནི་མ་རེད་ཟེར་ར། སྐད་ཆ་ཧ་མ་གོ་ཟེར་གཏན་ཚིགས་དགོས་ནི་མ་རེད་ཟེར་བ། རེད་དྲ། རིག་པ་ཅན་གྱི་ཁ་ནང་གི་ཆི་ཟེར་འཇིག་རྟེན་ཁམས་ན་སྐད་རིགས་ཀྱི་ཁྱད་པར་མེད་ཟེར་ན་གཏན་ཚིགས་ཅང་ཅང་འདི་མེད་ཟེར་ན། སྐད་ཆ་ཐམས་ཅད་རྫོགས་ནས་ཡང་ན་གཏན་ཚིགས་ཁུར་ཟེར་ཡིན་ཟེར་གི། ད་འདི་བར་ན་གོ་བ་ལེན་རྒྱུ་ཡོད་གི་ཟེར་རྒྱུ། དེ་ག་ཡེ་ཤུའི་ཆོས་ལུགས་པ་ཡེ་ཤུའི་ཆོས་ལུགས་པ་ཆོས་དཔོན་རིགས་གི་སེམས་ཁྲལ་ཅིག་ཡོད་གི་ཞིག་ཁི་ཆོ་ཆི་ཟིག་སེམས་ཁྲལ་ཡོད་གི་ཟེར་ན། ཁི་ཆོས་ཡེ་ཤུའི་ཆོས་ལུགས་འདི་ལ་ཆེས་ཉི་མ་གཅིག་ལ་ཨ་ནི་ཁོང་ཚོ་ཆོས་ལུགས་འདི་ལ་དད་པ་ཡིན་ན་མང་པོ་ཟིག་ཆད་ཀྱི་མ་རེད། འོ་དེ་གི་ད་ཁི་ཆོས་ཆོས་ཤིག་དཔེ་ནི་རེད། ཆོས་དཔེ་དེ་ད་ཁི་ཆོས་ཆི་ཟིག་གི་ཟེར། Oh God. Today is you give to us. བོད་སྐད་ཀྱི་ཡོད་པ་མི་གོ། ཁྱོད་ང་ཤི་ནས། དངོས་གནས། ད་བཤད་གི་རེད། མཚམས་སུ་མ་དེ་ཅིག་བཤད་དྲིས་རྒྱ་ན་ཅིག་སྐྱིད་ན་སྐྱིད་ན་མྱང་ཅིག་ཁི་ཆོ་ཁམས་ཁོ་ཐུག་གི། དངོས་གནས། འོ་དེ་ནོ། ང་ཚོ་དེ་ན་ད་ལྟ་ཆི་ཟེར་ན་ཡེ་ཤུ་ཆོས་ལུགས་ཀྱི་རྒྱབ་ཀྱི་བཟང་ཆ་གལ་ཆེ་བོ་དེ་རེད་ཟེར་ན་ཞིག་ཡོན་ཏན་ཚེ་ཚེ་ཟིན་འདི་མེད་ནོ་ཟིག་ག་ད་གཙོ་བོ་ཧ་གོ་སོང་ད་ཁི་ཆོ་སོར་སོང་ནས་ཞིག་གནམ་དང་ས་དང་བྱ་གི་མོ། དེ་ད་མང་ཚོགས་ཆོ་ཧ་ནི་ཟིག་རེད། དེ་གི་ད་ཨུ་ཆི་དེ་དེ་དང་ཁྱོད་མ་ལོག་ན་དེ་སྙིང་རྗེ་གི་ཟིག་ག་ཨ་རེད། ང་ཤ་ཆུ་དེ་ཆོས་ལུགས་ཀྱི་རིན་ཐང་གལ་གཙོ་བོ་གཙོ་བོ་དེ་རེད་ཡ། ད་མྱི་ལུག་གིན་ཟེར་འགྲོ། མྱི་གླེན་པ་མྱི་རྩུབ་ཏོ་ཟེར་འགྲོ། ད་མྱི་བཟང་ཟིག་ལོག་གི་ཞིག་ད་མྱི་སྐྱིད་པོ་ཟིག་ལོག་གི་ཞིག་བཏང་དུས་ད་ཆོས་ལུགས་ཀྱི་འདོད་དོན་དང་པོ་མོ་འགྲུབ་སོང་ནི་ཟེར་ན་ཞིག་དེ་གི་ད་འདོད་དོན་གཉིས་པ་མོ་ད་གཏན་ཚིགས་ཡོད་ནོ་ར་རིག་པ་ཡོད་ནོ་ར་དེ་གི་ད་བ་གི་མགོ་རྔ་མ། ཟེར་ན་རྒྱ་ཞིང་རྒྱས་པ་བྱ་རྒྱུ་འདི་ཆོས་ལུགས་རྩ་བ་ཆོས་ལས་རྒྱུ་ར་ཆོས་ལུགས་མ་མོ་ཆོས་ལས་རྒྱུ་མ་རེད་ཟེར་བ། དེ་ནི་ད་ཆོས་ལུགས་དེ་བཤད་གོ་ནོ་ད་ཁ་ཁ་ཆོས་དཔེ་གོ་ནོ་དེ་སང་ད་ཆོས་ཁྱོད་ཚོས་ཆོས་མི་ཤེས་གི་ཉི་མ་ཟིག་ཆོད་ད་དེ་འདྲ་ཡོང་ནི་མ་རེད་ཟེར་ད་ཁ་ཁ་བཤད་དུས་ཅོག་ད་ད་སྙིང་རྗེ་ཁ་ཁ་ཤི་ཁམས་ཁོ་ཐུག་ཡོད་ག་དེ་ང་ཚོ་བཤད་རྒྱུ་ཟིག་ཆི་ཟེར་ན་འཇིག་རྟེན་ཁམས་ཀྱི་ཆོས་ལུགས་ཐམས་ཅད་འདི་ཆེ་བསྡུར་ནས་ཡོང་ན་ཟེར་ར། ཆོས་ལུགས་ལ་ལ་དཔེ་འཇོག་རྒྱུ་གང་རེད་ཟེར་ན་ཨུ་ཆོ་ཧེ་ཧེ་ཆོས་ལུགས་རྣམས་ཟེར་ན་ཞིག་ཁྱེད་འདི་སྒུར་སྟངས་སུ་ད་མང་ཚོགས་ཆོ་དབུགས་ཟིག་ལེན་ཁོམ་ཡོད་ནི་མ་རེད། ཉི་མ་ཁུར་ཟིག་ཐེངས་མ་དྲུག་གི་ཡར་ལངས་ནས་ཕྱག་འཚལ་དགོས་ནི་ཟེར་ར་རེད། ཐ་ན་ཕྱི་ན་ཨ་ཡེ་ཆེ་དུ་ན་ཟླ་མཚན་འབབ་གི་དུས་ཐ་སུ་ད་སྐྱེ་དགོས་ནི་ཟེར་ར། དེ་དང་དེ་ད་ཨ་ཡེ་ཆོ་ཤེས་ཡ་ཡ། མོ་ནི་གི་འཁོར་དུ་ནི་ཟེར་གོ། དེ་ཅིག་གི་ཅི་ཅི་ཟིག་མ་རེད་ཟེར་ན་དེ་ཉག་ཅི་ཟིག་ར་ཁི་ཅི་ཅི་དང་ནི་ཟེར་ཅི་དང་ནི་ད་མོ་ནི་གི་འཁོར་དང་ནི་ཟེར་ར། དེ་བྱས་ནས་མང་ཚོགས་ཤིག་བསམ་ནག་བྱ་ན་འཁོར་ཟེར་གོ་ཟེར་ན་ཤི། ད་མང་ཚོགས་ཆོས་ལུགས་དེ་བརྩི་འཇོག་བྱེད་དཀའ་ནོ་དཀའ་ནོ་ཤ་ཟག་གི་དེ་ཅང་གི་འུ་ཆོ་ཤེས་རྒྱུ་ཟིག་ནོ་སྤྱིར་གི་ཆེ་སྟེ་ར་ཧེ་ཧེ་ཆོས་ལུགས་དར་ས་ཟིག་ན་ད་བ་གི་ཞིག་ཕོ་མོ་གི་འབྲེལ་བ་འདི་ཆུ་ཆུ་དོ་ཟིག་ན་ཤི་ག་ཡ་ཡ་ཡ། སྒྲིག་ལམ་འདི་ཇི་ཇུ་མང་སོང་། དེ་གི་ད་ཆི་གི་ར་ཟེར་ན་འུ་ཆོ་སངས་རྒྱས་ཆོས་ལུགས་འདི་བར་མ་བར་ཟེར་ན་བ་གི་རྒྱ། རེད་ད་ཡེ་ཤུ་ཆོས་ལུགས་འགན་ཁུར་ད་ཞིག་ཡང་གི་ཟེར་ན་ཞིག་ད་ངེས་ངེས་ཡིན། ཁ་ཆེ་གི་ཆོས་ལུགས་འདི་འདི་མོ་ཟིག་བཙན་གི་ར་ཡིན་ན་ཕོ་མོ་བར་གི་འབྲེལ་བ་འདི་འདི་ཆོ་ཞིག་བཙོག་གི་ད། ད་འདི་བཤད་བཟོ་ད་ལོ་མང་ང་འདི་ཆོ་མཉམ་དུ་བརྒྱུད་ལས་ནས་ད་འདི་ཉམས་མྱོང་འདི་ཡོད་ན་ད་ད་འདི་ཆོ་ད་སྡོམ་པ་བྱུང་མེད་གི་ད་ར་ཉོ་ཆོ་ཧྲག་ད་ཡང་ཆོ་བཤད་ཀྱི་ཁུར་ཟོག་གི། ཆོས་ལུགས་སོ་སོ་དཔལ་འབྱོར་བཀའ་ཡི་འདང་རྒྱབ་ན་ཟེར་ར། འདི་བརྒྱ་ཆ་100་ངན་འདི་བརྒྱ་ཆ་100་བཟང་རྒྱུ་ཟིག་མེད་གི། ང་ཧེ་ཧེ་ཆོ་གེ་ད་པ་ས་སོ་ནོ་གེ་ཡ་མཚར་ས་སོ་ནོ་དེ་རེད་ཆི་ཟེར་ཟེར་ན། ཁི་ཆོ་བཟའ་འཐོར་རྒྱག་རྒྱུ་མེད་གི་ཁྱེད་ཨེ་ཤི། བཟའ་འཐོར་རྒྱག་རྒྱུ་ཡོད་ནོ། ཆི་ཟིག་མེད་ནོ་ན་ཧེ་ཧེ་ཆོ་ཆོས་ལུགས་ན་ཞེ་གི་ཞིབ་ཆ་བསྟན་ཆོག་ན་ཆི་ཟིག་བསྟན་ཆོག་ན་དགའ་པོ་ཙ་ཟེར་རེད། རྒད་པོ་རྩ་ཟེར་ད་ད་ཁི་ཆོ་ཨ་ལགས་གི་ན་ཡ་དུས་གི་བཤད་སྟངས་ཟིག་ངི་ཟིག་ཧ་མི་གོ་སོ་མ་ཤེས་ནི་ཟིག་ཡ། ཨོ་ལེ། རྒད་པོ་ཆུ་ནང་གི་ཙི་གེ་བསམ་ཤེས་བཏང་དུས་ཁི་ཆོ་གཅིན་བཏང་གི་འདུག་དེ་མ་འཐུང་ལ་ཀ་བཙོག་ནས་བཏང་དགོས་ཟེར། ཡར་ལངས་ནས་བཏང་རྒྱུ་གང་ནས། དེ་ད་ཨི་ཆི་ཤེས་ནི་ཟིག་ཧེ་ཧེ་ཟིག་གང་ཟིག་ཆོག་ས་གང་ཟིག་སོང་འདྲ། ནང་གི་ཙི་གེ་ཡོན་ཏན་ཡོད་ཟིག་ནོ་ཙི་གེ་ཁ་ངོ་ཚ་ལྟ་ནི་ཟིག་གི་ཟིག་རྒྱ་རེད། དེ་རེད། ཁི་ཆོ་ཞི་མོ་ཆོ་ཡོད་སོ་གི་ད་ཕྱི་ནི་ཡར་ལངས་ནས་བཏང་ནི་ཁར་ཟིག་ཡོད་ནི་མ་རེད་ཟེར་ན་ཞིག་པན་ཁྲི་ནང་འདུག་གི་དུ་དུ་ཆེ་ཧེ་ཧེ་ཟིག་གི་ཡར་ལངས་ནས་བཏང་ནི་ཟིག་ཨི་རིག་ད་ཟིག་རྒྱ་བ། ཨུ་ཆོ་རྒྱ་ཆོ་ད་དཔེ་ཟིག་མེད་གི་པན་ཁྲི་ད་ཚུ་མི་གི་ལྟ་བ་གི་ཐམས་ཅད་ཡར་ལངས་ནས་རྩུབ་གི་བཏང་བཏང་གི་རེད་དེ། ར་མོ་དེ་ར་མོ། དེའི་ནང་གི་ཆི་རེད་ཟེར་ན་ཧེ་ཧེ་འདི་ཡ་མཚར་ས་ཟེར་ནོ། ཟ་བ་ར་ཁ་འཆམ་ནི་རེད་ཡ། ད་ཁི་ཆོ་བ་ར་ཨུ་ཆོ་མི་རིགས་གཞན་པ་དུ་མོ་ཐོ་ཁུ་ཤུ་ཡ་རྒྱབ་གི་མ། ད་བཟའ་གཉིས་གི་བཟའ་འཁོན་རྒྱབ་ནས་བཟའ་འཐོར་རྒྱབ་ད་ཟེར་འོང་ཟེར་ནས། གཅིག་གི་མ་འཐུང་སྐད་ཚ་མར་ར་འཇག་གི་གཅིག་གི་མ་འཐུང་སྐད་ཚ་ཡར་འཐེན་གི་ཟེར་ན་དུ་མོ་བཤད་རྒྱུ་ཀ་བཟའ་འཐོར་རྒྱབ་ཟེར། རེད་རེད། ཧེ་ཆོ་དུ་མོ་བཤད་རྒྱུ་རེད། དེ་ཡང་ཚན་ཁི་ཆོ་བཟའ་འཐོར་ཞིག་མྱོང་གི་ཟེར་བ། བཟའ་རྩིས་ཤིག་ཡོད་གི་དེར། བཟའ་རྩིས་ཡོད་ནོ་འདི་ཁི་ཆོ་ཞིག་སྒྲིག་ལམ་བཙལ་ནི་རེད། ཆི་ཟིག་བཙལ་ནི་རེད་ཟེར་ན། ཨ་ཁུང་ཙ་ཟིག་གི་ཉི་ཚེ་གང་བཤད་རྒྱུ། ཞིག་གི་གོ་ཆོད་དོན་ཟིག་གི་ཁྱིམ་ཚང་ལ་ཞིག་བཤད་ནི་རེད། དུ་ད་ཕྱི་ལོ་ཆོག་ཞིག་གི་མགོ་གནོན་ནི་རེད་ཟེར་ར། དུ་ད་ཨ་ཡིས་གི་མ་དགའ་དུས་ཐ་སོ་ཐ་ཀར་སོང་ན་ཁྱོད་དགོན་པ་ནང་གཏུག་བཏང་ན་ཆོག་ནི་ཟེར་ན་ཞིག་ངི་དགའ་པོ་ངི་ལ་མི་ཧྲ་གི་ད་ང་ཉག་གི་ཟེར་ན་གཏུག་བཏང་ན་ཆོག་ནི་ཟེར་ན་ཞིག་ཨུ་ཆོ་ཆོས་ལུགས་འཇམ་པོ་དང་ནི་དུ་མོ་བཤད་རྒྱུ་ཡོད་མ་རེད། བཟའ་བ་མ་འཆམ་ཟེར་དགོན་པ་ནང་སོང་ན་གཏུག་རྒྱུ་ཟེར་ན་དཔེ་ཟེར་ན་བཤད་རྒྱུ་ཡོད་མ་རེད་ཟེར་ན་ཞིག་ད་ངོ་འདི་ཁ་ཆེ་ཞིག་གི་ཡང་རེད་ད་ཡང་ཁ་ཆེ་མི་བཤད་རྒྱུ་འདུག་གི་དཔེ་འཇོག་གི་ན་དགའ་པོ་གི་རང་གི་ཨ་ཡི་ངེས་ངེས་མི་དགའ་ཟེར་ན་ཞིག་ད་གི་ཐུག་ཏོ་ཟེར་ན་ཞིག་དེ་དང་ནི་ཨ་ཡི་ཆེད་དུ་ན་ནོ་བྱ་རྒྱུ་ཡོད་ནི་མ་རེད། ཐད་ཀར་སོང་ནས་ཀུ་ལན་གྱི་མགོ་བཞག་བཏང་ན་ཐ་མ་གསུམ་བས་བཏང་ན་ཆོག་ན་ངས་ཨ་ཡི་འདི་ར་བཟའ་འཐོར་རྒྱབ་ནས་ཟེར་ན་ཁ་མ་སྐད་ཆ་གསུམ་བཤད་བཏང་ནས་ཨ་ཡི་དེ་ཁ་མ་དག་ཡིག་ཐང་འདུག་ཟེར་ན་ཞིག་དྲང་། སོ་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 ད་སུ་ ཡིན་ན་ཡང་མཚམས་མཚམས་མ་ཡི་ཁ་ཆེའི་ཆོས་ལུགས་འདི་ལ་ནི་རྒྱུ་འབྲས་མེད་གི་ཆི་ཟིག་ག་ཟེར་ན། ཨ་ཏི་ཁ་ཆེའི་ཆོས་ལུགས་དར་ས་དེ་ལ་ག་དེ་ནི་ཕྱི་ཟིག་གི་ད་ནི་ཞི་མོ་དེ་བཙན་པོ་ཡི་བཏང་ན། ཨ་ནི་རྒྱལ་ཁབ་དེ་སང་དར་བཞག་ནས་ཁ་ཤས་ཟིན་ནོ་གོ་ཁུ་ཆོ་དེ་མི་འདྲ་གི་སང་ཞི་མོ་དོ་ས་ཡ་ག་དེ་དང་མགོ་གཅིག་གོ་བཞག་དང་དེ་མགོ་ཐ་ར་དོ་གི་རྗེ་ཞི་མོ་བཙན་པོ་ཡི་དེ་སོ་ཀི་ར་གཅིག་དར། དེ་ནས་ཡང་ཁུ་ཆོ་ཁ་ཆེ་གི་རྒྱལ་ཁབ་མི་འདྲ་ཁ་ཤས་ན་ད་ཞི་ལུ་དེ་སང་ནས་ད་ཞི་མོ་དེ་མ་རུ་བའི་དང་ནས་རྗེས་གི་ཞི་ལུ་དེ་ལོག་པ་གཅིག་བྱེད་དང་ཨི་ཤི་ཁུ་ཆོ་ཆེ་ཁྲིམས་གི་ལག་གི་ད་ཁུ་ཆོ་དེ་པར་ལ་རྙོག་དྲ་ཞིག་ཡོད་ཁུ་ཆོ་ར། ཁྱོད་ཚོ་རྡོ་དྲ་ཨ་ཡ་ད་ང་རང་གི་ཧེ་ཆུ་སོ་སོ་ང་སྐད་སྐྱག་ས་ནོ་དཔེ་ཆ་ཆེ་དཔེ་ཆ་མ་སྟེ་རང་ཚོ་ཚོ་ཕན་ཆེན་ཧེ་དང་ད་སྐྱག་གི་ཟིན་ན་ཤི། That's the prejudice ཟིན་ར། ཆི་ཟིག་རེད་ཟེར་དང་ན། འུ་ཆོ་འཛམ་བུ་གླིང་གི་ཧེ་ཧེ་ཆོས་ལུགས་ལོ་འདོན་ནོ་སྐར་བ་ཟིག་ཆི་རེད་ཟེར་ན། ཁུ་ཆོའི་ས་ཆ་དག་གི་ཆོས་ལུགས་དེ་དོན་ངོ་མ་བཤད་ན་ཧེ་ཧེ་ཆོས་ལུགས་མ་རེད། ངས་བཤད་ན་ཧེ་ཧེ་ཆོས་ལུགས་མ་རེད། ཧེ་ཧེ་གི་ཆོས་ཁྲིམས་ནང་གི་དྲངས་ནས་ཡོང་ནོ་ཆོས་ལུགས་དེ་ཡང་ཧྲ་ལི་ཧྥ་ཟེར་ན་མོ། དེ་ཚོ་དེ་ན་ཁྱོད་རང་གི་ནང་ཁ་བ་ན་ཧེ་ཧེ་ཆོ་བཙར་ཆ་ཤེས་ར་ཧྲ་ལི་ཧྥ་ཟེར་གི་སྦྱོང་བ་དང་ཧེ་ཧེ་ཆོ་ཤེས་ར་ཡ་ཉེ་དང་ཤེས་ཆོ་བརྩི་ནོ་རང་ཁེ་ཟེར་ནི་མ་རེད་ཟེར་ར། དེ་རེད་དེ་རེད། རེད་དྲ་འུ་ཆོ་ས་ཆ་རྗེས་ལུས་ཡོད་སོང་དུས་ཐ་སོ། ཁུ་ཆོའི་ས་ཆ་དག་གི་པུ་ལོ་ཧྥ་ཟེར་ན་ཞིག་འཚོ་བ་ཞག་པ་གི་སྒྲིག་ལམ་ཡོད་ཟེར་ད་ཧྲ་ལི་ཧྥ་གི་ནང་འདྲེས་ནས་ཟེར་ཧྲེ་ནས་བཤད་གི། ད་ལུས་ཤེས་རྒྱབ་ན་ཆི་ན་ཅི་ཤེས་ས་གི་དེ་ཤེས་གི་ནང་ཤེས་མ་བཏབ་དང་ཁ་རང་ཟེར་ཡ། ཧྲ་མ་ཧྲེ་ནས་ད་འཇོག་དུས་ནི་ཟེར་ན་ཞིག་ད་ཁྱེད་ཨ་ཡི་ཆོ་བཀག་སོ་རྒྱག་གི་དུ་ནི་ར་ཅིག་ཅིག་མ་ཉི་གི་དུ་ནི་ཐམས་ཅད་བཀག་སོ་རྒྱག་དུ་ཆི་ཟེར་ན་ཆོས་ལུགས་རྫུན་མ་རེད་ཟེར་ན་ཞིག་ད་ཤེས་གི་ནང་ཤེས་མ་ཤེས་གི་དུ་མོ་རེད། ཆོས་ལུགས་ཁོ་ཐག་མ་རེད། ཁུ་ཆོ་ཆོས་ལུགས་ཀྱི་ཁྲིམས་དུ་ལྷག་པར་དུ་བཙན་ནི་རེད། དེ་རེད་དེ་རེད། ཁུ་ཆོ་ཆོས་ལུགས་ནང་ན་འདི་མོ་བཤད་རྒྱུ་གི་འུ་ཆོ་ཡེ་ར་མ་ཤར་ནི་ཏག་ཏག་བཤད་རྒྱུ་གི་ཆི་ཟེར་ཟེར་ན། དེ་དུས་སྐབས་ཀྱི་སྤྱི་ཚོགས་བཤད་སོང་ནི་འཕྲོ་གི་ཟེར་ན་ཞེ། དཔེ་འཇོག་ན་སྤྱི་ཚོགས་འུ་ཆོ་འཚོ་བ་ཞིག་པ་ཅན་པོ་འཚོ་བ་ད་བཤད་སོང་ནི་འཕྲོ་གི་ད་དེ། རེད་ད་སྐབས་ཁུ་ཆོ་ནང་ན་ད་ཆེ་བདག་ར་ཆེ་དཔོན་མེད་སོང་ནི་གི་ད། ལུས་ཤེས་རྒྱབ་ན་ཆབ་སྲིད་འགོ་བ་ཆེ་དཔོན་པོ་ཆེ་ད། མི་ན་ཡིན་དགོས་ཟེར་བཏང་དུས་ད་སུ་ད་ཨ་དཔོན་ཆོ་ཁ་རག་བསྡད་བཏང་ནི་རེད་ཇོ་ག་རེད་རེད། དམ་འདི་དུ་མོ་མེད་གི། ཁུ་ཆོ་ནང་ན་ཆོས་ལུགས་སོ་སོ་ནང་ན་བཟང་ཆ་ལེན་འཇོག་གི། ད་ཁོ་ཉག་ཅིག་ན་ཁུ་ཆོ་འདི་མོ་བཤད་འཇོག་གི། འུ་ཆོ་ན་དེ་ཨེ་ཁོ་གི་པ་ཨེ་ཁོ་རྩ་རྒྱུ། ཨོ་ལོ་ལོ། ཁྱིམ་ཚང་ན་ཨེ་ཁོ་རྩ་རྒྱུ་དེ་ཁུ་ཆོ་དེ་བཤད་གི། གལ་ཏེ་ཨེ་ཁོ་དེ་ཧོ་མ་རྒྱག་ཟི་ཁྱིམ་མཚེས་སང་གཙང་གི་སང་ན་ཆོག་གི་ཟི་ཞུ་མོ། རེད་རེད་རེད། འདི་ཆི་ཟི་བཤད་སྟངས་ཟི་ཟི་དང་ན་ད། གཙང་གི་སང་ན་ཆོག་གི་ཟི་དང་འདི་ཆི་ཟི་བཤད་སྟངས་ཟི་ཆི་སང་གི་ཨེ་ཁོ་ཧོ་མ་རྒྱག་ཟི་ཁྱིམ་མཚེས་སང་གཙང་གི་སང་དེ་བདག་པོ་ངོ་བདག་ཐེ་རྒྱག་གི་འདུག་ནི་ཟི་ན་ཤི། བདེན་གི་བདེན་གི་དེ་རེད་མོ། ད་ཁི་ཁི་ཁི། ཨོ་ཨ་མོ་ཨ་ནི་བདག་པོ་དེ་ཁི་ཁི་རང་གི་ཨེ་ཁོ་དེ་ཧོ་རྒྱག་གི་ཁི་ཅི་ར་བདེན། བདེན་གི་བདེན་གི། དེ་གི་ད་ཆི་ཟེར་ཟེར་ན་ད་རུང་ཁི་ཟེར་བཤད་ཞུ་ན། ཁྱོད་ཨེ་ཀོ་ཁྱོད་ལོ་ལོན་འདི་ཐ་སོ་ཁྱེད་སྒོ་ངག་ན་མི་ཆགས་ཟེར་ནི་ཟེར་ནི་མོ། རེད་རེད་རེད། དེ་དང་ནི་ཆི་ཟེར་ན་ཨེ་ཀོ་ལ་ལ་དྲང་མོ་བཤད་ན་ལོ་ལོན་སོང་ཟེར། མྱི་ཚེ་གང་ཤི་རི་ཅི་དང་ཟེར། ཟ་རྒྱུ་འཐུང་རྒྱུ་མེད་གི་སྒོ་བདའ་བཏང་ན་ཆོག་གི་ར་ཁི་ཆོ་བདའ་གོ་ཆོད་ནི་མ་རེད་ཟེར་ན། རེད་རེད་རེད། ཁི་ཆོ་སྒྲིག་ལམ་དུ་མང་ཟེར་ནི། ང་རང་གི་བསམ་ན་ཁོམ་ན་ཅི་ཅི་སང་ཨ་ཧྥ་རན་འདྲ་དུ་ཞག་ས་གི་ཁི་ཆོ་རྒད་པོ་ཆེ་ཨ་ཡི་ལེན་གི་དོན་དེ་དེ་ཡིན་དེ་དེ་ར་ད་རྒན་ངར་འཇོག་ཟེར་ར་ང་ཆི་ཆོ་ཉི་མ་ལྔ་དྲུག་ཟེར་རྒན་ནོ་ང་ཆི་ཆོ་པོ་ཏིང་ཅི་དང་ཟེར། ད་ཁི་ཆོ་ཨ་ཡི་ཆེ་བོ་ལང་ཐང་ཨ་ཡི་ཆུང་ཆུང་ལེན་འཇུག་ག་ཨ་ཡི་ཆུང་ཆུང་ལང་ཐང་ད་རིག་མ་གསུམ་པ་ལེན་འཇུག་ག་ནར་མོ། རེད་ད་དེའི་ནང་ན་ཆི་ཟེར་ན་ཨ་ཡི་ཟེར། ཉི་ཤུ་ད་འགྱུར་བྱུང་ཐོག་ན་ཤེས་མྱོང་གི་ཟེར་ན་ཞིག་ཨ་ཡི་ཟེར་ས་དང་ཟེར་ན་དུ་མོ་བཤད་སྟངས་དེ་ད་ཁི་ཆོ་ནང་གཉིས་ཀ་གཏན་ཚར་སོང་ན་ན་ཡ་དེ་ཡིན་ན། ད་ཁོ་དེ་ད་གི་མེད་ནོ་གང་ཟེར་ཟེར་ན་ཨི་ཤུ་ཚོ་བ་ཤག་པ་ངན་པ་ཅན་པོ་རིག་གནས་མི་དར་ས་ཟེར་གྱི་ར། མགོ་རྔ་མ་མདའ་བོ་ལག་ཆ་ཆི་ལྟ་བུ་ད་ལྟར་དང་དེ་གི་ད་སྡེ་དཔོན་འདྲ་དེ་ཐམས་ཅད་པས་ད་ཆེ་བ་ཆུ་མགོ་ནན་བཏང་ན་ཟེར་བ། དོན་འདི་ཁི་ཆོའི་བསམ་ཚུལ་དེར་ཨུ་ཆུ་ཉག་ཤིས་དང་མཐུན་གི་ཟེར་ན་ཞིག་ཉག་ཤིས་ཆི་ཟིག་མཐུན་གི་ཟེར་ན་ཉག་ཤིས་དང་ཟེར་བས། ཉག་ཤིས་ཆི་ཟིག་རེད་ཟེར་ན་ཨ་ཡི་ཆོ་ཤི་ཁུ་ཆུ་ད་འཇུ་འཇུ་ག་གི་བས། རེད། ཁི་ཆོ་རིག་མ་ནང་གི་ཆེ་བོ་ཆུང་བོ་ད་ཟེར་ན་ཁི་ཆོ་སྐྱོན་མེད་གི་བས། ཁི་ཆོ་མེད་པོ་གི་ཛ་འཇུ་གི་ཟེར་ན་ད་ཁི་ཆོ་ས་དང་ཁ་རམ་ཟེར་བས། དེ་རེད་དེ་རེད། ད་ཡེ་ཤེས་ལུགས་ན་ཁས་བླངས་ཁི་ཆོ་ཁས་ཆེ་ལུགས་ན་ཁས་བླངས་ཞུགས་ཟེར་རྒྱ། དེ་རེད་དེ་རེད་དེ་རེད། ས་གི་དུ་མ་བཤད་གོ་ད་ཨིག་ཆེ་ཧེ་ཧེ་ནི་མི་ཧྲ་ནོ་བཤད་ལ་ད་ངས་བ་གི་སངས་རྒྱས་ཆོས་ལུགས་མགོ་རྔ་མ་ཡར་བཀྱག་དང་ད་ཧེ་ཧེ་ཆོས་ལུགས་ཡར་བཀྱག་ན་ཡང་ངས་ཡར་ཟིག་གི་དད་པ་ཟག་དང་། དད་པ་ཚོགས་ནི་མ་རེད། དད་པ་བརྟན་པོ་ཟེར་ད་ཁིར་ཀ་ཡིད་ཆེས་ཟེར་ཟེར་དུ་མེད་ན། རེད། ད་འུ་ཆོ་དཔེ་ཆ་བ་ཆོ་འགན་ཁུར་དེ་རེད། དཔེ་ཆ་བ་ཆོ་འགན་ཁུར་སླ་མོ་སླ་མོ་བཤད་ན་ཆི་འཛམ་བུ་གླིང་གི་ཆོས་ལུགས་ཡོད་ཡོད་ཐམས་ཅད་བཟང་ཆ་འུ་ཆོ་ཐུག་གི་བསྡད་ན་འགྲིག་འདུག་ཟེར་ན་ཞིག་རེད་རེད། ད་དཔེ་ཆ་བ་རྙིང་བ་ཆོ་ཐམས་ཅད་ཆོས་ལུགས་ཡོད་ཐམས་ཅད་རྫོགས་བཏང་རྒྱུ་ཟེར་ཟེར་ན་ད་མ་བཟང་ནི་རེད་ཟེར་གོ། 主播你是回族的孙子吧 ཡིན་ན་ཐང་གི་མི་ཤེས་གོ་ཡིན་ན་ཐང་ཡིན་ན་ཐང་། ད་ངས་ཡིན་ལས་ནི་མེད་ཟེར་གྱི་ར། ཉིན་ཚིག་ཡིན་གི་ཞིག་ར་འོ་ཐི་ཨན་ལ་ཀྲི་ཚ་ཉི་ཟེར་གྱི་ར། ང་ཆོག་ཚ་བཞི་ན་ཐང་ཟེར་གྱི་ར། ཁྱོད་མི་རྟོག་པ་ཅང་པོ་ཟེར། དཔེ་ཆ་བ་ཆོའི་འགན་ཁུར་དེ་རེད། དཔེ་ཆ་བ་ཆོའི་འགན་ཁུར་ཆི་ཟེར་ན་ཆོས་ལུགས་བར་མང་ཚོགས་བར་འདུམ་འགྲིག་གི་པ་བྱ་རྒྱུ་འདི་རེད་ཡ། འུ་ཆོ་དད་པ་དགོས། ཕུགས་བསམ་དགོས་ཀྱི་ར། རེད་རེད་རེད། ད་ནང་གི་ཆི་ཟེར་ན་ཨ་ཁུ་ལ་ལ་ཟིག་གི་ཨ་ལགས་ལ་ལ་ཟིག་གི་དེ་ན་རྒྱལ་བ་རྒྱལ་བ་ར་ལས་གི་འདུག་དེ་འུ་ཆོ་དཔེ་ཆ་བ་ཆོ་རྒྱུག་དགོས་ནི་ཟེར་གོ། རེད་ཡང་ཆི་ཟེར་ན་འུ་ཆོ་མང་ཚོགས་ཆོ་དཀའ་གི་འདུག་ད་སོ་ཡང་རྒྱུག་དགོས་ནི་བར་གི་འདུམ་འགྲིག་ཟེར་རེད། འདུམ་འགྲིག་ཟེར། བཟོ་བོ་ཟེར་རེད་ད་དེ་རེད། ས་གི་ད་ལྟ་བཤད་ནི་བཤད་དང་ང་ཀྱང་དང་མ་རེད་ན་ཅི་མ་ཧྲུག་པ། ཨོ་ཁེ། ཡ་ཡ། ཡ་ཡ། Good night. ཡ་ཡ། Okay. Have a good night.